ད་ཅིག་ལོ་འབྲས་སྟེང་ནས་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་གོ་ནོ་ཆོ་ནང་ནས། ད་ཁ་རྩང་ཁ་འཕྲོ་འདི་ན་ཅིག་བླ་ཁམས་ངོས་འཛིན་སུ་སོང་གི། དེར་ལུས་ཁམས་གི་འཕྲོ་ཏག་ཏག་གོ་དེ་ན། བླ་ཁམས་དེ་ཆི་གི་ངོས་འཛིན་དགོས་གི་ཟེར་དང་ན། བླ་ནི་ལི་མར་རྩིར་གྲགས་ཀྱང་། སོག་མ་བརྗོད་ཀྱི་དོན་དང་འབྱོར་ཟེར་གོ་ནོ་གན་རེད། ད་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་གོ་ནོ་གི་ལྔ་བོ་ནང་གི་བླ་ཁམས་དེ་ཆི་གི་ངོས་བཟུང་གི་ན། ད་བླ་འདི་སྔན་ཆད་གི་རྩིས་གཞུང་སྐོར་བྲིས་གི་ནང་ན། བརྩི་བྱ་རང་རང་གི་ལུས་ཀྱི་མ་དེ། བརྩི་བྱ་རང་རང་གི་ལུས་ཁམས་གི་མ་དེ། འོ་ད་རང་རང་གི་བླ་ཁམས་ཡིན་ཟེར་དེ་མོ་ཡང་རྩི་ནི་ར་ཡོད་གི་ཟེར། རྩིར་གྲགས་ཀྱང་ཟེར། ཀྱང་ཟེར་ད་མི་མཐུན་པའི་ཚིག་རྒྱན་སྦྱར་ཡི་དེ་དང་དེ་མོ་རྩི་རྒྱུ་རྩི་གི་ར། དོན་ངོ་མ་བཤད་ན། བརྩི་བྱ་རང་གི་སྲོག་གི་མ་ཁམས་དེ་ད་རང་རང་གི་བླ་ཁམས་ཡིན་ཟེར་དང་ན། ད་ནག་རྩིས་གི་རྩ་བའི་རྒྱུད་གི་དགོངས་དོན་དང་ཧ་ཅང་གི་འབྱོར་གི་གསུངས་ནང་དོན་དེ་མོ་ཟེར། དེ་ཅན་གི་ད་བླ་ནི་ལི་མར་རྩིར་གྲགས་ཀྱང་། སོག་མ་བརྗོད་ཀྱི་དོན་དང་འབྱོར་གསུངས་གན་རེད། ད་དཔེ་བླངས་ན་ཁ་རྩང་གི་ཆོ་གི་བརྩི་བྱ་ལོ་32ཅན་པོ་ལྟ་བུ་མཚོན་ན། དེ་གི་ཆོ་ལུས་ཁམས་དང་ཆི་ཟིག་འདྲ་ཆོ་རྩི། མེ་རེད། འོ་དེ་རེད། མེ་གི་མ་ཆི་ཟིག་རེད། འོ་ཡ། མེ་མ་ཤིང་རེད་ལ། དེ་ཅན་གི་ད་སྔན་ཆད་གི་དཔེ་ཆ་ནང་ཁ་ཁུར་ན་ཆི་རེད་ན། ད་བླ་ཁམས་དེ་དཔེར་ན་བརྩི་བྱ་ལོ་32པ་དེ་གི་བླ་ཁམས་ཆི་ཟིག་ཡིན་དང་ན། ཁུ་གི་ལུས་ཁམས་ཆི་ཟིག་རེད་ཙ་དང་ལུས་དེའི་མ་དེ་ད་བླ་ཁམས་ཡིན་ཟེར་དེ་ཟེར་ར་ཟེར་གོ་ནི་རེད། ད་དཔེར་ན་ཁུ་གི་ལུས་ཁམས་མེ་རེད་ཟེར་དང་མོ། འོ་ས། འོ་ས་ཡིན་དང་ན་ད་ས་གི་མ་ཆི་རེད། ས་མ་མེ་ཟེར་མེ་རེད་ལ། དེ་ན་ཁུ་གི་བླ་ཁམས་དེ་མེ་རེད་ཟེར། སྔན་ཆད་གི་རྩིས་གཞུང་མང་བོ་ནང་ན་དེ་གི་གསུངས་ཡོད་གི་ཟེར། རྩིར་གྲགས་ཟེར། དེ་གི་རྩི་བར་གྲགས་ཡོད་གི་ར་གྲགས་ཡོད་གི་ར་ཟེར་དང་ཀྱང་ཟེར་ད་མི་མཐུན་པའི་ཚིག་རྒྱན་ཅིག་རེད་དེ། དེ་རང་ལུགས་ཁས་མི་ལེན་ཟེར་གྱི་རེད། རང་ལུགས་གང་ཡིན་ན་སོག་མ་བརྗོད་ཀྱི་དོན་དང་འབྱོར་ཟེར། བརྩི་བྱ་རང་རང་གི་སྲོག་ཁམས་གི་མ་དེ་དག་དེ་ད་རང་རང་གི་བླ་ཁམས་བཞག་ན་དེ་ད་ནག་རྩིས་གི་རྩ་བའི་རྒྱུད་གི་དགོངས་པ་དང་ཞིག་གི་འབྱོར་གི་ཟེར་གོ་ནི་རེད། དེ་ཡིན་དང་ན་ད་ཁ་རྩང་ཡི་ཆོ་གི་བརྩི་བྱ་དེ་དག་གི་སྲོག་ཁུ་གི་འདི་ལོ་རེ་རྟ་ཡིན་དང་མོ། ལོ་རེ་རྟ་ཡིན་དང་ན་སྲོག་ཁམས་མེ་རེད་ལ་ཟེར། མེ་གི་མ་ཆི་ཟིག་རེད། འོ་མེ་མ་ཤིང་རེད། འོ་ཡ། དེ་ཡིན་དང་ན་ད་ཁུ་གི་བླ་ཁམས་ཤིང་རེད་ཟེར་གྱི་རེད། ད་ཅི་ཅིག་ཁ་རྩང་གི་ཟིན་བྲིས་བྲིས་ནོ་དེ་བླ་ཟེར་གོ་ནོ་དེ་གྲངས་ཐོ་དེ་ཤིང་ཟེར་བྲིས་སོང་དེ་རེད། ད་མདོར་ན་ནམ་ཡིན་ན་དེ་རེད། བརྩི་བྱ་རང་རང་གི་སྲོག་གི་མ་དེ་ད་རང་རང་གི་བླ་ཁམས་ཡིན་ནི་རེད། དེ་ན་ད་སོ་མ་འདི་བརྩི་བྱ་འདི་གི་ཁུ་གི་སྲོག་མེ་རེད་མོ། དེ་ན་མེ་གི་མ་ཤིང་རེད་མོ། འོ་ད་མེ་མ་ཤིང་ཞེས་ཤིང་དེ་ད་བརྩི་བྱ་འདི་གི་བླ་ཁམས་རེད་ཡ། བླ་གི་ཁམས་ད་དེ་རེད། དེ་འོར་གི་ད་མཛུབ་མོ་ནས་ཁ་བརྩི་རྒྱུ་ཡོད་ནི་མ་རེད། ཐད་ཀར་དེ་ནང་དོན་དུ་གོ་སོང་ན་དེ་ལྟར་དུ་ད་ནི་ཡིན་ན་རང་རང་གི་སྲོག་གི་མ་དེ་དག་དེ་རྩ་གི་དེ་བཏང་ན་དེ་རེད། སྲོག་གི་མ། བརྩི་བྱ་རང་རང་གི་སྲོག་གི་མ་དེ་བརྩི་བྱ་རང་གི་བླ་ཁམས་རེད་དེ་ད། ད་ལྟ་ཡིད་ལ་བཟུང་གཏོང་ར་དེ་རེད། དེ་ཆོ་མཛུབ་མོ་ནས་བརྩི་རྒྱུ་འདྲ་འདྲ་དེ་མོ་དེ་མང་ང་མེད་གི། དེར་སོག་མ་བརྗོད་ཀྱི་དོན་དང་འབྱོར་གསུངས་ནོ་གན་གོ་བཤད་གཏོང་ར་དེ་རེད་ད། སྔན་ཆད་གི་རྩིས་གཞུང་ཁ་ཤས་ནང་ན་དེ་རེད། ལུས་གི་མ་འཛིན་ནི་ཡོད་གི་ར་དེ་མ་རེད། རང་ལུགས་ཡིན་ན་དེ་རེད། སྲོག་གི་མ་དེ་ད་རང་རང་གི་བླ་ཁམས་ཡིན་ཟེར་གོ་ནོ་ནང་དོན་དེ་རེད་ཡ། སོག་མ་བརྗོད་ཀྱི་དོན་དང་འབྱོར་ཟེར། དེ་ན་ཅིག་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་གོ་ནོ་ནང་གི་བླ་ཁམས་དེ་ནི་ངོས་བཟུང་བཏང་ནི་རེད། དེའི་འཕྲོས་ནས་ད་འདི་ནི་རབ་རླུང་ལུས་པར་བཤད་ན་ཡང་། ཁམས་གསུམ་སྐྱེས་མར་འཛིན་པ་ནི། རྣམ་དག་བརྗོད་ཀྱི་དགོངས་པར་འགྱུར་ཟེར་ནས། གན་ནི་དགོངས་པར་ཟེར་དགོས་ར། ངའི་དཔེ་ཆ་འདི་འོ་ན་དགོངས་པ་འགྱུར་ཟེར་གི། དགོངས་པ་འགྱུར་ནི་མ་རེད། དགོངས་པར་འགྱུར་ནི་རེད། དེ་རེད་ད། དགོངས་པ་འགྱུར་ཟེར་བཏང་ན་དགོངས་པ་དེ་ཧར་ཅིག་འགྱུར་སོང་ནི་ཟེར་ལོག་འགྱུར་ནི་རེད། དགོངས་པར་འགྱུར་ཟེར་ར་སྒྲ་བཞག་བཏང་ན་བཤད་པ་འདི་ཁུ་གི་དགོངས་པ་གི་སྟེང་འགྱུར་ད་གི་གསུངས་ནོ་དོན་དེ་ཡོང་གི་ནི་རེད། དགོངས་པ་ལ་འགྱུར་གསུངས་ནོ་དོན་དེ་ར་རུ་བསྡུ་བའི་ར་ཡིག་རེད། གཞུང་གི་མ་ཡིག་ངོ་ན་དེ་དགོངས་པར་འགྱུར་ཟེར་ཡོང་། ངས་འདི་ངོ་ན་དགོངས་པ་འགྱུར་ཟེར་གི། པ་གི་དེ་དག་ག་རུ་བསྡུ་བའི་ར་ཡིག་ཟེར་དགོས་གི། དེར་དགོངས་པར་འགྱུར་ཟེར། ད་འདི་ཆི་གསུང་གོ་གི་ན། ཡང་ནག་རྩིས་གི་གཞུང་དེ་ན་རབ་རླུང་ཟེར་གྱི་ཐ་སྙད་ཅིག་ཡོད་གི་གསུངས་ནི། རབ་རླུང་ཟེར་གྱི་ཟིག་ཡོད་གི་ཟེར། རབ་རླུང་ཟེར་གོ་ནོ་དེ་ད་ཆི་རེད་ན། ད་སྔན་ཆད་གི་རྩིས་དཔེ་གཞན་པ་གི་ནང་ན། མྱི་དེ་དང་དེ་གི་རབ་རླུང་ཟེར་གོ་ནོ་དེ་གང་ངོས་འཛིན་གི་ཡོད་ན། བརྩི་བྱ་རང་རང་གི་ལུས་ཁམས་རྩ་དང་ལུས་ཁམས་དེའི་བུ་དེ་ད་རང་རང་གི་རབ་རླུང་ཡིན་ཟེར་དེ་ཟེར་གི་ཟེར་གོ་ནི་རེད། རབ་རླུང་ལུས་པར་བྱེད་ཟེར་གོ་ནོ་དེ་ཟེར་གོ་ནི་རེད། ད་དཔེ་བླངས་ན། ད་སོ་མ་གི་ཆོ་བརྩི་བྱ་དེ་ལྟ་བུ་ཡིན་ན་ལུས་ཁམས་ས་རེད་ལ་ཟེར། དེ་ན་ས་གི་བུ། འོ་ཡ། ས་བུ་ལྕགས་རེད་ལ། ལྕགས་ཡིན་དང་ན་ད་བརྩི་བྱ་འདི་ལྟ་བུ་མཚོན་བྱ་སྔན་ཆད་ཀྱི་བཤད་སྲོལ་ཡིན་ན་རབ་ལོང་བརྩི་བྱ་འདི་གི་རབ་ལོང་གང་ཡིན་རེད་ན་ལྕགས་རེད་ཟེར་གྱི་རེད་ད། འོ་སྔན་ཆད་དེ་གི་བརྩི་གི་ཟེར། རབ་ལོང་ཟེར་གོ་ནོ་དེ་བརྩི་བྱ་རང་རང་གི་ལུས་ཁམས་གི་བུ་དེ་ད་རབ་ལོང་ཡིན་ཟེར་དེ་གི་བཤད་གི་ར་ཟེར། བཤད་ན་ཡང་ཟེར། ཡང་མི་མཐུན་པའི་ཚིག་རྒྱན་གྱི་རེད་དེ་དང་དེ་མ་རེད་ཟེར། རང་ལུགས་དེ་ངོས་མི་འཛིན་ཟེར། རང་ལུགས་གང་ངོས་འཛིན་ཟེར། ཁམས་གསུམ་སྐྱེས་མར་འཛིན་པ་ནི། རྣམ་དག་རྒྱུད་ཀྱི་དགོངས་པར་འགྱུར་ཟེར། རང་ལུགས་ཁམས་ཟེར་ན་ར་ཆོག་སྐྱེས་མའི་ཟེར་ནོ་དེ་ངོས་འཛིན་དགོས་ཟེར། རབ་ལོང་ཞེས་པ་ནི་སྐྱེས་མའི་དང་དོན་གཅིག་ཡིན་ཟེར། རབ་ལོང་འདི་སྐྱེས་མའི་ལ་ངོས་འཛིན་རྒྱུ་ཡིན་ཟེར་ནི་རེད། སྐྱེས་མའི་གི་མྱིང་ཁམས་ར་ཟེར་ནི་རེད་དེ། ཁམས་ཟེར་བ་འདི་སྐྱེས་མའི་གི་མྱིང་ར་གོ་ནི་རེད་དེ་ད། དེ་བྱས་ངས་ད་ཁམས་གསུམ་སྐྱེས་མར་འཛིན་པ་ཞེས་སམ་སྒྲ་གི་གདམས་ངག་གི་ཚིག་རེད། ད་ཁམས་ཟེར་ན་ཆོག་གི། སྐྱེས་མའི་ཟེར་ན་ཆོག་གི། འོ་དེ་ངོས་འཛིན་རྒྱུ་ཡིན་ཟེར་ནི་རེད། རབ་ལོང་ཞེས་པ་དེ་རང་ལུགས་ལ། མྱི་རང་རང་སྐྱེས་མའི། སྐྱེས་མའི་ད་ཆི་ཟིག་ཡིན་ན་ཆུ་འདི་ཞུ་ན་འོ་ནི་རེད། ཡང་སྐྱེས་མའི་དེ་ཁོ་ཆི་ཟིག་ཡིན་ན་ཟིག་འདང་རྒྱག་གི་ད་ན་ཐང་ར་སྐྱེས་མའི་འདི་ཞུ་ན་ད་ཞུ་རྩ་གོ་ནི་རེད། སྨེ་བ་གི་ནང་ན་ད་མྱི་རེ་རེ་སྐྱེས་མའི་ཟིག་སྲོག་མའི་ཟིག་དབང་མའི་ཟིག་རླུང་རྟའི་སྨེ་བ་ཟེར་གྱི། བ་མའི་ཟེར་གྱི། ད་མྱི་རེ་རེ་ཡང་སྨེ་བ་ལྔ་རེ་ལྔ་རེ་རྩ་རྒྱུ་ནི་རེད། དེ་སྨེ་བ་དེ་ཡང་དེའི་ནང་གི་ད་སྐྱེས་མའི་དེ་ངོས་འཛིན་རྒྱུ་ཡིན་ཟིག་ད་སྐྱེས་མའི་ངོས་འཛིན་སུ་ཞུ་ན་འོ་ནི་རེད། ད་འདི་ནས་རབ་ལོང་ཟེར་གོ་ནོ་སྐྱེས་མའི་གི་མྱིང་ཡིན་ནོ་ཡིད་ལ་བཟུང་བ་གཏོང་ར་དེ་རེད། ད་སྐྱེས་མའི་རྩ་སུ་ར་དེ་ཞུ་ན་འོ་གི་དེ་རེད་ཞུ་གོ། དེ་ན་ད་རབ་ལོང་ལེའུར་བཤད་ན་ཡང་ཁམས་གསུམ་སྐྱེས་མར་འཛིན་པ་དེ་ད་རྣམ་པར་དག་པའི་རྩ་བའི་རྒྱུད་ཀྱི་དགོངས་པ་དང་འབྱོར་གི་ཟེར་གོ་ནོ་ནང་དོན་དེ་རེད། དེ་ན་རབ་ལོང་ཟེར་གོ་ནོ་ཁམས་ཟེར་ན་ཆོག་གི། སྐྱེས་མའི་གི་མྱིང་ཡིན་ནོ་ཧ་གོ་གི་ཞིག་དང་། ཁམས་ར་སྐྱེས་མའི་གཉིས་དོན་གཅིག་རེད་དེར་ད། འདི་སྐབས་སུ་སྐྱེས་མའི་གི་མྱིང་ར་ཁམས་ཟེར་ནི་རེད་དེར་ད། རྣམ་དག་རྒྱུད་ཀྱི་དགོངས་པར་འགྱུར་ཟེར། ད་དེ་ན་དེ་ཁ་རྩང་བར་ནས་སྤྱིར་བཏང་ནོ་དེར་གོ་རེད། ད་དེ་མན་ཆད་དེ་ནས་དབང་ཐང་རྩི་ལུགས་ན་ཆུ་ཁ་རྩང་བུད་སོང་ནོ་དེ་རེད། ད་དེ་ནས་མ་ར་སོང་90་བུ་རུ་ཤེས་པར་བྱ་གསུངས་ནས་དེར་གོ་ཆུ་ཁ་རྩང་བུད་སོང་ནི་རེད། ད་དེ་ཞུ་མོ་དེ་གི་རླུང་རྟའི་ཁམས་ངོས་འཛིན་པ་རེད། སྲོག་ལུས་དབང་ཐང་རླུང་རྟ་ཟེར་གོ་ནོ་གི། ད་ཆུ་གི་མྱི་རེ་རེ་གི་སྟེང་ན་ཁམས་ལྔ་རེ་རྩ་རྒྱུ་ནོ་ནང་གི་ད་རླུང་རྟའི་ཁམས་མ་གཏོགས་ཆུ་ཁ་རྩང་རྩ་དང་མོ་ད། སྲོག་ལུས་དབང་ཐང་། དེའི་ཁྲོད་ནས་ཆུ་བླ་འདི་ཆུ་རྩ་དང་མོ། ད་རླུང་རྟའི་ཁམས་རྩ་དང་ན་ལྔ་བོ་རྩ་དང་ནི་རེད་མོ་ཆུ་དེ་རེད། ད་རླུང་རྟའི་ཁམས་རྩ་སུ་རེད་དེ་རེད། དེ་ན་རླུང་རྟ་ངོས་འཛིན་བསྟན་བྱ་བ། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ། བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་། བྱ་གླང་སྦྲུལ་གསུམ་རླུང་ཕག་ཆུ། བྱི་བཞི་ས་ཡི་ས་པའང་ཡོད་ཟེར་གོ་ནོ། ད་ཚིག་རྐང་གན་ཆུ་གི་ནང་ནས་ད་རང་རང་གི་རླུང་རྟའི་ཁམས་ངོས་འཛིན་སུ་ད་གན་ནང་ནས་སྟོན་གི་ཡོད་གི་དེ་རེད། ད་རླུང་རྟའི་ཁམས་དེ་ཡང་ཐུན་གསུམ་ཁམས་འདྲ་ཟེར་ནི་རེད་དེ་རེད། ཐུན་གསུམ་ཁམས། ད་ཚེ་ནས་ལོ་རེ་ཐུན་པ་གསུམ་གི་ཁམས་གཅིག་ཡིན་ནི་རེད་དེ་རེད། ལོ་རེ་གསུམ་གི་ཁམས་གཅིག་ཡིན་ནི་རེད་དེ་རེད། ད་དཔེ་བླངས་ན་འདི་རེད། རླུང་རྟ་ངོས་འཛིན་བསྟན་བྱ་བ་འདིའི་སྐད་ཀྱི་རླུང་རྟ་འདི་ར་ད་ངས་དཔེ་ཆ་འདི་ངོ་ན་ར་རླུང་བཞག་གི་ར་དེ་ག་རླུང་ཡིན་ནི་རེད་གོ་དེ་རེད། ད་ཅི་ཞིག་དེ་ར་རླུང་བཞག་ནི་ཚང་མ་དེ་ཆེན་པོ་དེ་ག་རླུང་བྱ་དགོས་ནི། ག་ལ་དག་ལ་ཞེན་ཆོད་ལ་ང་ཞོག་རླུང་། རླུང་རྟ་ངོས་འཛིན་དུ་མ་ར་བསྟན་རྒྱུ་ཡིན་ཟེར། ད་དེ་བསྟན་ན་ཆི་གི་ཡིན་ནི་རེད་ན། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ཟེར་གི་རེད། དཔེར་ན་ད་ལོ་གི་ཁ་རྒྱང་ར་དེ་མོ་དེ་རྩད་གཅོད་དགོས་ནི་མ་རེད། ལོ་རིགས་ལ་ཁ་ནས་ལྟ་རྒྱུ་རེད། རླུང་རྟའི་ཁམས། ད་སྟག་ལོ་བ་རྟ་ལོ་བ་ཁྱི་ལོ་བ་གསུམ་པོ་ད་ལོ་ཆེ་ཆུང་ཆི་ཟིག་ཡིན་ན་ཡིན་གི་ཆི་དེར། གང་ལྟར་ཀྱང་ཁུ་གི་ལོ་རེ་སྟག་ལོ་བ་དང་རྟ་ལོ་བ་ཁྱི་ལོ་བ་གསུམ་པོ་གང་རུང་ཡིན་བཏང་ན། དེ་རླུང་རྟའི་ཁམས་དེ་ཆི་ཟིག་རེད་ན་ལྕགས་རེད་ཟེར་རྒྱུ་རེད། རླུང་སྤྲེལ་ལྕགས་ཟེར་གོ་ནོ་ལྕགས་གན་རེད་ཟེར་གོ་ནོ་ད། འོ་ཡ་དེར་རླུང་སྤྲེལ་ལྕགས་ཟེར། དེ་ན་ཁྱོད་གི་ཁ་རྩང་གི་བརྩི་བྱ་དེ་རྟ་ལོ་བ་ཡིན་མོ། རེད་ལ་ཟེར། རྟ་ལོ་བ་ཡིན་བཏང་ན་ད་དེ་རླུང་རྟའི་ཁམས་ཆི་ཟིག་རེད་ན་ལྕགས་རེད་གན་རེད། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ཟེར་ནི་གན་རེད། འོ་དེ་ན་ཁ་རྩང་གི་ཟིན་བྲིས་དེ་ངོ་ན་རླུང་རྟ་ཟེར་གོ་དེའི་གྲངས་ཐད་དེ་ད་ལྕགས་ཟེར་བྲིས་ཤོག་དེ་རེད་ལ། དེ་རེད། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ཟེར། ད་འདི་ཚིག་འདི་བློ་བཟུང་གཏོང་ར་དེ་རེད། ད་ཁི་ག་ཆོ་ཡང་འཛིན་གོ་ནས་རྩིས་དེ་ཁི་རེ་རྩ་རྒྱུ་མེད་གི། འདི་རླུང་རྟའི་ཁམས་འདི་རྩ་ཚིག་འདི་ཆོ་བློ་བཟུང་གཏོང་ར་དེ་རེད། དེ་ན་ད་སྟག་ལོ་བ་རྟ་ལོ་བ་ཁྱི་ལོ་བ་ལོ་གི་ཁ་བྱང་ལྟ་དགོས་ནི་མ་རེད། ཁི་གི་ལོ་རེ་ཆི་ཟིག་རེད་དེ་ལྟ་བ་དང་ལོ་རེ་གི་སྟེང་ནས་ད་ཁི་གི་རླུང་རྟའི་ཁམས་ཆི་ཟིག་ཡིན་ནོ་དེ་ངོས་བཟུང་འཇོག་རྒྱུ་དེ་རེད། དེ་ཡིན་དང་ན་ད་འདིའི་ནང་གི་སྟག་ལོ་རྟ་ལོ་ཁྱི་ལོ་གསུམ་པོ་གི་རླུང་རྟའི་ཁམས་གཅིག་ཡིན་ནོ་རྒྱུ་མཚན་གི་འདི་ཆོ་གསུམ་པོ་ཡང་ཐུམ་གསུམ་ལོ་བ་ཟེར་འདི་རེད། ཐུམ་གསུམ་ལོ་བ་ཟེར། ཐུམ་གསུམ་ལོ་བ་ཟེར་གོ་ནོ་ཆི་རེད། ལོ་རེ་འདི་ཆོ་ད་ཞིག་གི་མཐུན་ནི་རེད་ཟེར་གོ་ནོ་རེད་ན་མ་རེད། ཁི་ཆོ་གི་རླུང་རྟའི་ཁམས་མཐུན་ནོ་རྒྱུ་མཚན་གི་ད་མྱིང་ཐུམ་གསུམ་ལོ་བ་ཟེར་ནི་རེད་དེ་རེད། དེ་མ་གཏོགས་ཁུ་ཆུ་གཅིག་གཅིག་ཁྱེར་ན་མི་ཧྲ་ནི་རེད། ད་རུང་ཐུན་གསུམ་རྩིབ་པ་ཟེར་ཁྱོད་གི་མ་ར་ཞུ་བ་སོང་ན་བཀག་རྩི་བྱེད་བདུན་མ་ནང་ནས་རྩིབ་བདུན་ཟེར་གྱི་འདུག་རྩིབ་བདུན་པོ་བྱས་ནས་འོ་ད་ཐུན་གསུམ་རྩིབ་པ་ཟེར་དུ་མོ་འཇོག་རྒྱུ་ནི་རེད། འདི་ཆི་རེད། ཐུན་གསུམ་རྩིབ་པ་ཟེར་བོ་འདི་ཆི་རེད་ན་དཔེ་བླངས་ན་སྟག་རྟ་ཁྱི་གསུམ་པོ་གི་ནང་གི་གང་རུང་ཞིག་གནམ་ལོ་ཁེལ་ད་ཅི་ཐ་སོ་ནི་དཔེ་བླངས་ན་ལོ་རྗེས་མ་སྟག་འདི་གནམ་ལོ་ཁེལ་འཇུག་ག་དེ་ཡིན་དང་ན་ད་གང་ཟག་གི་ནང་ནས་ད་རྟ་ལོ་བ་དང་ཁྱི་ལོ་བ་ཚང་མ་ད་ལོ་དེ་ད་ཐུན་གསུམ་རྩིབ་པ་ལ་ཁེལ་ཡོད་ནས་མི་ཧྲ་ནི་རེད་ད། དེ་རྐྱེན་གྱིས་ད་འདི་སྐབས་ཀྱི་ཐུན་གསུམ་ལོ་བ་ཟེར་གོ་ནོ་ཁུ་ཆུ་ཐོན་པ་ཡོང་ནོ་གི་དང་ནང་དོན་མིན་ནོ་དེ་ནི་ཧ་གོ་གོ་ནི་རེད། དེ་ན་ཁུ་ཆུ་ཡང་ཐུན་གསུམ་ཆི་ཟིག་ཟེར་ནི་རེད་ན་རླུང་རྟའི་ཁམས་ཐོན་པ་ཡིན་པའི་རྒྱུ་མཚན་གྱིས་ད་ཁུ་ཆུ་ཡང་ཐུན་གསུམ་ལོ་བ་ཟེར་ནི་རེད་དེ་ད། དེ་རེད། དེ་རྐྱེན་གྱིས་ད་སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས། རླུང་སྤྲེལ་ལྕགས་ཞེས་པའི་རླུང་གན་ཡང་ཞུ་ག་རླུང་འབྲི་གོ་ངས་འདི་གོ་ན་ར་རླུང་ཡི་ཞོག་གི་དེ་རེད། རླུང་སྤྲེལ་ལྕགས། ད་འདི་ནས་ཤོར་གི་ཤེས་ཀྱི་ད་འདི་སྟེང་ནས་ངོ་སྤྲོད་ཡིན་ན་འཇོག་ར་རྗེས་མ་ཚང་མ་འདི་ལྟར་རུ་རེད། དེ་ན་རླུང་སྤྲེལ་ལྕགས་ཟེར་སྤྲེལ་ཙིག་ཡོང་ད་ནོ་གན་ཆི་རེད་ན། ཡིན་པ་ཆུ་གི་འདི་ལྕགས་སྤྲེལ་ལོ་རྒན་60་གི་ནང་གི་ལྕགས་སྤྲེལ་ཟེར་གོ་ནོ་དེ་རེད། ལྕགས་སྤྲེལ། ལྕགས་སྤྲེལ་གི་དཔེར་ན་ཆུ་གི་འདི་ལྕགས་སྤྲེལ་འདི་ད་སྟག་རྟ་ཁྱི་གསུམ་པོ་གི་རླུང་ལྷ་ཡིན་ཟེར་ནི་རེད། རླུང་རྟའི་ལྷ། འོ་ཡ། སྟག་རྟ་ཁྱི་གསུམ་པོ་གི་རླུང་ལྷ་ཆི་ཟིག་ཡིན་ནི་རེད་ན་ལྕགས་སྤྲེལ་ཟེར་གོ་འདི་ཡིན་ནི་རེད། འོར་གི་ཆུ་གི་ད་མྱི་གི་ནང་ནས་ཅིག་ཁ་ལས་རླུང་རྟ་ར་དེ་ར་མི་ཧྲ་གི་ཁ་ལས་རླུང་རྟ་མི་ཧྲ་གི་ཟེར་གྱི་ཐ་སོ་ནས་རླུང་རྟའི་སྲུང་སྐོར་འདོགས་རྒྱུ་ཡོད་ནི་རེད། རླུང་རྟའི་སྲུང་སྐོར་དེ་འདོགས་ན་ད་ནང་གི་ཁ་རྒྱུད་སྤྲད་དེ་ད་འདི་ལྕགས་སྤྲེལ་ལོ་བ་འདི་ལྕགས་སྤྲེལ་འདི་ནང་འབྲི་དགོས་ནི་རེད། འདི་ད་དཔེར་ན་སྟག་ལོ་བ་དང་རྟ་ལོ་བ་ཁྱི་ལོ་བ་གསུམ་པོ་གང་རུང་གི་རླུང་རྟ་དེ་ར་ཟིག་མི་ཧྲ་ན་ད་དེ་རླུང་རྟའི་སྲུང་སྐོར་ལས་ན་ད་འདི་ནང་གི་ལྕགས་སྤྲེལ་གི་མིང་འདི་ནང་བཞག་གི་ད་ཁ་རྒྱུད་འདོགས་དགོས་ནི་རེད། ལྕགས་སྤྲེལ་འདི་ད་ཁི་གི་རླུང་ལྷ་རེད་ཡ། འདི་གསུམ་པོ་གི་ལོ་རིམ་འདི་གསུམ་པོ་གི་རླུང་ལྷ། འོ་དེ་རེད། དེ་རྐྱེན་གྱིས་ད་ལྕགས་སྤྲེལ་ཟེར་གོ་ནོ་སྤྲེལ་དེ་དེ་གི་ཡོང་ནི་རེད། དེ་ཁི་ཆོ་རླུང་ལྷ། ད་འོ་གི་གཅིག་གི་དཔེར་ན་བྲིས་ན་ཆོག་གི་རང་གི་ཡིན་ན་ར་དེ་རེད། སྟག་རྟ་ཁྱི་གསུམ་པོ་གི་རླུང་ལྷ་ཆི་ཟིག་རེད་ན་ལྕགས་སྤྲེལ་རེད་ཟེར་གོ་ནི། སྟག་རྟ་ཁྱི་གསུམ་པོ་གི་རླུང་རྟའི་ཁམས་ཆི་ཟིག་རེད་ན་ལྕགས་རེད་ཟེར་གོ་ནི་རེད། ད་ད་ཧ་གོ་གོ་ནི་རེད། དེ་ན་ད་སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ཟེར་གོ་ནོ་དེ་རེད། དེ་ལྟར་དུ་ངོས་ཟིན་གི་ཞིག་ར་དེ་རྗེས་མ་ཚང་མ་ད་ཞུ་འགྲོ་སྟངས་དེ་རེད། དེ་ཡིན་དང་ན་ད་ཞུ་འདི་ལ་ཀ་ནས་ཤོར་གི་གོ་རྒྱུ་ཡོད་ནི་ཟིག་ད་སྟག་རྟ་ཁྱི་གསུམ་གི་ཆུ་གི་རླུང་ལྷ་དེ་ལྕགས་སྤྲེལ་ཡིན་དང་ན། ལྕགས་འདི་གནས་ཕྱོགས་གང་ན་ཡོད་ནི་རེད། ལྕགས་ཕྱོགས་གང་ན་ཡོད་ནི་རེད། ཨ་ཡ་ནུབ་ཕྱོགས་ན་ཡོད་ཀ། ལྕགས་ནུབ་ཕྱོགས་ན་ཡོད་ཀི་དེ་གཅིག་རེད། དེའི་འཕྲོ་ནས་ད་འབྱུང་བ་འདི་ཆོ་ལྡོག་པ་གསལ་བྱེད་ཡེད་ཀྱི་ཡོད་ནི་རེད། ཤིང་ཡིན་ན་ལྗང་ཁུ་ཡིན་ནོ། མེ་ཡིན་ན་དམར་རོ་ཡིན་ནོ། ས་ཡིན་ན་སེར་རོ་ཡིན་ནོ། ལྕགས་དཀར་རོ་ཡིན་ནོ། ཆུ་སྔོན་པོའམ་ནག་པོ་ཟེར་ནི་རེད་དེ་ད། དེ་ཡིན་དང་ན་ད་འདིའི་སྟེང་ནས་ད་ཁྱོད་མྱི་ཟིག་མཚོན་ན་སྟག་རྟ་ཁྱི་གསུམ་འདི་ཁྱོད་གསུམ་པོ་གི་ལོ་རིམ་འདི་ཅན་པོ་འདི་གི་དོ་ཚིགས་ཁུ་ཆུ་གི་ཁ་ལས་རླུང་རྟ་ལྟར་རླུང་རྟའི་ལྡེའུ་འདི་བཞག་ན་ད་ཁྱོད་འདི་ནང་ནས་སོག་ལས་དབང་ཐང་རླུང་རྟ་ཡོད་གོ་མོ། འདིའི་ནང་ནས་རླུང་རྟ་གི་ལྡེའུ་བཞག་ན་གན་ན་ནག་པོ་བ་བའི་རླུང་ལྷ་ལྟར་རླུང་རྟ་ལྟར་མ་ཧྲ་ན། ད་རླུང་རྟའི་དར་ལྕོག་བཙོང་ཟེར་གྱི་འདྲ་འདྲ་དུ་མོ་ཡོད་ནི་རེད་མོ་དེར་ད། ད་སྟག་རྟ་ཁྱི་གསུམ་ལོ་བ་གི་རླུང་ལྷ་ཆི་ཟིག་ཡིན་ན་དེའི་རྩ་དགོས་ནི་རེད་པ། སྟག་རྟ་ཁྱི་གསུམ་ལོ་བ་ཅན་ཟིག་གི་རླུང་རྟ་མ་ཧྲ་ལ་དེ་ཆོ་རླུང་རྟའི་དར་ལྕོག་ཟིག་འཛུགས་དགོས་ན། སྟག་རྟ་ཁྱི་གསུམ་པོ་གི་རླུང་ལྷ་ཆི་ཟིག་ཡིན་ན་ལྕགས་སྤྲེལ་རེད། ལྕགས་སྤྲེལ་ཡིན་དང་ན་ལྕགས་སྤྲེལ་མདོག་པ་དཀར་རོ་ཡིན་ནི་རེད་དེ་ལྕགས་དེ། དེ་ན་ཁུ་གི་དཔེར་ན་ཆུ་རླུང་རྟའི་དར་ལྕོག་འཛུགས་ན་མ་གཞི་གི་རས་དཀར་རོ་ཡིན་དགོས་ནི་རེད་དེ་ད། མ་གཞི་རས་དཀར་རོ། དཀར་རོ་གི་སྟེང་ད་ཕྱིར་གི་རྒྱལ་མཚན་རྩེ་མོ་བཀྲ་ཤིས་བརྩེགས་པ་ལ་སོགས་པ་འདི་མོ་གང་ཟིག་དཔོར་རྒྱུ་ན་དཔོར་རེད། དེའི་འཕྲོ་ནས་ད་དེའི་སྟེང་འདོགས་རྒྱུ་གི་དར་ལྕེ་ཡང་ཁུ་གི་སྒྲ་རུ་མ་གྱུར་བ་ཟིག་བཏགས་ན་ཧྲ་ནི་རེད། རླུང་རྟ་གི་ལ་ཀའི་དར་ལྕེ་དེ། དེ་ན་ལྕགས་ཡིན་དང་ན་ལྕགས་ཀྱི་སྒྲ་ཆི་ཟིག་རེད། ཨོ་ཡ་ལྕགས་སྒྲ་མེ་རེད་མོ་དེ། སྒྲ་འདོགས་མི་ཉན་ནི་རེད་ད། དེ་ན་ད་ཙི་རེད་དམར་རོ་འདོགས་མི་ཉན་གི་དར་ལྕེ། དམར་རོ་མ་བཏགས་ད་གཞན་པ་ཆོ་བཏགས་ན་ཆོག་ནི་རེད་དེ་ད། ཁུ་གི་སྒྲ་རུ་གྱུར་ནོ་དེ་འདི་མེ་ཁུར་བོ་རེད་དེ་ད། ཨོ་དེ་མི་འདོགས་ནི་རེད། ད་དེ་མ་གཏོགས་ཅུ་ས་ཡིན་ན་ཁུ་གི་མ་གི་ལོག་ད་ཀ། སེ་རུ་བཏགས་ན་ཆོག་གོ་མོ་དེ་རེད། དེའི་འཕྲོ་ནས་སྔོན་པོའམ་ནག་པོ་བཏགས་ན་ཆོག་གོ་མོ་ཁུ་གི་བུ་གི་ལོག་ད་ཀ་དེར་ད་ཞག་བུ་ཆུ་སི། དེའི་འཕྲོ་ནས་ཆུ་གི་དེ་ལྕགས་སྒྲོག་ཤིང་ཟེར་ཆུང་ལྗང་ཁུ་ཡང་བཏགས་ན་ཆོག་ག་ཁུ་གི་གྲོགས་སུ་གྱུར་རོ་ཀ། ད་དར་ལྕེ་མི་འདོགས་ནི་ཟ་དམར་རོ་མི་འདོགས་ནི་རེད་དེ་དེར། དེ་ན་ཁུ་གི་རས་གཞི་མ་གཞི་དཀར་རོ་ཡི་དེ་དང་དར་ལྕེ་དམར་རོ་མི་འདོགས་ནི་རེད་དེར་ད། དེ་ཚོ་ཡང་ཤོར་གི་ཨེ་ཆུ་ཤེས་གི་ཤེས་སོང་དེར། དེའི་འཕྲོ་ནས་དར་ལྕོག་དེ་སོང་བའི་གཅིག་ནས་བཙོང་རྒྱུ་རང་གི་གསར་དུ་བཙོང་ནི་ཟིག་ཡིན་གྱི་ན། གང་ཕྱོགས་ནས་བཙོང་ན་ཧྲ་ནི་རེད་ན། རང་ག་རྒྱུན་གི་འདུག་ཕྱོགས་གི་ནུབ་ཕྱོགས་གི་རི་བོ་གི་རྩེ་བཙོང་བཏང་ན་ད་འགྲིག་ནི། ཆེས་རླུང་ལྷ་གི་ཁ་ཕྱོགས་དེ་ཚ་ན་ཡོད་ནི་རེད་ད། ནུབ་ཕྱོགས་ཚ། འོ་དེ་མོ་གི་རི་རྩེ་ཟིག་སོང་དར་ལྕོག་དེ་བཏགས་ན་འགྲིག་ནི་རེད་དེ་ད། དེ་ཡང་ཤོར་གི་ཅིག་ཞིག་གི་བྱེད་ཕྱོགས་དེ་རེད། དེ་ཅན་གི་མ་གཏོགས་ད་དེང་སང་གི་དར་ལྕོག་ར་འདི་མོ་འདི་ཚོང་བ་ཆོའི་ལག་ཤོར་སོང་ནི་རེད། ད་བ་གི་འགྲིག་གོ་ནི་མ་རེད། ཁྱོད་གི་ཆོས་ལུགས་གི་ཡོ་བྱད་རྫས་འདི་མང་ཟིག་ད་དེང་སང་ཚོང་བ་ཆོའི་ལག་ཤོར། ཚོང་བ་གི་ལག་ཤོར་ནི་མི་ཚད་གི་ཚོང་བ་མི་རིགས་གཞན་གི་ལག་ཤོར་རེད། ཆོས་ཟེར་རྒྱུ་ཟིག་བ་ཆི་ཟིག་ཡིན་ན་ཧ་གོ་གོ་མེད་ནོ་ཅན་པོ། འོ་ད་དེ་རེ་རེ་ཁི་ག་མཚོན་དོན་ཆི་ཟིག་ཡོད་ན་གཅིག་ར་ཧ་གོ་གོ་མེད་ནོ་ཆོ་གི་ད། སྒོར་མོ་གི་ཆེད་ལ་ད་སྣ་ཚོགས་ལས་གི་ད་ནི། ཁྱོད་གི་ཡིན་ནོ་ཡིན་སོང་དེ་ཆོའི་ལག་སྒོར་མོ་བཞག་ལ་ཉེ་ཡོང་དེ་དང་ད་ར་དེ་བསླུ་བའི་ནི་ལ་ཀ་རང་ག་ར་བསླུ་བའི་འཇུག་གི་ད་ནི་རེད་ད། ངོས་ནས་བཤད་ནས་དར་ལྕོག་ར་འདི་མོ་འདི་ར་ཚད་ལྡན་རེད། ཁྱོད་གན་ན་ཧྲ་གི། དཔེར་ན་ཁྱོད་ཐ་ན་ངས་དེ་མོ་ད་ང་རང་ཉིད་ལ་དེ་ནུས་པ་མེད་གི་དེ་རེད། ཐ་ན་གྲོང་བ་སོ་ར་དེ་མོ་ཁ་བརྡ་ཡེ་མྱོང་དེ་རེད། ད་གྲྭ་བ་སུ་ནང་ར་དེ་མོ་གི། ཐ་ན་ཁྱོད་གྲྭ་བ་ཁྱོད་གི་གཟན་ཤམ་ཐབས་འདི། གནའ་བཟོ་ལ་རང་ནས་རྒྱ་ཆོ་གི་རྒྱ་ཆོ་གི་བཟོས་བཙོང་གི་ད་ནི་རེད་དེ་ད། བོད་གྲྭ་ཡོད་གྲྭ་རྒྱ་ཆོ་གི་ར་བཟོ་གི་ད་ནི་རེད་དེ་ད། རྒྱ་ཆོ་གི་ཤམ་ཐབས་གི་ཤམ་རིའི་ཐོག་ཤོག་ཆོ་ཚོང་བ་དང་ལྟ་ཤེས་ནི་མ་རེད། ཡིན་ན་ར་ཐང་མིན་ན་ར་ཐང་ཆོ་དེ་ད། དཀོན་མཆོག་རྒྱུ་དེ་རེད། དེ་གི་ཆིག་འདོགས་རྒྱུ་ཆིག་གོ་མོ་དེ་རེད། ཁི་གི་དེ་ཅིག་མ་ཡིག་ཟིག་དེ་སྟེང་ར་འདོགས་གི་ད་ནི་མ་གཏོགས་དེའི་མཚོན་དོན་ར་དེ་བ་གི་ཆ་རྐྱེན་ཆི་མོ་ཟིག་ཚང་དགོ་ནོ་དེ་སྟེང་ན་ཅི་ཁ་བྱང་དུ་དགོ་ནོ་གཅིག་ར་ཤེས་ནི་མ་རེད་དེ། དེ་གི་བཟོ་གི་དེ་སྟེང་ན་ཆོ་གོང་གི་འདུག་རྒྱུ་དེ་རེད་ལ་ད། ཐ་ན་བར་ཟིང་ད་ཆོ་གི་རང་གི་ཤམ་ཐབས་གི་ལ་གི་ཤམ་དུ་བ་ནི་ན་དེ་ཆིག་འདོགས་གོ་ནོ་སོང་རྒྱ་ཆོ་འདྲི་དགོ་རྒྱུ་རེད་ད། དེའི་ཚད་ལ་གཏུག་རྒྱུ་རེད་ཆོ་གི་ད། དེ་བཞིན་དུ་ད་ཆོས་གོས་རྣལ་འབྱོར་ཅན་པོ་འདི་ཚང་མ། ད་ཚོང་བ་ཆོའི་ལག་ཤོར་སོང་ད་འཕྲོ་གོ་མེད་གི་ཟེར་གོ་ནི། ད་ཆོ་གི་འདི་བཟང་དྲུག་ཅན་པོ་ཀླུ་སྨན་ཅན་པོ། ད་ཚོང་བ་ཆོའི་ཆི་གི་ལས་དགོ་གི་ཟེར་རྒྱུ་ཆོ་ཀླུ་སྨན་ཚོ་ཧ་ཅང་གི་གཙང་སྦྲ་དགོ་ནི་རེད་ད། དེས་ན་རྫས་གཞན་པ་ཀླུ་ལ་མི་མཐུན་གི་རྫས་ཅི་ཟིག་ཤོར་ན་ཁྱོད་དེ་ཀླུ་བསང་དེ་ཕུད་ཆོ་ར་ནི་མ་ཕུད་ན་འགྲིག་ནི་རེད་ད་རེད། ཀླུ་ཞེ་སྡང་སོང་ཅི་ཟིག་གི་ནི་རེད་ད། དེ་ཅན་པོ་དེ་ད་ཚོང་བ་ཆོའི་ལག་ཤོར་སོང་ད་གཏན་ནས་འགྲིག་གོ་མེད། དེ་ཅན་གི་ད་ངས་འདི་ནང་ན་ཞིག་ན་བ་ར་འདི་རེབ་གོང་སོ་ནས་ར་ངས་དེ་མོ་དེ་ཁ་བརྡ་ཡེ་མྱོང་གྲང་། གྲྭ་བ་ཆོའི་ནང་ནས་དེ་མོ་དེ་སྐབས་སྐོར་དཔེར་ན་དགོན་པ་ཟིག་གི་ཆོ་གི་འགོ་བཟུང་བའི་དེ་དང་གྲྭ་ཚང་ཟིག་གི་དེ་ལས་མོ་དེར་ད། བཙོང་རྒྱུ་གྲྭ་བ་སོང་བཙོང་མི་དགོས་གི། ཚོང་ཁང་ཕྱེ་ཡ་དང་དེ་ན་བཙོང་ནས་མི་གཞན་པ་ཞོག་ར་ཆོག་ག་དེ་ཁྱིམ་པ་ཕོ་མོ་བཞག་ན་ཆོག་ག་དེར་ད། དེ་ལས་རྒྱུ་ར་དེ་བ་ཁོ་འཚེམ་བཟོ་ཡེ་ཆོག་དེ་བཀོད་འདོམས་དེ་གོ་སྒྲིག་ཚང་མ་གྲྭ་བ་གི་བཟུང་ན་ད་ཅ་དག་ཡོང་ནི་རེད་ལ་ཆོག་དེ་ཁོའི་གནས་ལུགས་ཤེས་ག་དེ་རེད། ཆོས་དག་གོ་ངོ་བོ་ཤེས་ག་ཁོ་གི་དེ་རྩེ་གཅིག་གི་མི་ལོག་ག་དེར་ད། མི་རིགས་གཞན་པ་གི་སྒོར་མོ་རྩ་གཅིག་གི་རྩེ་གཅིག་གི་ལོག་ད་ནི་རེད་དེར་ད། ད་ཁྱོད་རླུང་རྟ་སྤུར་རྒྱུ་ཅན་ཤོག་རྟ་སྤུར་རྒྱུ་ཅན་པོ་ཡིན་ན་ར། ད་དེ་མི་རིགས་གཞན་གི་ལག་ཤོར་དེ་ཁྱོད་གི་ད་སོང་ཁྲི་ཆེ་ན་ཧང་ཤོར་བཏང་ན་ད་ཁྱོད་སོང་དེ་ཏག་ཏག་ཉོས་ད་ག་ད་དེ་ཧོར་སྐྱེ་པོ་གི་ཁྱོད་ནགས་ཚལ་དེ་ནང་རྫས་ཆི་ཟིག་བསྲེས་བཞག་ནོ་ཆི་གོ་མོ། མ་རྩ་གི་ཤོག་གུ་དེ་གཙང་སྦྲ་ཆེན་མོ་ཟིག་ན་ཁྱོད་བཤད་གི་ད་ལ་དེར་དེང་སང་གི་གཙང་ཤོག་གི་ནང་ནས་ཆེས་མི་བཟང་ནོ་དོ་ཁོ་རེད་ཟེར་གོ། རླུང་རྟའི་ཤོག་གུ་དེ། ཤོག་རྟ་གི་ཤོག་གུ་དེ། ཁྱོད་ད་བར་གཙང་ཤོག་ཟིག་ཅིག་ལག་པ་ར་འདི་ཕྱི་བྱེད་གི་ད་ནོ་དེའི་ནང་གི་ད་ཆེས་མི་བཟང་ནོ་གི་ཤོག་གུ་དེ་གི་ད་རླུང་རྟ་དེ་ཧོར་དགོ་གི་ཟེར་གོ་ལ་དེར་ད། ད་ད་རུང་སོང་བ་དེ་ག་ནས་གསང་ཟེར་དེ་མོ་ཟིག་དང་ད་ལྷ་རྒྱལ་ལོ་ཟིག་ད་ཤོག་གུ་དེ་གསང་གི་ན་ཆི་མོ་ཟིག་འདྲ་ངེས་ཀྱི་གོ་གི་ཁྱོད། ད་རྫས་ངན་དེ་མོ་དག་ས་གསང་གི་ན་ཧྲག་བཏང་ཡི་ལྷ་ཆོས་དེ་འཁོར་རྒྱུ་རེད་ལ་འགྲོ་རྒྱུ་རེད་ད་འདང་ཞོ་ཁྲི་དེ། ངོ་མ་བྱས་ནས་དེར་ཀ་ད་གཏན་ནས་འགྲིག་གོ་མེད་གི་ཅིག་ཡོད། ད་ཅིག་རླུང་རྟ་ཤོག་རྟ་དེ་ཚོ་ཡིན་ན་ར་ཅིག་ཉི་ག་རེ་ཁར་ཐོན་ན་ད་སྒོར་མོ་ཆ་ཙིག་ཐོག་མར་དགོ་ག་དེར་ད། དེ་གི་བ་གི་བཙོང་རྒྱུ་ཆོ་གང་ནས་ཉོ་ཟིན་ན་དེ་ནས་བ་གི་ཆོ་བ་གི་ཉི་ཁ་རི་ཁ་ཉི་ཁ་ནས་ཆོ་སྲུང་ཡིན་ད་ག་དེར་ད། སང་སྒོར་མོ་10་ཐམ་པ་བྱིན་དང་ཤོག་གི་གང་རུ་ཏུ་རེ་ཉོ་ད་སྐྱོ་གི་འདུག་རྒྱུ་དེར་ལ། ཉི་ག་ཁ་རེ་ཐོན་ན་ལྷ་རྒྱལ་ལོ་ཟིག་ཚང་མ་ལ་ན་སྐྱོ་དང་ལྷ་ཆིག་རྒྱག་དགོ་ནི་ད་ལ་ཀ་ནས་རླངས་འཁོར་སྐྱོ་ཅིག་གི་ད་ནི་ལ་ཉི་ཆོ། ད་ལྷ་རྒྱལ་རྒྱུ་རེད་ལ་དགུ་ཅི་རེད་དེར་ད། དེར་ཀ་ད་དངོས་གནས་ཆོ་གི་གྲྭ་བ་ཆོ་ད་འགན་ཁུར་ཡོད་གི་ཟེར་རྒྱུ་དེ་རེད། མང་ཚོགས་དེ་ཁ་བརྡ་ཡེད་དགོ་གི་ཆོ་གི། དེ་མོ་དེ་དཔེར་ན་བླ་མ་ར་དེ་མོ་དེ་ཁྲི་ཁ་གོ་ཅི་གདན་ས་གོ་ཅི་ལ་རྩེ་ར་དེ་མོ་སྟོབས་ཅི་ད་སོང་ནི་ད། བླ་མ་ར་དེ་ཇི་སྲིད་ར་དེ་མོ་སོང་ན་ལམ་ནང་དུ་མི་གཏོར་རྒྱུ་ད་ཆོ་གི་དེ་དགོན་སྡེ་ཡིན་ནོ་གི་གྲྭ་བ་ཆོ་གི་འགན་ཁུར་དགོ་གི་དེར། འདི་རི་མཐོ་ས་ར་ས་གཙང་ས་ནས་ན་མ་སྐྱོ་བའི་དེ་ཤོག་རླུང་བ་ཡར་སྤུར་རྒྱུ་ཟིག་རེད་མ་གཏོགས་ཚང་མ་ལམ་ནང་འདུག་རྒྱུ་ཟིག་མ་རེད། ལམ་ནང་ལུག་དང་ད་ལ་ཀ་ནས་ད་ཅོ་རླངས་འཁོར་ནས་བས་ད་རྟ་བཞོན་ནས་བས་རྐང་ཐང་ནས་བས་ཚང་མ་ད་དེ་ཆབ་གསང་ཡིག་གཙང་སྦྲ་ད་ལྷ་ཟིག་ཆི་གི་རྒྱག་དགོ་ནས་ཆོ་འདང་ཟིག་རྒྱོབ་དྲ་དེར་ད། ཆོས་ལུགས་ཀྱི་ཡོ་བྱད་དེ་རང་མི་རིགས་ཀྱི་རང་གི་རྩིས་སྤྱད་ཀྱི་ད་གོང་དེར་ད། ད་ལྟ་ངས་ཆེས་བཤད་ན་འདོད་ནོ་གི་དོན་དག་མང་ང་ཟིག་ཡིན། ད་ཨ་ཆོ་ཉིན་མང་ང་ར་ངས་འདི་བཤད་གི་བསྡད་མྱོང་བ། དེ་ལྟ་ཨ་ཆོ་གི་ད་ཞིག་གི་འཛམ་ཐོག་ཡི་དགོ་གི། ཨ་ཆོ་གི་རང་གི་འཁོར་བའི་ནས་རང་གི་ཁ་འཇུ་ནོ་དེ་ཁ་བརྡ་ཡི་དགོ་གི་དེར། ད་དར་ལྕོག་ཡིན་ན་ར་དེ་རེད། ད་བཙོང་རྒྱུ་ཡོད་བཏང་ནི་རེད། སྒོར་མོ་ད་ར་ཟིག་འདི་ཆུ་གི་རི་གཙང་སང་རི་འདྲ་འགྲོ། ཧ་ནང་བལྟས་ན་ཚུར་ནང་རིག་ནོ་ཅན་པོ་དེ་མོ་ཏག་ཏག་གི་ལ་ཀ་ཧོར་བཞག་དང་གོང་རྩ་ནི་རེད་སོང་། ད་གང་སོ་སོ་འདོག་གི་འདུག་རྒྱུ་དེ་རེད་ལ། ད་དེང་སང་སུ་ལུ་གི་རྒྱུ་བ་ཡིན་ནི་རེད། དེ་རེམ་མ་མི་གསལ་ཀ་རླུང་གི་རེ་གསལ་མི་ཐུབ་ཀ་དེ་རེད། ད་སྐུད་པ་ཆད་ལས་ཐང་ལྷུང་ཡོད་ད་ན་སོང་གསར་བ་རེ་འདོགས་རྒྱུ་ནི་ལ་ཀ་སྤེ་གི་སྤེ་གི་སོང་ཡ་ར་ད་རུང་མཐོན་པོ་འགོས་སོང་། དེ་ཏག་ཏག་ཐང་ལྷུང་ཙམ་ནི་ལ་ཀ་ཚང་མ་རྐང་བ་སྤེ་འཇུག་གི་ད་གོ་མོ་དེ་རེད། ད་ཁྱོད་དར་ལྕོག་དེ་བཏགས་ན་ཁྱོད་དགེ་བ་ཡོད་ཀྱི་རེད་ལ། ཁྱོད་ཉེས་པ་ཡོད་ཀྱི་རེད་འདུག་ཁྱོད། ད་དེ་ལ་ཀ་ནས་སྐུ་འདྲ་རེ་འོ་ནི་ད། སྒྲོལ་མ་ཧོར་འཇོག་ནི་གདུགས་དཀར་ཧོར་འཇོག་ནི། ད་སྐུ་འདྲ་རྫོགས་མེད་ཟིག་ཧོར་འཇོག་ད་ཚང་མའི་ལ་ཀ་སྤེ་འཇུག་གོ་བ་དེ་རེད། ད་དངོས་སུ་དེང་སང་དྲ་ཐོག་བརྙན་ཐུང་ར་གཏོང་དེ་གྲྭ་བ་སྐོར་ཅིག་གི་ནང་ནས་སོང་དེ་ལ་ཀ་ཙོག་གི་བསྡད་དང་ད་དེ་ནས་ཅིག་རབ་གནས་ཟིག་འདྲ་ཟིག་བཏོན་ནས་ད། དེ་མོ་སྨྱོན་པ་གི་སྨྱོ་རྟགས་སྟོན་གི་ད་གི་དེ་རེད་ད། ད་རླུང་རྟ་དེ་མོ་མང་ང་བཞག་དེ་ལ་ཀ་ད་དར་ལྕོག་མང་བོ་དེ་མོ་ས་ད་སྐུད་པ་ཆད་ལས་ཐང་ལྷུང་ད་ནོ་ད་དེར་ཀ་སུ་ལུ་གི་ཅང་རུབ་རུབ་ཐུབ་གོ་མེད། ད་ཚང་མ་དེ་ལ་ཀ་ཨོང་ལྕགས་ཙོག་གི་བསྡད་དང་ད་ཅིག་བཏོན་ནས་ད་རུང་ཅིག་འབྲི་རྡོག་ཟིག་བཅུ་བས་ད་ཆུ་དེ་བཅུ་ས་འགྲིག་གོ་ཨོ་གི་དེ་རེད། སྒྲོལ་མ་ར་འདི་མོ་དེ་ཁ་ཁོག་ཆུ་ནན་ནས་ཆུ་ལ་ཀ་ཙོག་གི་བསྡད་དང་ད་ཆུ་དེ་ཟིག་ནས་ཅིག་བཏོན་ནས་ད། ཁྱེད་ཀྱི་འཇུ་རྒྱུ་རེད་དེ་རེད། དེ་རེད། ད་དེ་མོ་དེ་ཧ་ར་མང་མི་ཁྲིད་རྒྱུ་བའི་ཆུ་གི་དེ་མོ་རེ་ཕྱོགས་སྟོན་རེད། ད་དེ་ཅན་པོ་དེ་ཚིག་མཉམ་པར་འཇོག་གོ་གི། དེ་ཡིན་དང་ན་ད་དར་ལྕོག་ར་འདི་མོ་དེ་ཡིན་ན་ར་ད་སོང་དར་ལྕོག་ཟིག་ཉོས་ན་ར་ཁྱོད་དར་ལྕེ་ར་དེ་མོ་དེ་དེ་མ་བུ་དགྲ་གྲོགས་གི་ལ་ཀ་ནས་དེ་མཐུན་མི་མཐུན་ལ་སོགས་པ་དེ་དགྲ་གི་ལོག་གི་གྲོགས་གི་ལོག་གི་དེ་ར་མི་ཤེས་གི་མོ་ད། ཟིག་འདི་གི་རྩ་མེད་བཞག་བཞག་ནོ་ཁྱེར་ཡོང་ད་ཁྱོད་བཏགས་འཇོག་རྒྱུ་དེ་ལ། འོ་དེ་རེད། དེ་རྐྱེན་གི་ད་དེ་སོ་ཡིན་ན་ཅིག་བྱ་བ་བྱ་ནོ་རིགས་གོ་ར། ད་སོང་དར་ལྕོག་ཟིག་ཅིག་113་འཐེན་ན་གཏོང་ཟེར་གྱི་འདྲ་འདྲ། དར་ལྕོག་ཟིག་1000་ཟིག་འཐེན་ན་གཏོང་ཟེར་གྱི་འདྲ་འདྲ། ད་དེ་མོ་དེ་ཟེར་མི་ཉན་གི་ཡ་དེ་རེད། ད་དེ་ཅན་པོ་དེ་ད་རང་གི་ཆེད་དེ་རང་གི་སྐྱིད་སྐྱིད་གི་ལོག་གོ་གི་དེ་རེད། དེ་མོ་དེ་ཚོ་ཡིན་ན་ཡང་མཉམ་པར་ཞིག་གི་འཇོག་དགོས་ནི་དེ་མོ་དེ་རེད། ད་དེ་ཐ་ཆུ་པོ་དཔེ་བླངས་ན། ཁྱོད་གྲྭ་བ་ཟིག་གི་དགོན་པ་ཟིག་གི་དེ་བཀོད་འདོམས་ཡིན་དེ་དང་ཡིན་ད། རང་རང་གི་དཔེར་ན་འདི་ནས་སྟག་རྟ་ཁྱི་གསུམ་རླུང་རྟའི་སྤྱི་དབུགས་ཅན་པོ་ཡིན་ན་སྟག་རྟ་ཁྱི་གསུམ་ལོ་བ་གི་རླུང་རྟའི་དར་ལྕོག་ཟིག་ཡིན་ན་ཆི་མོ་ཟིག་དགོས་ནི་དེ་དེ་གི་བཀོད་འདོམས་ཡིན་དེ་ལྟ་རུ་བཀོད་སྒྲིག་གི་བཙོང་གཞི་བཞག་བཏང་ན་འོར་གི་ད་ཅིག་ཉོ་དགོས་འོང་ན་ཁྱོད་ལོ་རེ་ཆི་ཟིག་ཡིན་ན་ཁོ་སྟག་ལོ་བ་རྟ་ལོ་བ་ཁྱི་ལོ་བ་འདི་གསུམ་པོ་གང་རུང་ཨོ་ཁྱོད་རླུང་རྟའི་དར་ལྕོག་འདི་ཡིན་ནི་རེད་ལག་བཞག་ན་ད་དེ་བ་གི་ཧ་ཅང་གི་ད་ཡག་པ་ཟིག་རེད་ལ་དེར་ད། ཧ་ཚུར་གཉིས་ཀ་ཧྲ་ག་དེར་ད། དེ་རྐྱེན་གི་ད་ཁྱོད་གི་ཆོས་ལུགས་ཀྱི་ཡོ་བྱད་འདི་མང་ཟིག་ད་ཚོང་བ་ཆོའི་ལག་ཤོར་སོང་ད་འགྲིག་གོ་མེད་གི་བར་ཟིག་ད་ཁྱོད་གི་ད་རང་གི་ར་མི་ཤེས་སོང་མི་རིགས་གཞན་གི་ལག་ནས་ལྷོད་དགོས་ཀྱི་རེད་ཁྱོད། དེ་མོ་ཁ་འཁྲུག་ཟ་ཁྱོད་གཏུག་རྒྱུ་རེད་དེར་ད། དེ་རྐྱེན་གི་འདིར་བཀའ་རང་ད་དོ་སྣང་ཡེད་དགོས་གི་ཟེར་ནོ་ཁ་ཆ་བཤད་ན་འདོད་ནི་ཁ་ཆ་ཟིག་ད་འདི་ལས་ཁྲིད་རེད་དེ་རེད། ད་ཅང་གི་མང་མི་བཤད་ཁྱོད་འགོར་འཇུག་གི། དེ་ཡིན་དང་ན་ད་དེ་རྗེས་མ་ཚང་མ་དེ་ལྟར་དུ་ཤེས་གི་ཞིག་ད་སོ་མ་སྟག་རྟ་ཁྱི་གསུམ་རླུང་རྟའི་སྤྱི་དབུགས་ཟེར་གོ་ནོ། འདི་ཁྱོད་གི་བཤད་ནོ་ལྟར་དུ། དེ་རྗེས་མ་གི་ཕག་ལུག་ཡོས་གསུམ་རླུང་སྦྲུལ་མེ་ཟེར་གོ་ནོ་འདི་མཚོན་གྱི་ན། ད་ཕག་ལོ་བ་དང་ཡོས་ལོ་བ་ལུག་ལོ་བ་གསུམ་པོ་གི་རླུང་རྟའི་ཁམས་ཆི་ཟིག་རེད་ན་མེ་རེད། རླུང་ལྷ་ཆི་ཟིག་རེད་ན་མེ་སྦྲུལ་རེད་ཟེར་རྒྱུ་དེ་རེད་ད། ད་ཚང་མ་དེ་ལྟར་དུ་གོ། དེས་ན་སྟག་འདི་ཕག་ལུག་ཡོས་གསུམ་པོ་གི་རླུང་རྟའི་དར་ལྕོག་ཟིག་བཙོང་ན་དར་ལྕོག་གི་མ་གཞི་ག་རེ་དམར་བོ་ཡེད་དགོས་ག་མེ་རེད་ལ་དེར་ད། དེའི་ཁྲོད་ནས་ཤོག་བཙོང་སོ་གི་ཤོག་གང་བཙོང་དགོས་གི་ན་མེ་གི་ཤོག་གང་ན་འོག་གི་ན་ལྷོ་ཕྱོགས་ན་འོག་ག་དེར། འོ་ད་ལྷོ་ཕྱོགས་གི་རི་རྩེ་ནས་བཙོང་དགོས་གི་དེར། དེའི་ཁྲོད་ནས་འདི་གི་དར་ལྕེ་ཆི་ཟིག་འདོགས་མི་ཉན་གི་ཟེར་ན་འདོགས་པ། འོ་ཡ་མེ་དགྲ་ཆུ་རེད་ལ། དེ་ད་སྔོན་པོའམ་ནག་པོ་འདོགས་མི་རུང་ག་དེར་ད། དེ་དགྲ་རུ་གྱུར་བ་ག་དེར་ད། འོ་དེ་རེད། དེ་རྐྱེན་གི་ད་དེར་ཀུ་ད་ཤེས་དགོས་གི། ཆོས་ཐམས་ཅད་རྟེན་འབྲེལ་གི་རང་བཞིན་ཟེར་གོ་ནོ་འུ་ཆོས་མ་ཤེས་མ་གོ་ས་ནས་ད་རང་གི་དགའ་ཟིག་སྒྲུབ་ཀྱི་ཟེར་གོ་ནི་རེད་ད། རང་གི་རང་གི་ལམ་འགོག་གོ་ནི་ར་འུ་ཆོ་མང་འོ་ནི་རེད་འདི་མོ་འདི་ད། རང་གི་རང་གི་ཅིག་རང་གི་བསོད་ནམས་འདྲ་འདི་ཡ་ར་ཅིག་ཕ་གི་འཇིག་ཅི་ཟིག་སྒྲུབ་གི་ད་ནི་རེད་ད། དོན་ཅི་རང་གི་རང་གི་བཀག་རྡོ་བཟོ་གི་ད་ཅི་ར་མང་འོ་ནི་རེད། དེ་རྐྱེན་གི་འདི་རེད་འདི་ཉན་པར་འཇོག་གོ་གི། ད་མང་བོ་མང་བོ་མི་ཁྲིད་རྒྱུ་ཞིག་ད་ཆོས་དེ་མོ་ལམ་སྟོན་རིག་གི་ཆོག་ནི་རེད། དེའི་ཁྲོད་ནས་བྱི་འབྲུག་སྤྲེལ་གསུམ་རླུང་རྟ་ཤིང་ཟེར་ན་ར། ད་བྱི་བ་འབྲུག་སྤྲེལ་འདི་གསུམ་པོ་རླུང་རྟའི་ཁམས་ཤིང་རེད། རླུང་ལྷ་ཤིང་སྟག་རེད་དེ་རེད། ད་དེ་བཞིན་དུ་ཁུ་གི་རླུང་རྟའི་དར་ལྕོག་གི་མདོག་ར་དར་ལྕེ་ཕྱོགས་གང་ནས་བཙོང་གོ་ནོ་ད་གཅིག་མཚུངས་རེད་གོ། རིགས་འདྲ་ཞིག་གི་ཞིག་དེ་རེད། བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་ཟེར་གོ་ནོ། བྱ་ལོ་བ་གླང་ལོ་བ་སྦྲུལ་ལོ་བ་གསུམ་པོ་གི་རླུང་རྟའི་ཁམས་ཆི་ཟིག་རེད་ན་ཆུ་རེད་ཟེར། རླུང་ལྷ་ཆི་ཟིག་རེད་ན་ཆུ་ཕག་རེད་ཟེར་རྒྱུ་དེ་རེད། དེ་ཡིན་དང་ན་ད་ལོ་རེ་12་པོ་གི་རླུང་རྟའི་ཁམས་དེ་དེ་ལྟར་དུ་བཤད་ཚར་སོང་ཟིག་ད་ཡང་འུ་ཆོ་གི་འདོད་ཚུལ་གཞན་པ་ཟིག་བཤད་ཀྱི་རེད། བྱི་བཞིར་ས་ཡི་སྲིད་པའང་ཡོད་ཟེར་འདི་རེད། བྱི་བཞི་ཟེར་གོ་ནོ་གླང་ལུག་ཁྱི་འབྲུག་བཞི་བོ་གི་མྱིང་རེད། གླང་ལུག་ཁྱི་འབྲུག་བཞི་བོ་གི་མྱིང་བྱི་བཞི་ཟེར་ནི་རེད། དེ་ན་བྱི་བཞི་བོ་གཞུང་གི་རང་ལུགས་གོང་ནས་སོང་ད་ནི་རེད། གླང་ལུག་ཁྱི་འབྲུག་བཞི་བོ་ར་གོང་གི་ལོ་རེ་ཆོའི་ནང་ན་ཡོད་ནི་རེད་དེར་ད། ད་འདི་ནས་གཞན་གྱི་བཤད་ཚུལ་དེ་མོ་ཟིག་བཤད་གོ་ནོ་དེ་རེད། དེ་ན་ཅི་རེད། བཤད་གཞིར་ས་ཡི་བསྲབས་པའང་ཡོད་དང་ན། བཤད་གཞི་དེ་གླང་ལུག་ཁྱི་འབྲུག་བཞི་བོ་གི་རླུང་རྟའི་ཁམས་དེ་ས་ཡིན་ཟེར་དེ་ཁ་གསབ་རྒྱག་ནི་ར་ཡོད་གི་གསུངས་ནས། བསྲབས་པ་གསུངས་ནོ་གི་ཁ་གསབ་རྒྱག་ནོ་ནང་དོན་དེ་རེད། འོ་ད་ཡང་རྩིས་གཞུང་ཁ་ཤས་ན། བཤད་གཞི་དེ་གླང་ལུག་ཁྱི་འབྲུག་བཞི་བོ་གི་རླུང་རྟའི་ཁམས་དེ་ས་ཡིན་ཟེར་དེ་ཁ་གསབ་རྒྱག་ནི་ར་ཡོད་གི་གསུངས་ནས། ད་རང་ལུགས་གོང་ནས་བུད་སོང་ནོ་དེ་རེད། གླང་ལུག་ཁྱི་འབྲུག་བཞི་བོ་ར་ད་གི་གོང་མོ་ཆུ་ནང་ན་ཡོད་ནོ་དེ་རེད། གོ་ག་འོ་དེ་རེད། དེ་བཞིན་གི་ད་བཤད་གཞིར་ས་ཡི་བསྲབས་པའང་ཡོད་ཟེར། དེ་ཡིན་དང་ན་ད་འདི་ནས་ད་ཅི་རེད་ན། ལོ་འབྲས་12་པོ་དེ་གནམ་ལོ་ལ་འཁོར་ཚུལ་བཤད་ནི་མི་ཚད་གི། ལོ་འབྲས་12་པོ་དེ་རེ་རེ་གི་སྟེང་ནས་ད་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་དེ་རེ་རེ་གི་ཁམས་རྩ་སོ་ད་བཤད་ཚར་སོང་ནི་རེད། དེར་ད། ད་ལོ་འབྲས་12་ལོ་ཟླ་ཞག་དུས་བཞི་གི་ནང་ནས་ལོ་ལ་འཁོར་ཚུལ་བཤད་ཚར་སོང་ནི་རེད། ད་འདི་མན་ཆད་ནས་ཟླ་བ་ལ་འཁོར་ཚུལ་རེད། དེར་ལོ་རེ་12་པོ་དེ་ད། དེ་ན་འདི་རེད། ད་ཁྱོད་ཟླ་བ་ལ་འཁོར་ཚུལ་འདི་རེད། སྟག་སྤྲེལ་ཕག་སྦྲུལ་ར་བ་བཞི། བྱི་རྟ་བྱ་ཡི་འབྲིང་བོ་བཞི། གླང་ལུག་ཁྱི་འབྲུག་ཐ་ཆུང་བཞི་ཟེར་གོ་ནོ་གན་རོགས་པ་རེད། གན་གི་ལོ་འབྲས་12་པོ་དེ་ཟླ་བ་12་ལ་འཁོར་ཚུལ་རེད། དེར་ད། ད་འདིའི་ནང་ནས་ཁྱོད་ཚིག་གི་ལ་ཀ་ནས་ཁྱོད་དེ་ར་སྟག་སྤྲེལ་ཕག་སྦྲུལ་ར་བ་བཞི་ཟེར། ར་བ་བཞི་ཟེར་ཚིག་ཟིག་ཡོད་ནོ། བྱི་རྟ་བྱ་ཡི་འབྲིང་བོ་བཞི་ཟེར། འབྲིང་བོ་ཟེར་ཟིག་ཡོད་ནོ། འབྲིང་བོ་བཞི། གླང་ལུག་ཁྱི་འབྲུག་ཐ་ཆུང་བཞི་ཟེར། ཐ་ཆུང་བཞི་ཟེར་ཟིག་ཡོད་ནོ། ད་གན་ན་མཉམ་པར་བཞག་པ། ར་བ་བཞི་བོ་གང་གང་རེད། འབྲིང་བོ་བཞི་བོ་གང་ཆོ་རེད། ཐ་ཆུང་བཞི་བོ་གང་ཆོ་རེད། དེ་ད་སྔ་ན་སྦྱངས་མ་མྱོང་ནོ་ཆོ་གིས་མཉམ་པར་བཞག་པ་ཞོག་ད་སྦྱངས་མྱོང་ནོ་ཆོ་གིས་ཤེས་ནི་རེད། དེ་རེད། དེ་ན་ཟླ་བ་12་པོ་དེའི་ནང་ནས་ཁྱོད་གི་བཞི་ར་བ་བཞི་ཟེར་ར་ཟེར། དེའི་ནང་གི་ཟླ་བ་12་པོའི་ནང་ནས་བཞི་གི་མྱིང་འབྲིང་བོ་བཞི་ཟེར་ར། ཡང་བཞི་གི་མྱིང་ཐ་ཆུང་བཞི་ཟེར་ར་ཟེར། དེ་ན་འདི་ཆོ་ཆི་གི་མྱིང་བཏགས་ཡོད་ནི་རེད་ཟེར་ན། ཁྱོད་གི་ད་ལོ་གཅིག་ག་རྒྱུན་ལྡན་གི་ཁྱོད་བཤད་གོ་ནོ་དུས་ཚིགས་བཞི་རེད་ལ། དེ་རེད། དུས་ཚིགས་བཞི་ཡིན་ནི་རེད། དུས་ཚིགས་བཞི་གི་དབང་དུ་བཏང་ན་དུས་ཚིགས་རེ་རེ་ལ་ཟླ་བ་གསུམ་རེ་གསུམ་རེ་ཡོད་ནི་རེད་ལ། དེ་རེད་ད། འོ་དེ་ན་དུས་ཚིགས་རེ་རེ་ལ་ཟླ་བ་གསུམ་རེ་ཡོད་བཏང་ན། ད་དུས་ཚིགས་རེ་རེ་གི་ནང་གི་ཟླ་བ་དང་པོ་དང་པོ་ཆོའི་མྱིང་ང་ར་བ་བཞི་ཟེར་ནི་རེད་ད། དུས་ཚིགས་བཞི་ཡོད་གི་མོ། དུས་ཚིགས་བཞི་བོ་རེ་རེའི་ནང་གི་ཟླ་བ་དང་པོ་ཆོའི་མྱིང་ང་ར་བ་བཞི་ཟེར། དེ་ན་ཁྱོད་གི་དཔྱིད་ཟླ་གསུམ་པོ་གང་རེད། ཁྱོད་གི་ད་ཧོར་ཟླའི་ཁྱོད་གི་ད་མདོ་སྨད་གི་ཚིག་སོ་འདི་གཞི་བཞག་གི་སྟེང་ནས་ཁྱོད་ཤོད་ད་ཆོག་གི། འོ་ཡ། དང་པོ་གཉིས་པ་གསུམ་པ་ཆོ་དཔྱིད་ཟླ་གསུམ་པོ་རེད་ལ། དབྱར་ཟླ་ཆོ་བཞི་བ་ལྔ་བ་དྲུག་པ་ཆོ་རེད་ལ། ད་དེའི་འཕྲོ་ནས་ཁྱོད་གི་བདུན་པ་བརྒྱད་པ་དགུ་བ་ཆོ་སྟོན་ཟླ་རེད་ལ། 10་པ་11 12་ཆོ་དགུན་ཟླ་རེད་ལ། དེ་ཡིན་དང་ད་དུས་ཚིགས་བཞི་བོ་དེ་རེ་རེ་ལ་ཟླ་བ་གསུམ་རེ་ཡོད་ནོ་ནང་གི་ཟླ་བ་དང་པོ་ཆོ། ད་དཔེར་ན་དཔྱིད་ཟླ་གི་ནང་གི་དང་པོ་ཟླ་བ་དང་པོ་རེད་མོ། དེ་རེད། འོ་དེའི་འཕྲོ་ནས་དབྱར་ཟླ་གི་ནང་གི་ཟླ་བ་དང་པོ་བཞི་བ་རེད། སྟོན་ཟླ་གི་ནང་གི་ཟླ་བ་དང་པོ་བདུན་པ་རེད། དགུན་ཟླ་གི་ནང་གི་ཟླ་བ་དང་པོ་10་པ། འདི་ཆོའི་མྱིང་ང་ད་ར་བ་བཞི་ཟེར་ནི་རེད་ཡ། འདི་ཆོའི་མྱིང་ང་ར་བ་བཞི་ཟེར་ནི་རེད། དེ་ད། དེའི་འཕྲོ་ནས་ད་དུས་ཚིགས་རེ་རེ་གི་ནང་གི་ཟླ་བ་བར་མ་ཆོའི་མྱིང་འབྲིང་བོ་བཞི་ཟེར་ནི་རེད། དཔྱིད་ཟླ་གི་ནང་གི་འབྲིང་བོ། འོ་གཉིས་པ་རེད། དེ་རེད། འོ་དེའི་འཕྲོ་ནས་དབྱར་ཟླ་གི་ནང་གི་ལྔ་བ་རེད། སྟོན་ཟླ་གི་ནང་གི་འོ་བརྒྱད་པ་རེད། དགུན་ཟླ་གི་ནང་གི་11་པ། འདི་ཆོ་བཞི་བོ་མྱིང་འབྲིང་བོ་བཞི་ཟེར་ནི། འབྲིང་བོ་བཞི་ཟེར། ད་ཟླ་བ་རྗེས་མ་བཞི་བོའི་མྱིང་ད་ཐ་ཆུང་བཞི་ཟེར་ནི། དཔྱིད་ཟླ་གི་ནང་གི་ཐ་ཆུང་གསུམ་པ། དབྱར་ཟླ་གི་ནང་གི་ཐ་ཆུང་དྲུག་པ། སྟོན་ཟླ་གི་ནང་གི་ཐ་ཆུང་དགུ་བ། དགུན་ཟླ་ཐ་ཆུང་འོ་12་པ་དེ་རེད་ཡ། དེ་ན་ད་ར་བ་བཞི་དང་འབྲིང་བོ་བཞི་ཐ་ཆུང་བཞི་ཟེར་བ་ནོ་ད་དེ་ལྟར་དུ་གོ་བ་ལོན་ཤེས་གི་ཞིག་དེ་རེད། དེ་ཡིན་དང་ན་ད་འོར་གི་བཟོ་ཅིག་ཆུ་གི་ཅིག་ད་ཉི་མ་ར་དེ་མོ་དེ་ཅིག་གཏན་འཁེལ་གི་རང་གི་ཅིག་ད་ཆི་ཟེར་གོ་ནི་རེད། ཉི་མ་དེ་དོན་དག་གལ་ཆེན་རེ་རེ་དེ་མོ་ཡོད་ན་ཟིན་བྲིས་རེ་བྲིས་ན། ད་དཔྱིད་ཟླ་ར་བ་གི་ཅིག་ཅིག་མིག་མིག་ཟེར་གྱིན། ཨོ་སྟོན་ཟླ་འབྲིང་བོ་གི་ཅིག་ཅིག་མིག་མིག་ཟེར་གྱིན་འདྲ་འདྲ། དགུན་ཟླ་ཐ་ཆུང་གི་ཅིག་ཅིག་མིག་མིག་ཟེར་གྱིན་འདྲ་འདྲ། ད་ཐད་ཀར་དུ་ཟླ་བ་12་པ་ཟེར་གྱི་མ་རེད། ཟླ་བ་12་པ་ནི་དགུན་ཟླ་ཐ་ཆུང་ཟེར་གྱི་རེད་དེར་ད། དཔེར་ན་དབྱར་ཟླ་ར་བ་ཟེར་ད་སོ་ནི་བཞི་བ་གི་མྱིང་ནོ་ཧ་གོ་གོ་ནི་རེད་དེར་ད། ཨོ་དེའི་འཕྲོ་ནས་ཁྱོད་གི་སྟོན་ཟླ་ཐ་ཆུང་ཟེར་གྱི་ད་སོ་ནི་ཁྱོད་དགུ་བ་གི་མྱིང་ཡིན་ནོ། ཨོ་ད་དེ་ལྟར་དུ་ངོས་འཛིན་གྱི་རེད་ཡ། ད་དུས་ཚིགས་རེ་རེ་གི་ནང་ནས་ད་ཁྱོད་གི་ཟླ་བ་རེ་རེ་ད་དེ་གི་མྱིང་། ད་དཔྱིད་ཟླ་ར་བ་ཟེར་གྱི་ད་སོ་ནི་ཧོར་ཟླ་དང་པོ་རེད་ལ། ཁྱོད་དཔྱིད་ཟླ་ར་བ་ཁྱོད་ཟླ་བ་དང་པོ་དེ་རེད། དེ་རྐྱེན་གི་ད་འདི་ཁྱོད་གི་ལོ་གཅིག་ག་དུས་ཚིགས་བཞི་རེ་བྱས། དུས་ཚིགས་བཞི་བོ་དེ་རེ་རེ་ལ་ཟླ་བ་གསུམ་རེ་བྱས། དེའི་ནང་གི་ཟླ་བ་དང་པོ་དང་པོ་བཞི་བོ་ལ། དང་པོ་ཆོ་ལ་ཁྱོད་གི་ད་ར་བ་ཟེར། བར་མ་ཆོ་ལ་འབྲིང་བོ་ཟེར། རྗེས་མ་ཆོ་ལ་ཐ་ཆུང་ཟེར་མྱིང་དུ་བཏགས་གོ་གི་དེ་རེད། དེ་ཡིན་དང་ན་ད་འབྲིང་བོ་དང་ཐ་ཆུང་ཟེར་དང་ན་དེ་ཆོ་མྱིང་བཏགས་ནོ། འབྲིང་བོ་ཟེར་དང་ན་ཟླ་བ་དེ་ཆོ་བར་མོ་ཡིན་ནོ་རྒྱུ་མཚན་གི་འབྲིང་བོ་ཟེར་དང་ཟེར་ད་ཁྱོད་གི། ཐ་ཆུང་ཟེར་ན་གཞུག་མ་ཆོ་ཆུ་ན་ཡིན་ན་ཤོང་གི་ར་ཅིག་གཞུག་མ་ར་རྗེས་མ་དེ་ཐ་ཆུང་ཟེར་ནི་རེད་ལ། འོ་དེ་བཞིན་དེ་ན་དང་པོ་ཆུ་ནི་ར་བ་དེ་ཆི་ག་བཏགས་ནི་ར་བ་ཆི་ག་ཟེར་ནི་རེད་ན་ད་འདི། དགེ་རྒན་སུ་གསུང་རྒྱུ་ན་ཚེ་རབ་འབྲིང་ཐ་མ་ཟེར་གོ་ནོ་དེའི་ནང་དོན་རེད། རབ་འབྲིང་ཐ་མ་ཟེར་གོ་དེའི་ནང་དོན་རེད། དེ་ན་ཁྱོད་འབྲིང་ལ་འབྲིང་བོ་ཟིག་བཏང་ན་ཆོག་གི། འབྲིང་བོ་ཟིག་ཁ་ཚིག་གྲོགས་ཟིག་ཡོང་ན། ཐ་མ་ལ་ཐ་ཆུང་ཟིག་བཏང་ན་ཡང་ཚིག་གྲོགས་དེ་སྦྱར་ན་ཆོག་གི། རབ་ལ་ད་ཐ་ཁ་ཚིག་གྲོགས་ཟིག་སྦྱར་ན་མ་བདེ་ད། རབ་ཟེར་གོ་ར་བ་བཞག་རབ་གཉིས་གཏོར་བཏང་ཟེར། ད་ར་བ་ཟིག་དེ་གཏོར་བཏང་ནས་ཟེར། ཁ་ན་བདེ་བའི་ཆེད་དུ་ད་ར་བ་བཞི་ཟེར། ཡིན་པ་ནི་ད་རབ་བཞི་ཟེར། རབ་འབྲིང་ཐ་གསུམ་ཞེས་མིང་དུ་ཡིན་ཟེར་གོ་གི་དེ་ལ། འོ་དེ་སུ་ཡང་ཤོར་གི་ཅིག་ངེས་གི་ཞིག་ཞོ་དེ་རེད། དེ་ཡིན་དང་ན་ད་འདི་ནི་ད་ཁྱོད་གི་ར་བ་བཞི་དང་འབྲིང་བོ་བཞི་ཐ་ཆུང་བཞི་གོ་སོང་ན་ད་འདི་ནི་འདི་རེད་ཡ། སྟག་སྤྲེལ་ཕག་སྦྲུལ་ར་བ་བཞི་ཟེར་གི་འདྲི། འོ་ད་ལོ་རིགས་12་བོའི་ནང་ནས་སྟག་སྤྲེལ་ཕག་སྦྲུལ་འདི་ཆོ་ར་བ་བཞི་བོ་གི་ལོ་རིགས་ཆོ་ཡིན་ཟེར་དང་ར་བ་བཞི་བོ་གི་ལོ་རིགས་ཡིན་ཟེར། དེའི་འཕྲོ་ནས་བྱི་རྟ་བྱ་ཡོས་ཟེར་གོ་ནོ་བྱི་བ་རྟ་བྱ་ཡོས་འདི་ཆོ་ཟླ་བ་འབྲིང་བོ་བཞི་བོ་གི་ལོ་རིགས་ཡིན་ཟེར། གླང་ལུག་ཁྱི་འབྲུག་འདི་ཆོ་ཟླ་བ་ཐ་ཆུང་བཞི་བོ་གི་ལོ་རིགས་ཡིན་ཟེར་གོ་ནི་རེད། དེ་ཡིན་དང་ན་ད་ཁྱོད་དེའི་ནང་ནས་དཔེར་ན་སྟག་ཡིན་ན་དཔྱིད་ཟླ་ར་བ་གི་ཁྱོད་གི་འདི་ལོ་རིགས་རེད་དེ། དཔྱིད་ཟླ་ར་བ་གི་ལོ་རིགས་རེད་དེ། དེའི་འཕྲོ་ནས་ཁྱོད་གི་སྤྲེལ་ཡིན་ན་སྟོན་ཟླ་ར་བ་ཟླ་བ་བདུན་པ་གི་ལོ་རིགས་རེད་དེ། དེའི་འཕྲོ་ནས་ཕག་ཡིན་ན་དགུན་ཟླ་ར་བ་དེ་ཁྱོད་ཟླ་བ་10་བ་གི་ལོ་རིགས་རེད་དེ་ད། སྦྲུལ་ཡིན་ན་དབྱར་ཟླ་ར་བ་དེ་ཁྱོད་གི་ཟླ་བ་བཞི་བ་གི་ཁྱོད་གི་ལོ་རིགས་རེད་དེ་ད། དེའི་འཕྲོ་ནས་བྱི་རྟ་བྱ་ཡོས་འབྲིང་བོ་བཞི་སོགས་ནི་བྱི་བ་ཀུན་ཁྱོད་གི་འདི་དགུན་ཟླ་འབྲིང་བོ་ཟླ་བ་11་པ་གི་ཁྱོད་ལོ་རིགས་རེད། ད་འབྲིང་བོ་ཁྱོད་ཡིན་དགོས་ནི་རེད་མོ་ད། དེའི་འཕྲོ་ནས་རྟ་ཀུན་དབྱར་ཟླ་འབྲིང་བོ་ཟླ་བ་ལྔ་བ་གི་ལོ་རིགས་རེད། དེའི་འཕྲོ་ནས་བྱ་ཀུན་སྟོན་ཟླ་འབྲིང་བོ་ཟླ་བ་བརྒྱད་པ་གི་ལོ་རིགས་རེད། དེའི་འཕྲོ་ནས་ཡོས་ཀུན་དཔྱིད་ཟླ་འབྲིང་བོ་ཟླ་བ་གཉིས་པ་གི་ལོ་རིགས་རེད་ད། འབྲིང་བོ་བཞི་བོ་ཟེར་ནོ་དེ་ད། དེའི་འཕྲོ་ནས་གླང་ཀུན་དགུན་ཟླ་ཐ་ཆུང་ཟླ་བ་12་པ་གི་ལོ་རིགས་རེད། དེའི་འཕྲོ་ནས་ལུག་ཀུན་ཁྱོད་གི་དབྱར་ཟླ་ཐ་ཆུང་ཟླ་བ་དྲུག་པ་གི་ལོ་རིགས་རེད། དེའི་འཕྲོ་ནས་ཁྱི་ཀུན་སྟོན་ཟླ་ཐ་ཆུང་ཟླ་བ་དགུ་བ་གི་ལོ་རིགས་རེད་ད། དེའི་འཕྲོ་ནས་འབྲུག་ཀུན་འདི་དཔྱིད་ཟླ་ཐ་ཆུང་ཟླ་བ་གསུམ་པ་གི་ལོ་རིགས་རེད་ད། དེ་ན་ཐ་ཆུང་བཞི་བོ་གི་ལོ་རིགས་ཡིན་ཟེར་གོ་དེ་རེད། དེ་ཡིན་དང་ན་ད་ལྟ་ཁྱོད་འདི་ངོ་ནས་ཙིག་ཟིག་ལོ་རིགས་དེ་གོ་རིམ་བཞིན་དུ་ཟླ་བ་གོ་རིམ་བཞིན་དུ་མ་བཤད་ལ་ད་གསར་བ་ཟིག་མཚོན་ན་ཙིག་ཟིག་རྙོག་འཇོག་ནི་དེ་མོ་ཟིག་རེད་དྲ། ད་མ་གཞི་ཁྱོད་ལོ་རིགས་ཁྱོད་འདི་འཛིན་གོ་ནས་བ་ལ་སོང་དེ་རེད་ད། ལོ་རིགས་སྟག་ནས་འགོ་རྩོམ་རྒྱུ་རེད་དེ་རེད་ད། འགོ་རྩོམ་རྒྱུ་ད་སང་འདི་ལོ་རིགས་སྟག་ནས། ཟླ་བ་དང་བོ་འདི་སྟག་ག་སྦྱོར་ར་དང་དང་ད་ལོ་རིགས་12་བོ་གི་སྟེང་ཁྱོད་ཟླ་བ་ཁྱོད་ད་ཆིག་གི་མ་འཇིག་ག་བ་ལ་སོང་ར་ད་དེ་རེད། ད་འདི་ན་ཁྱོད་གི་སྟག་བོ་ཀ་འདི་ནས་ད་དང་བོ་ཟེར། གཉིས་པ་ཟེར་གྱི་ད་སོ་འདི་ཁ་མ་ན་ཡོས་བོ་ཁོ་མོ་ད་ཤེས་གོ་མོ་དེ་རེད། གསུམ་པ་ཟེར་གྱི་འབྲུག་རེད་མོ་ཀན། འོ་དེའི་འཕྲོ་ནས་བཞི་བ་ཟེར་གྱི་སྦྲུལ་རེད་མོ་ཀན། ལྔ་བ་ཟེར་གྱི་རྟ་རེད་མོ་ཀན། འོ་དེའི་འཕྲོ་ནས་དྲུག་པ་ཟེར་གྱི་ནི་འདི་ཁྱོད་ལུག་རེད་མོ་དེ་རེད། བདུན་པ་ཟེར་གྱི་ནི་སྤྲེལ་རེད་མོ་ཀན། དེའི་འཕྲོ་ནས་བརྒྱད་པ་ཟེར་གྱི་བྱ་རེད་མོ་དེ་རེད། དགུ་བ་ཟེར་གྱི་ཁྱི་རེད་མོ་དེ་རེད། འོ་10་བ་ཟེར་གྱི་ཕག་རེད་མོ་དེ་ཀན། 11་པ་ཟེར་གྱི་བྱི་བ་རེད་མོ། 12་པ་ཟེར་གྱི་གླང་རེད་མོ་ཀན། འོ་ད། འདི་སྟག་གི་སྟེང་ང་ཟླ་བ་དང་བོ་སྦྱོར་ར་དང་ད། ཁྲིག་སེ་ཁི་ནས་ཐོ་ཐུག་ག་དང་ར་12 12་ཐོ་ཐུག་ནི་རེད་མོ་ད། འོ་ད་ཁ་འཕྲོ་ཡོད་སོང་ནི་རེད་དེར་ད། དེ་ཅན་གི་ད་ཟླ་བ་12་བོ་ཟླ་བ་རེ་རེ་གི་ལོ་རིགས་དེ་གི་སྟེང་ལ་ཧམ་ནི་རེད་དེར་ད། ད་དེ་གི་ཤེས་སོང་ནི་རེད་ལ་དེར་ད། འོ་ད་འདི་ནས་བ་ལས་ཟླ་བ་དང་བོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ་10་བ 11 12་ཟེར་འཇུག་རྒྱུ་དེ་རེད། ད་གཅིག་གི་གློ་བུར་དུ་ཡ་ཟླ་བ་བརྒྱད་པ་གི་ལོ་རིགས་ཆི་ཟིག་རེད་ན་གློ་རྒྱག་ཡིད་ལ་མི་ཤར་ན་ད་འདི་ནས་རྩིས་ཡ་གཏོང་དེ་རེད། ད་དང་བོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ། འདི་ན་ནི་ལོ་རིགས་ཆི་ཟིག་རེད། བྱ་རེད། འོ་དེ་ཟླ་བ་བརྒྱད་པ་བྱ་རེད་ཟེར་རྒྱུ་དེ་རེད་ད། བྱ་ཟླ་རེད་ཟེར་རྒྱུ་དེ་རེད་ད། གོ་ག་དཔེར་ན་ཟླ་བ་ལྔ་བ་གི་ལོ་རིགས་ཆི་ཟིག་རེད་ཟེར་ན་འདི་རེད། དང་བོ་གཉིས་པ་གསུམ་པ་བཞི་བ་ལྔ་བ་རེད། འདི་ན་ནི་ལོ་རིགས་ཆི་ཟིག་རེད། འོ་རྟ་རེད་ད། འོ་ད་གོ་རིམ་འདི་ཡིན་ནི་རེད། འདི་ནང་ནས་ར་ད་ཟླ་བ་གི་གོ་རིམ་བཞིན་དུ་མ་བཤད་ད་ཁྱོད་ཅིག་གསར་བ་ཅིག་མི་གོ་ནི་འདྲ་ཟིག་འདྲ། འདིའི་ནང་གི་འདི་ར་ད་ཁྱོད་འཛིན་གོ་ནི་ཟེར་ནོ་འདི་གོ་རིམ་འདི་ལྟར་རུ་གཏན་ལ་བཞག་ནས་འདིའི་ནང་གི་འདི་ར། ད་ཁྱེད་ཀྱི་རྩིས་བ་ལ་སོང་ན་ད་འདི་ཁྱོད་ཐོ་ཐུག་འཇུག་ནི་རེད། གོ་ག་འདི་ནས་ར་བ་བཞི་གི་ལོ་རིགས་ཡིན་ཟེར་གོ་ནོ་ཁྱོད་ཟླ་བ་ཁྱོད་འདི་ལ་ཀ་ནས་རྩིས། འབྲིང་བོ་བཞི་བོ་ཁྱོད་ལོ་རིགས་ཀ་ནས་རྩིས་བྱུང་མཁན་ཁྱོད་འདི་ལ་ཀ་ནས་རྩིས་གཏོང་ར། ཐ་ཆུང་བཞི་བོ་ར་འདི་ལ་ཀ་ནས་རྩིས་གཏོང་ད་འདི་ལྟར་དུ་ཐོ་ཐུག་འཇུག་ནི་རེད། དེ་ན་གོ་ག་ད། དེས་ན་ད་དཔྱིད་ཟླ་ར་བ་ཟླ་བ་དུ་བ་རེད་ན། འོ་ཡ། དཔྱིད་ཟླ་ར་བ་ཟླ་བ་དང་བོ་རེད་ལ། དེའི་ལོ་རིགས་ཆི་ཟིག་རེད་ན། འོ་སྟག། དེ་རྐྱེན་གི་ད་དཔྱིད་ཟླ་ར་བ་སྟག་ཟླ་ཟིག་ད་ཆུ་ཐིག་སར་གི་འདུག་ནི་རེད། སྟབས་བདེ་གི་ད་དཔྱིད་ཟླ་ར་བ་སྟག་ཟླ་ཟིག་དཔྱིད་ཟླ་འབྲིང་བོ། ཨོ་ཡོས་ཟླ་ཟེར་ནས། དཔྱིད་ཟླ་འབྲིང་བོ་ཡོས་ཟླ་ཟེར། དཔྱིད་ཟླ་ཐ་ཆུང་འབྲུག་ཟླ་ཟེར། ཨོ་ད་དེ་ལྟར་དུ་ཟླ་བ་གཞན་པ་ཆུ་དུས་ཚིགས་རེ་རེ་གི་སྟེང་ད། དཔྱིད་ཟླ་ར་བ་འབྲིང་བོ་ཐ་ཆུང་། དབྱར་ཟླ་ར་བ་འབྲིང་བོ་ཐ་ཆུང་ཆུ་ད་ལོ་རེ་དེ་གི་བརྗེ་རུ་བཅུག་ནི་རེད། དེ་ཡིན་དང་ན་ད་ཆུ་གི་ན་ནིང་ལི་ཐོ་ཆུ་གི་ལྟ་སྟངས་བྱེད་ཀྱི་ཐ་སོ་ནས། དཔྱིད་ཟླ་ར་བ་སྟག་ཟླ་ཡིན་པར་སུས་ཀྱང་འདོད་ཟེར་ནི་རེད་དེར་ད། དཔྱིད་ཟླ་ར་བ་ཧོར་ཟླ་དང་པོ་ཡིན་པའི་ཕྱིར་ན་རྟགས་མ་གྲུབ་ཟེར་ནི་ཡོད་ནི་རེད་དེ་ད། ད་ཅི་རེད་ན། ལྷ་ས་གི་ཆུ་གི་ད་བར་ལི་ཐོའི་ནང་ན་ད་དཔྱིད་ཟླ་ར་བ་སྟག་ཟླ་ནི་ཧོར་ཟླ་11པ་ལ་བཟུང་བཞག་ནི་རེད་དེ་ད། དེའི་ཁུངས་གང་ཡིན་ནི་རེད་ན། དེ་བི་ཀྲ་མ་འདི་སྔན་ཆད་ཀྱི་རྩིས་གཞུང་ནང་ནས་ད། རྒྱ་ནག་གི་ད་སྔན་ཆད་ཀྱི་རྩིས་གཞུང་རྙིང་བ་ར་དེ་མོ་ནང་ན་དཔྱིད་ཟླ་ར་བ་སྟག་ཟླ་འདི་ཧོར་ཟླ་11པ་ལ་བཟུང་ཡོད་ནི་རེད། ད་ད་བར་གི་རྒྱ་ནག་གི་རྩིས་ཆུ་ནག་རྩིས་འདི་ཅན་པོ་འདི་ར། ད་བར་གི་རྒྱ་རྩིས་ཆུ་བཀོལ་སྤྱོད་གི་ད་ནོ་འདི་ཐམས་ཅད་པོ་ནང་ནས་དཔྱིད་ཟླ་ར་བ་སྟག་ཟླ་ནི་ཧོར་ཟླ་དང་པོ་ལ་བཟུང་ཡོད་ནི་རེད། དེ་ཡིན་དང་ད་དཔྱིད་ཟླ་ར་བ་སྟག་ཟླ་ཡིན་པར་རྒྱ་ནག་གི་རྩིས་གཞུང་འདི་སྔ་མའི་ལུགས་ར་ཕྱི་མའི་ལུགས་གཉིས་ཀས་འདོད་ནི་རེད། དེར་དཔྱིད་ཟླ་ར་བ་སྟག་ཟླ་ཡིན་དེར་ད། རེད་དྲ་དཔྱིད་ཟླ་ར་བ་སྟག་ཟླ་དེ་ཧོར་ཟླ་དུ་བ་ཡིན་ནོ་ད་ཐོ་མི་ཐུག་ནི་རེད། སྔན་ཆད་ཀྱི་རྩིས་གཞུང་རྙིང་བ་འདི་རྒྱ་ནག་གི་རྩིས་གཞུང་མ་གཏོགས་ཡེ་ཤོ་སྐར་རྩིས་ནང་ན་ལོ་རེ་12ཟེར་རྒྱུ་ཟིག་ཡོད་ནི་མ་རེད་གོ། དེ་རེད། ད་ན་ནིང་གི་ལི་ཐོ་བྲིས་ཅིག་གི་བར་ཅིག་བཤད་ནོ་དེ་རེད། གཅིག་གིས་ལྔ་བྲི་བ་དེ་མོ་ཟིག་བྲིས་ཐོན་ཐལ་ཟེར་གོ་ནོ་དེ་རེད། སྐོར་ལོག་ཏག་ཏག་བྲིས་འདུག་གི་ཟེར་གོ་ནོ་དེ་རེད། དེ་རེད། ད་རུང་དེ་ཧ་ར་ལན་བཏབ་ནི་མི་ཆོག་གི། འདི་ངའི་སྟེང་སྤོ་ལངས་གོ་གི་དེ་རེད། ད་དེ་མོ་ཡིན་ན་དཀའ་ག་དེ་རེད། ད་ཁྱོད་གི་སྐད་འཕྲིན་ཡང་སྦྲེལ་དགོས་གི། སྐད་འཕྲིན་སྦྲེལ་དང་དྲི་བ་དྲིས་ན་ལན་འདེབས་དགོས་གི། ལན་བཏབ་ནོ་མ་འགྲིག་ན་ངའི་སྟེང་སྤོ་ལངས་གི། ད་རུང་ངས་བཏབ་ནོ་མ་འགྲིག་ནི་མ་རེད། ཁོས་བྲིས་ནོ་མ་འགྲིག་ཟླ་བའི་དུས་ཏག་ཏག་བྲིས་བསྡད་དང་། ད་རུང་ངའི་སྟེང་སྤོ་ལངས་གི་དེ་ད། ད་དེ་མོ་ཡིན་ན་སྐད་འཕྲིན་སྦྲེལ་རྒྱུ་ར་ནི་མ་སྦྲེལ་ན་ཧྲ་ག་དེ་ནས་བཟུང་སྟེ་ད་ངས་སྐད་འཕྲིན་ངོ་མ་ད་དེར་རང་སྦྲེལ་ནི་མིན་ཏེ། ད་ཚ་ལ་རེ་གཞན་གི་དེ་བསམ་གཟས་སྦྲེལ་ནི་ར་ཡིན་གྱི་མ་རེད། ད་ཁ་པར་དྲང་དེ་ཁ་པར་ཨང་གྲངས་དེ་ནང་ནན་བཏང་ན་ཡང་ངའི་སྐད་འཕྲིན་གི་མྱིང་དེ་དེ་ཐོན་འཇོག་ཚར། ང་ཤ་ར་ད་ཐོན་འཇོག་གི་ར། ད་རང་མི་ཤེས་ནི་ཟིག་ལངས་ནི་མི་ངོ་མ་ཡིན། ད་དེ་དགོས་པ་མེད་གི། གཅིག་གཅིག་སྤོ་བཙོང་གཅིག་ཙིག་རེད། དེ་ལ་ཀ་འཁོན་འདྲ་མི་འཁོན་གི་དེ་རེད། ད་ན་ནིང་དེ་རྒྱུ་མཚན་ན་ནིང་བཤད་འདི་རེད། ད་མང་མི་བཤད་རྒྱུ་ཡིན། ད་རང་འགོར་འཇུག་གི། དེ་རྐྱེན་གི་ད། དཔྱིད་ཟླ་ར་བ་སྟག་ཟླ་འདི་ཆུ་གི་དཔྱིད་ཟླ་ར་བ་སྟག་ཟླ་ཡིན་པར་གང་གི་ར་འདོད་ནི་རེད་དྲ། ད་དཔྱིད་ཟླ་ར་བ་སྟག་ཟླ་འདི་ཧོར་ཟླ་11པ་ཡིན་ནོ་ཧོར་ཟླ་དང་པོ་ཡིན་ནོ་འདི་ལ་གན་ད་ལུགས་སྲོལ་དུ་མ་འདྲ་ནི་རེད། མ་འདྲ་ནོ་ད་ལྷ་ས་གི་སྔན་ཆད་གི་ལི་ཐོ་ད་ཡོངས་རྫོགས་གི་ནང་ནས་ད་དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་ཡི་དེ་དང་ད་མ་ར་བརྩིས་ཡོང་དང་ནི་རེད། ཨེ་ཆུ་ཨ་མདོ་གི་དཔྱིད་ཟླ་ར་བ་སྟག་ཟླ་ནི་ཧོར་ཟླ་དང་པོ་ལ་བཟུང་བའི་དེ་དང་བརྩི་གི་དང་ནི་རེད་ད། ད་དེ་གི་བརྩིས་ཡོང་ན་ད་ལྷ་ས་གི་ཧི་ནུ་གི་ལི་ཐོ་ནང་གི་ད་ཆུ་ནག་རྩིས་ར་རྒྱ་རྩིས་གི་འདི་ཐོ་མི་ཐུག་ནི་རེད་མ་གཏོགས། སྐར་རྩིས་ལྷ་ས་གི་ན་ཁམས་ཕྱོགས་གི་ཨ་མདོ་གི་ན་ཚང་མ་ཐོ་ཐུག་དགོས་ནི་རེད། ནང་ནས་ཐོ་མ་ཐུག་ཅིག་གཅིག་ནོར་ད་ནི་རེད། དེར་འགྲོ་སྟངས་གཅིག་ཡིན་ནི་རེད། ད་ནག་རྩིས་ར་རྒྱ་རྩིས་གི་ནང་ནས་འགྲོ་སྟངས་འདི་ད་ཧོར་ཟླ་འདི་དཔྱིད་ཟླ་ར་བ་སྟག་ཟླ་འདི་ད་ཧོར་ཟླ་11པ་ལ་དཔྱིད་ཟླ་ར་བ་སྟག་ཟླ་ཟེར་དགོས་ནི་ཟིག་ཧོར་ཟླ་དང་པོ་འདི་དཔྱིད་ཟླ་ར་བ་སྟག་ཟླ་ཟེར་དགོས་ནི་ཟིག་ལུགས་གཉིས་ཡོད་དང་ནི་ར། རྒྱ་རྩིས་ཁུག་གཞུང་གི་ནང་ན། སྔན་ཆད་ཀྱི་རྩིས་གཞུང་རྙིང་བ་ནང་ན་དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་ལ་བཟུང་ནོ་རྒྱུ་མཚན་གི་ད་བི་ཀྲ་མ་འདི་ཅན་པོ་ནང་ནས་ད་དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་ཟེར་བརྩིས་ཡོད་ནི་རེད། དེ་བརྩིས་ཡོད་ནི་མི་ཚད་གི་རེའུ་མིག་དང་བཅས་པ་དེ་ལྟ་རུ་ལས་ཡོད་ནི་རེད། དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་ཡིན་ནོ་ཡི་ལས་ཡོད་ནི་རེད་དེ་ད། ད་ད་བར་གི་རྒྱ་རྩིས་ར་ནག་རྩིས་འདིར་གི་ནང་ནས་དཔྱིད་ཟླ་ར་བ་སྟག་ཟླ་དེ་ཧོར་ཟླ་དང་པོ་ལ་བཟུང་ཡོད་ནི་རེད། ད་ཁྱོད་དུས་ཚིགས་ཀྱི་དབང་དུ་བཏང་ན་ར་འདི་ལྟར་དུ་བཟུང་ན་ད་ཧ་ཅང་གི་འགྲིག་ནོ་ཁྱོད་ཤེས་ནོ་དེ་རེད། དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་གི་ནང་བཟུང་ར་ཁྱོད་ད་སོ་མ་དགུན་ཐོན་ནི་མོ་དེ་རེད། ད་དེ་དཔྱིད་ཀ་ཟིག་ཡིན་བསམ་མི་འཇུག་ག་དེ་རེད་ད། དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་ལ་བཟུང་བ་དང་ར། ད་ཧོར་ཟླ་11པ་དཔྱིད་ཟླ་ར་བ་ཡིན་ས་གོ་ནི་རེད། ད་མི་གོ་ན་དེར་ད། ད་དཔྱིད་ཀ་ཟིག་རེད་ལ་དགུན་ཁ་ཟིག་རེད་ད། ཨ་ཆུ་ད་སོ་མ་དགུན་སྐྱིད་ཐོན་གོ་གོ་མེད་ཆུ་དེ་ད། ད་དཔྱིད་ཀ་ཟིག་ཡིན་བསམ་མི་འཇུག་ག་དཔྱིད་ཀའི་དུས་ཀྱི་ཨ་ཆུ་ཆེ་བ་བརྗོད་ན། དེ་དཔྱིད་ཀྱི་དཔལ་མོ་ཟིག་བྱུང་ཨ་ཆུ་དེ་ཅིག་དགའ་སྤྲོ་སྐྱེས། ད་མེ་ཏོག་གི་སྦྲང་མ་འཕུར་རེ་ད་བ་གི་ཅིག་དེ་མོ་གི་ཆེ་བ་ཟིག་བྱེད་གི་ད་འོ་གི་མོ་ཨ་ཆུ་དཔྱིད་ཀྱི་དུས་ཚིགས་དེ། ཨ་ཆུ་ད་རུང་ཨ་ཀྲུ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 ་ཟེར་གི་ད་ནི་རེད་ལ། དེ་གི་དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་11པ་ལ་བཟུང་བ་དང་ར་དེ་གི་ད། དེ་དུས་ཚིགས་ཀྱི་ལ་ཀ་ནས་ར་མི་འགྲིག་ནི་རེད། ད་དེ་གནའ་ཟིག་དེ་གི་བཟུང་ནི་རེད་མོ། ད་དེ་ཨུ་ཚུགས་ཀྱིས་བཟུང་བའི་དེང་སང་དེ་གཅིག་གི་ར་བརྩི་དགོས་ནི་མ་རེད། དེ་རྒྱ་གི་བརྩི་དགོས་མེད་ཟིག་ཨ་ཆུ་གི་ཨུ་ཚུགས་བཟུང་བའི་དེ་རྒྱུ་མཚན་ཅང་མེད་ཀ་དེ། དེ་རྒྱ་འགྱུར་རེ་ད་ནི་རེད། རྒྱ་འགྱུར་རེ་དེ་ད་བར་དཔྱིད་ཟླ་ར་བ་སྟག་ཟླ་ཧོར་ཟླ་དང་པོ་ལ་བཟུང་བཞག་ནི་རེད། རྒྱ་རྩིས་ར་ནག་རྩིས་འདི་ནང་ད་བར་གི་འདི་ནང་ནས། ད་ཨ་ཆུ་ད་རུང་སྔ་མ་དེ་བཟུང་དག་གཅིག་གི་ར་བརྩི་དགོས་མེད་ཀི། ཨ་ཆུ་བོད་གི་ས་ཆ་བོད་ཁམས་གི་ས་ཆ་ར་གཏན་ནས་མི་ཐུག་གི་མོ། ད་དེ་ ཕྱི་ཟླ་ར་ཧོར་ཟླ་11་པ་ནང་ཟེར་བ་གི་ཡིན་ས་མི་འཇུག་ག་ད་ཤོ། དེ་ཚིག་གི་ལ་ཀ་ནས་སོང་རེད་དེ་ད། དེ་རྐྱེན་གི་ད་དེ་ཚོ་ད་འདི་ནས་ཆུ་འདི་ཅིག་ཤེས་སོང་ནོ་གི་ད་ངས་ཤོ་བཤད་ན་གོ་རྒྱུ་རེད་འདོད་ལས་ངས་ཅིག་འོར་ཅིག་ཙིག་གོ་ནོ་དེ་ཡིན། ཀླུ་ཐུག་ནང་དེ་དེ་མ་གཏོགས་འདི་མ་ཁྲིད་གོང་ཟེར་བཤད་ཀྱི་ན་ཅི་ཅིག་གི་ད་དེ་ཡིན་ན་ཐང་ཆི་གོ་འདོད་ནོ་མ་གཏོགས་དེ་འོ་བདེན་གི་ཡ་ཟེར་གྱི་ཟིག་གོ་ཐུབ་ནི་མ་རེད་དེ་ད། འོ་དེ་རེད། དེ་རྐྱེན་གི་ད་ཕྱི་ཟླ་ར་བ་སྟག་ཟླ་འདི་ཅིག་ཕྱི་ཟླ་ར་བ་སྟག་ཟླ་ཡིན་པར་སུས་ར་ཁས་ལེན་ནས་དྲ་ཕྱི་ཟླ་ར་བ་སྟག་ཟླ་དེ་ཧོར་ཟླ་དུ་བ་ཡིན་མིན་གི་ལ་ཀ་ཡིན་ད་མི་གཅིག་ནི་རེད། དེ་རྐྱེན་གི་ད་ལྷ་ས་གི་ཨུ་ཆོ་གི་དེ་ཕྱི་ཟླ་ར་བ་སྟག་ཟླ་ཧོར་ཟླ་11་པ་ལ་བཟུང་བའི་དེ་དང་དེ་གི་རྩིས་ཡོང་ནོ་ར་ཨུ་ཆོ་གི་ཕྱི་ཟླ་ར་བ་སྟག་ཟླ་ནི་ཧོར་ཟླ་དང་པོ་ལ་བཟུང་བའི་རྩིས་ནོ་ནང་གི་ད་ཀླུ་ཐུག་ནང་གཉིས་ཀྱི་ནང་ནས་མི་མཐུན་ས་ཟིག་ཡོང་ནོ་དེ་ཡིན་ནི་རེད་ད། ད་དེ་ལ་བརྟེན་ནས་མི་མཐུན་རྒྱུ་གང་ཡིན་ནི་རེད་ན་ད་གླང་ཀླུ་ཐུག་མཐུན་ནི་མ་རེད་དེ་ད། དེའི་ཁྲོད་ནས་ཉི་མ་རེ་རེ་གི་ས་བདག་གི་རྒྱུ་བ་དེ་མཐུན་ནི་མ་རེད་དེ་ད། ཉི་མ་རེ་རེ་གི་ས་བདག་གི་རྒྱུ་བ། དེའི་ཁྲོད་ནས་ད་ནག་རྩིས་ནང་ནས་བཤད་ནོ་གི་སྤར་ཁ་སྨེ་བ་དེ་ཉི་མ་རེ་རེ་ཁེལ་ནོ་དེ་ཡང་མི་གཅིག་ནི་རེད། ལྷ་ས་ར་ཨ་མདོ་གཉིས་ཀ་དེ་ད། གནའ་ལྷ་ས་གི་ད་དེ་ལྟ་རུ་གཞི་བཞག་ཡོང་དང་ནས་དྲ་ནང་ནང་ཟ་ད་གི་དེ་མང་བཤད་ནོ་དེ་རེད། རྭ་རྒྱ་ར་འདི་གི་ཀླུ་ཐུག་འདི་ཧི་ཅི་ཐ་སོ་ནས་ད་སྔ་མ་ཡིན་ངེ་རྭ་རྒྱ་གི་དེ་ཧི་ཅི་ཐ་སོ་ནས་ར་ལྷ་ས་མ་བསྟུན་དེ་རེད། ད་ཕྱི་ཟླ་ར་བ་སྟག་ཟླ་དེ་ཧོར་ཟླ་11་པ་མ་ཡིན་དེ་རེད། ད་དེ་དེ་ཡིད་ལས་རྒྱུ་མཚན་མེད་གི་མོ། དེ་ས་གནས་གང་ནས་ར་བརྩི་དགོས་མེད་གི། ཨེ་ཆོ་བོད་ཁུལ་ན་ར་དུས་ཚིགས་གི་ར་མི་མཐུན་གི། ད་ད་བར་དེ་རྒྱ་རྩིས་འགྱུར་རེ་ཕྱི་ཟླ་ར་བ་སྟག་ཟླ་ཧོར་ཟླ་དང་པོ་ཟེར་གི་ད་གི་ད་ཨེ་ཆོ་གི་དེ་མོ་ཟིག་རང་རང་ག་མི་མཐུན་ནི་ཟིག་ཨར་ཚིག་སོང་མ་སོང་མེད་གི་ཟིག་ད་ཕྱི་ཟླ་ར་བ་སྟག་ཟླ་ཧོར་ཟླ་དང་པོ་ཡིན་འགྲིག་ཤེས་ཤོག་ནི་རེད། དེ་ཡིན་དང་ན་ད་ཡང་རྩིས་མི་ཤེས་ནི་སྐོར་གི་ཡོན་ཏན་ཙིག་ཡོད་ཟེར་གོ་ནོ་ཆོ་གི་གང་སོ་ཁ་བཏང་རྒྱུ་ག་ནི་རེད། ད་རྭ་རྒྱ་གི་དེ་ཀླུ་ཐུག་ཧེ་ནོ་ཆོ་ཁ་པར་ཡོང་གི་དེ་ལ་ད་ཅི་ཆོ་འདི་ཚི་རེད། དབུས་གཙང་ཐོབ་མི་ཐུབ་ནོ། འདི་ན་ར་ཐོབ་མི་ཐུབ་གི། གན་ན་ར་ཐོབ་མི་ཐུབ་གི་ཟེར། ད་སྐྱོན་རྩ་ཡི་དེ་དང་དེ་མོ་དེ་ཁ་པར་ཡོང་བཤད་གི་འདུག་གི་ཟེར། དེ་རྩིས་ཤེས་གོ་ནི་མ་རེད་ལ། ད་སྐྱོན་ཆ་ཟིག་རིག་བཏང་ན་གླེང་རྒྱུ་ག་ནི་རེད། དེ་སྐྱོན་ཆ་ཡིན་མིན་ར་ཤེས་གོ་ནི་མ་རེད་དེ་ད། དེ་ཟིག་ཆུང་ཁ་མི་ཉན་གི་ཟིག་ཆུང་ད། ཉི་ལྡོག་ར་བ་གི་ལྷ་ས་ཐོ་ཐུག་ནི་མ་རེད། ལྷ་ས་གི་ད་བར་རྒྱ་ནག་གི་རྒྱ་རྩིས་གི་དེ་ཐོ་ཐུག་ནི་བཞག་ཉི་ལྡོག་འདི། རྒྱ་རྩིས་གི་བྲིས་ནོ་ཉི་ལྡོག་ར་ཨེ་ཆོ་སྐར་རྩིས་ནང་གི་ཉི་ལྡོག་ནི་ཉི་མ་གཅིག་ག་ཁེལ་གི་བྱུང་ནི་རེད་ལྷ་ས་གི། ཨེ་ཆོ་སྐར་རྩིས་གི་གཞུང་ངོས་ནས་གི་གྲངས་ལ་ཀ་ནས་སོང་ན་ཨེ་ཆོ་གི་འདི་རྒྱ་ནག་གི་རྒྱ་རྩིས་གི་ནང་གི་ཉི་ལྡོག་ར་གཉིས་ཀ་ཉི་མ་གཅིག་ག་ཁེལ་ནི་མ་རེད་ད། དེ་ན་ཨེ་ཆོ་གི་སྐར་རྩིས་གི་ཀླུ་ཐུག་ཧེ་གོ་གོ་མོ། དེ་ན་སྐར་རྩིས་ལྟར་གི་ཉི་ལྡོག་འགྲིག་གི་ཞིག་ནི། དེ་ཡིན་དང་ན་ཡང་ཉི་ལྡོག་གཉིས་ཐོབ་མི་ཐུབ་གི་ཟེར་ཁ་པར་ཡོང་། ཅི་ཆོ་འདི་བ་གི་དབུས་གཙང་དེ་ཐོབ་མི་ཐུབ་ག། ཉི་ལྡོག་བ་གི་ཉི་ལྡོག་ཉི་མ་གཅིག་ཡིན་དགོས་རྒྱུ་རེད་ལ་ཟེར། ད་ཆི་མོ་ཟིག་ཤེས་ནི་ལྟ་ཡི་དེར་ད། ཉི་ལྡོག་ཉི་མ་གཅིག་ཆ་ཁེལ་དགོས་ནི་རེད་ད། ཁྱོད་རྒྱུ་མཚན་བཤད་ཀྱི་མེད་ལ་དེར་ད། ཉི་ལྡོག་ཉི་མ་གཅིག་ཁེལ་ནི་མ་རེད། ས་ཆ་མི་གཅིག་ན་ཉི་ལྡོག་གཅིག་ནི་མ་རེད་དེར་ད། ཉི་ལྡོག་དེ་གཙོ་བོ་ཁྱོད་ཉི་མ་གི་གྲིབ་མ་དེ་ཁེལ་འདུག་གི་ལ་ཀ་ནས་ད་ས་ཆ་ས་ཆ་ནས་དེ་ཁྱད་པར་འབྱེད་གི་ད་ནི་རེད། དེ་ན་དཔེར་ན་ཁྱོད་ས་ཆ་ཐག་རིང་གཞན་པ་ད་ཅི་བྱེད་ཀྱི། སྡེ་བ་གཅིག་གི་ནང་ནས་ར་ཁྱིམ་ཚང་ཧར་ཁ་ཚུར་ཁ་གི་བར་གི་ར་དུས་ཚོད་འདིའི་སྟེང་འདི་སང་ཉི་མ་ཤར་ད་གན་སང་ད་རུང་གྲིབ་མ་གོན་ད་ཅི་ར་འོ་ནི་རེད། དེ་མོ་གི་ཁྱད་པར་གི་ད་ས་ཆའི་ས་ཆ་གི་བར་ན་ཉི་ལྡོག་དེ་ཁྱད་པར་ཤོར་ནི་རེད་ཡ། དེ་ཁྱོད་རྩིས་གཞུང་གི་ནང་ན་དངོས་སུ་སོང་ནི་རེད། ད་ཡིན་ན་མིན་ན་དེ་ཐུག་མ་ཐུག་ནི། དེ་མི་ཐུག་ག། དེ་ཉི་ལྡོག་ད་ཉི་མ་གཅིག་ཡིན་དགོས་ཀྱི་རེད་ལ་ཆེན་པོ། དེ་མོ་ཟེར་གི། ད་དེ་ཟེར་ཆུང་ད་ལྷ་ས་བསྟུན་ན་གཏོང་ཟེར་ནི། ད་དེ་རྗེས་མ་ནི་ད་ལྷ་ས་བསྟུན་ན་གཏོང་ད། ཨེ་ཆོ་གི་དེ་ས་བཤད་ལི་མོ་བ་གི་ད་དེ་ར་བོ། དེ་ཆོ་གི་རྩིས་མི་ཤེས་གི་ད། ངར་རྫས་ཡོད་ནི་རེད། ཁ་པར་བཏང་དེ་ཅིག་བཤད་གི་དེ་ན་དེ་ར་མི་བདེ་བ། ད་ལྷ་ས་བསྟུན་ན་གཏོང་ཟེར། ད་ལོ་ཕྱི་མ་ལོ་རྗེས་མ་ནི་ལྷ་ས་བསྟུན་དང་ཨ་མ་ད་ནི་ལྷ་ས་འགྱུར་ད་གི་ཡང་དེ་ལྟར། དེ་ཆོ་གི་ཕྱི་ཟླ་ར་བ་སྟག་ཟླ་ཧོར་ཟླ་11་པ་ལ་མ་སོང་ཡང་ཧོར་ཟླ་དང་པོ་སོང་ཤོག་གི་ཡང་། ཡང་ཨ་མདོ་བསྟུན་ནས་ཤོག་གི་དེ། ད་ཡང་ལྷ་ས་འགྱུར་དང་། ཡང་ནོག་རྗེས་བཞིན་ར་དེ་ནི་ཡང་ཐོབ་མི་ཐུབ་ག་ད། དེ་རྐྱེན་གི་ད་ན་ནིང་དོ་ཚིགས་ཡང་ནི་ད་རང་ལུགས་དུ་བཟུང་ད་ལྷ་ས་གི་རྫ་འདི་ཇི་ལྟར་མེད་གི་དེར་ད། དོ་ཚིགས་རྫ་ཐོ་ཏྲ་འདི་རྗེས་མ་འདི་ཆུ་ཡང་འགྱུར་ད་གི་དེར་ད། ད་ལྷ་ས་གི་ཀླུ་ཐུག་ནོ་ར་ད་དེ་རེད། ཀླུ་ཐུག་ད་དང་ན་ནིང་བྱེད་ཀྱི་ད་སོ་ངས་བཤད་ནོ་དེ་རེད། ད་བར་གི་ཀླུ་ཐུག་ཧུ་ནོ་དེར་ཀ་ད་ཆུ་གི་གསར་བ་ཏག་ཏག་ཡོང་ནོ་ནང་གསར་བ་ཡོང་རྒན་པ་རིག་པ་མ་ཧྲིལ་བཏང་ནི་རེད། འདི་ལྷ་ས་ན་རྩིས་པ་ག་མེད་སོང་ནི་ནི་མ་རེད་གོ་དེར་ད། རྒན་པ་རིག་པ་ལས་ཁྱེར་ངལ་གསོ་ཡེ་བཏང་ནི་རེད། ད་ནང་གསར་བ་དང་གསར་བ་ཆོ་དེའི་བྱང་ཆ་མེད་སོང་ཉམས་མྱོང་མེད་སོང་ན་ད་གང་འདོད་སྣ་ཚོགས་འགྲིག་ད་གི་དེར་ད། དེ་རེད། ད་དེའི་ནང་ནས་སྐྱོན་ཆ་ཙ་ཙིག་ད་རུང་ཡོད་ནི་རེད། ད་དེ་མོ་དེ་མང་བོ་ཞིག་ད་རུང་མི་བཤད་རྒྱུ་ཡིན་ལ། འདི་ཧ་གོ་རྒྱུ་གོ་རྒྱུ་གི་སྐལ་བ་བཤད་རྒྱུ་ཡིན་ལ་དེ་རེད། ད་ཧ་མི་གོ་རྒྱུ་བཤད་ན་རང་དུས་ཚོད་དང་འགོར་བྲིས་ཆེ་ཆུ་ར་དེ་སྤྲོ་བ་མེད་གི་དེ་རེད། ད་ཕྱི་ཟླ་ར་བ་སྟག་ཟླ་ཟེར་གོ་ནོ་འདི་ཧོར་ཟླ་དུ་བ་ལ་འཛིན་རྒྱུ། ཕྱི་ཟླ་ར་བ་སྟག་ཟླ་ཡིན་ནི་རེད། ཧོར་ཟླ་དུ་བ་ལ་འཛིན་རྒྱུ་ན་ད་ཙིག་ཟིག་གོ་གོ་མི་དེ་རེད། ད་ལྷ་ས་གི་ཧོར་ཟླ་11་པ་ལ་བཟུང་ནི་རེད། ཆུ་གི་ཧོར་ཟླ་དང་པོ་ལ་བཟུང་ནི་རེད། ད་དེ་ལ་ཀ་ནས་ས་བདག་གི་རྒྱུ་བ་ལ་སོགས་པ་དེ་མོ་དེའི་ཁྱད་པར་ཤོར་བཏང་ནི་རེད་དེ་རེད། དེ་ཡིན་དང་ན་ད་ལོ་འབྲས་12་པོ་དེ་ཟླ་བ་12་ལ་འཁོར་ཚུལ་ད་དེ་མོ་ཟིག་རེད། ད་ཚིག་དེ་ག་ཧ་གོ་དགོས་ནི་རེད་དེར་ད། ཤེས་ག་འོ་དེ་རེད། དེའི་འཕྲོ་ནས་ད་དེ་ན་ཟླ་བ་རེ་རེ་གི་དཔེར་ན་ཁྱོད་ཟླ་བ་དང་པོ་གི་ལོ་རེ་སྟག་རེད། ཟླ་བ་དང་པོ་དཔེར་ན་སྟག་ཟླ་སྟག་འདི་གི་ཡང་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་ཡང་དེ་ཙ་བརྗོད་ནི་རེད། ཟླ་བ་རེ་རེ་གི་ལོ་རེ་དེ་ཡང་། དེ་ཡིན་དང་ན་འདི་གི་དཔེར་ན་ཁྱོད་གི་སྲོག་ཆི་གི་བཙའ་རྒྱུ་རེད་དང་ན་ཁྱོད་གི་ཡོངས་གྲགས་གོང་གི་དེ་ར་ཉིད་གཅིག་རེད། སྟག་ཡོས་སྲོག་ཤིང་རྟ་སྦྲུལ་མེ་བྱ་སྤྲེལ་ལྕགས་ལ་བྱི་ཕག་ཆུ་གླང་ལུག་ཁྱི་འབྲུག་བཞི་བོ་ས་ཟེར་གོ་ནོ་དེ་གི་འཇོག་གོ་ནི་རེད། ད་མི་འདྲ་ས་ཟེར་གོ་ནོ་དབང་ཐང་བཙའ་སྲོལ་མི་གཅིག་ནི་རེད་དེར་ད། དབང་ཐང་། ད་ཁྱོད་བརྩི་བྱ་གང་ཟག་ཟིག་སྦྱར་ན་ཁྱོད་ལོ་དུ་ཡིན་ཟེར་དང་ལོ་གི་ལ་ཀ་ནས་འབྲི་དགོས་ག་དེར་ད། ད་ཟླ་བ་ལ་ཁྱོད་ལོ་དུ་ཡིན་ཟེར་ས་མི་འཇུག་ག་དེར། ད་ཁི་གི་དབང་ཐང་བཙའ་སྲོལ་ཡང་ཁི་རེ་གཅིག་ཡིན་ནི་རེད་ད། དེ་ཁི་གི་དབང་ཐང་བཙའ་སྲོལ་ཁི་རེ་གཅིག་ཡིན་ནོ་མ་གཏོགས་ད་སྲོག་ར་ལུས་ཁམས་ར་རླུང་རྟའི་ཁམས་ར་བླ་ཁམས་འདི་ཚང་མ་ཁྱོད་ད་ཅི་ང་ན་བཟུང་ནོ་ར་ཉིད་གཅིག་རེད་གོ་དེར་ད། འདི་དབང་ཐང་མ་ཡིན་པའི་གཞན་པ་བཞི་བོ་ར་ད་སྔ་ན་ཁྱོད་བཙའ་སྲོལ་དེ་ཨ་ན་མ་ན་དེ་ནི་རེད་གོ། དེ་ན་ཟླ་བ་རེ་རེ་གི་དབང་ཐང་བཙའ་སྲོལ་འདི་ཤུལ་ནས་བཤད་ཀྱི་རེད་དེར་ད། དབང་ཐང་བཙའ་སྲོལ་ཤུལ་ནས་བཤད་ཀྱི་རེད། དེ་ཡིན་དང་ན་ད་གནས་སྐབས་ཀྱི་གཞན་པ་ཁྱོད་ར་སྐྱེ་ར་བྱུང་ད་ལོ་འབྲས་12་བོ་ཟླ་བ་12་ལ་འཁོར་ཚུལ་དེ་ལྟར་དུ་ཤེས་ཀྱི་རེད། ད་ལོ་འབྲས་12་བོ་ཉི་མ་རེ་རེ་ལ་འཁོར་ཚུལ་རེད། ལོ་ཟླ་ཞག་དུས་བཞི་བོ་གི་ནང་ནས་ད་ཞག་ལ་འཁོར་ཚུལ་རེད། ཟླ་བ་དེ་ལོ་རེ་12་བོ་ཉི་མ་ལ་འཁོར་ཚུལ་རེད། ཉི་མ་ལ་འཁོར་ཚུལ་དེ་རེད། དེ་ནི་ཕོ་དྲུག་སྟག་གི་ཚེས། མོ་དྲུག་སྤྲེལ་ཚེས། ཆུ་འབྲུག་ཉ། གླང་ལུག་ཉི་བོ་སྟོང་ལ་ཁྱེར་ཟེར་གོ་ནོ་ཚིག་རྐང་དེ་གསུམ་པོ་གི་ད་ལོ་འབྲས་12་བོ་དེ་ཉི་མ་ལ་འཁོར་ཚུལ་བཤད་ཡོད་ནི་རེད། དེར་ཉི་མ་རེ་རེ་འཁོར་ཚུལ་བྲིས་དེར། ད་ངས་དཔེ་ཆ་འདི་ངོ་ན་དེ་ནི་ཕོ་དྲུག་སྟག་གི་ཆོས་ཟེར་གི་རེད། ཆོས་མ་རེད་དེ། ཚ་སྟག་དེ་སོང་ན་རོ་གི་བཏང་བཏང་ཟེར། ཚ་འགྲེང་ངེ་ཚེས་ས་བཞག་ཚེས་རེད། ངས་འདི་ཆ་ན་རོ་ཆོ་ས་བཞག་ཆོས་བཞག་གི་ར། དེ་ཡིག་ནོར་དཔེ་ཆ་འདི་ཅན་པོ་འདི་ཡིག་ནོར་བྱུང་ད་གི་དེ་ཆོས་བཞག་དེ་རེད། ཚ་འགྲེང་ངེ་ཚེས་ས་བཞག་ཚེས། དེ་རྣམས་ཟེར། ད་དེ་སི་དེ་སྒྲ་ཉག་བཞི་ད་སོ་མ་གོང་ནས་ཟླ་བ་12་བོ་སོང་ནི་རེད་དེ་རེད། དེ་ན་ཟླ་བ་12་བོ་དེ་ཆོ་གི་ཟླ་བ་སོ་སོ་གི་ལོ་རེར་ཕོ་ཁའི་ཟླ་ནོ་གི་ཚེས་1་ཚང་མ་སྟག་གི་ཚེས་ནས་ཡིན། ཕོ་དྲུག་སྟག་གི་ཚེས་སོང་ནོ། དཔེ་བླངས་ན་ཟླ་བ་དང་པོ་གི་ལོ་རེ་ཆི་ཟིག་རེད། སྟག་རེད། དེ་ཕོ་ལོ་རེད་མོ་ལོ་རེད། འོ་ཡ་དེ་རེད། ཟླ་བ་གཉིས་པ་གི་ལོ་རེ་ཆི་ཟིག་རེད། ཡོས་རེད། དེ་ཕོ་ལོ་རེད་མོ་ལོ་རེད། འོ་མོ་ལོ་རེད། ད་འདི་ནས་དེ་ཟེར་གོ་ནི་རེད་ཡ། ཟླ་བ་12་གི་ལོ་རེ་དེ་ལྟ་ལས་སོང་ན་ཟླ་བ་གང་དང་གང་ཟིག་དཔེར་ན་ལོ་རེ་ཕོ་ལོ་ཁའི་ཟླ་ནོ་གི་ཟླ་བ་ཐམས་ཅད་པོ་གི་ཚེས་པ་1་དེ་སྟག་ཡིན་ཟེར་བཏང་ནི་རེད། དེ་མོ་དྲུག་སྤྲེལ་ཚེས་ཡིན་ཟེར་གོ་ནོ་ད་ཕོ་དྲུག་ར་མོ་དྲུག་ཡིན་ནི་རེད་མོ། ཟླ་བ་12་བོ་ལོ་རེ་12་བོ་སྦྱར་སོང་ན། འོ་དེ་ན་དཔེར་ན་ཟླ་བ་གཉིས་པ་དཔེར་ན་ཡོས་ཟླ་རེད་ལ། ཡོས་ཟླ་ལྟ་བུ་མཚོན་གྱི་ན་ཁོ་མོ་ལོ་རེད་ལ། མོ་ལོ་ཡིན་བཏང་ན་ཚེས་པ་1་དེ་ཟླ་བ་གཉིས་པ་གི་ཚེས་པ་1་དེ་སྤྲེལ་ཡིན་ནི་རེད་དེ། ཟླ་བ་དང་པོ་གི་ཚེས་པ་1་དེ་སྟག་གི་ཚེས་གོ་ནི་རེད་ད། དེ་བཞིན་དུ་ཟླ་བ་གསུམ་པ་འབྲུག་ཟླ་ཡང་ཕོ་རེད་ལ། འོ་ཚེས་1་དཔེར་ན་སྟག་གི་ཚེས་གོ་ནི་རེད་དེ་ད། འོ་དེའི་འཕྲོ་ནས་ཟླ་བ་བཞི་བ་སྦྲུལ་ཟླ་རེད་ལ། སྦྲུལ་ཟླ་གི་སྦྲུལ་དེ་ཡང་མོ་ལོ་རེད་ལ། འོ་དེ་ན་ཟླ་བ་བཞི་བ་གི་ཚེས་1་སྤྲེལ་གི་ཚེས་གོ་ནི་རེད་ད། འོ་དེ་བཞིན་ད་དེ་ནི་ཕོ་དྲུག་སྟག་གི་ཚེས། མོ་དྲུག་སྤྲེལ་ཚེས་ཟེར་གོ་ནོ་དེ་ཟེར་གོ་ནི་རེད། དེ་ཡིན་བཏང་ན་ད་ཁྱོད་གི་ཟླ་བ་12་བོ་དེ་འདི་སྟག་ནས་འགོ་བཟུང་བཏང་ན། དང་པོ་སྟག་འདི་ཕོ་རེད་ལ། དེའི་འཕྲོ་ནས་ཕོ་ཡང་ཕོ་མོ། འོ་དེ་ཕོ་མོ་ཕོ་མོ་ཕོ་མོ་ད་དེ་སོང་བཏང་ནི་རེད། དེ་ཡིན་བཏང་ན་ད་ཕོ་ལོ་ཁའི་ཟླ་ནོ་ཚང་མ་གི་ཚེས་པ་1་སྟག་ཡིན་ནི་རེད། མོ་ལོ་ཁའི་ཟླ་ནོ་ཚེས་1་ཚང་མ་སྤྲེལ་ཡིན་ནི་རེད། དེ་ན་དེ་གཉིས་ཕོ་ར་མོ་ལོ་གཉིས་ཀ་སྤེལ་མ་ཡིན་སོང་ད་ཀ། ཕོ་ཟིག་མོ་ཟིག་ཕོ་ཟིག་མོ་ཟིག་སྲེ་མ་ཡི་སྤེལ་མ་ཡིན་སོང་ད་ཀ་མོ་དེ། འོ་དེ་ན་ད་དེ་རྐྱེན་གི་ད་ཚེས་པ་1་དེ་ད་མདོར་བསྡུས་ན་ཟླ་བ་སོ་སོ་གི་ཚེས་པ་1་དེ་ད་ལོ་རེ་གཉིས་ཀྱི་ཚེས་དགོས་ག་དེ་རེད། གཅིག་མིན་ན་སྟག་གི་ཚེས་དགོས། གཅིག་མིན་ན་སྤྲེལ་གི་ཚེས་དགོས་ག་དེ་རེད་ད། དེ་རྐྱེན་གི་ད་འདི་ད་ཁྱོད་གི་དཔེ་ཆ་ནང་སོང་ན་ར་དེ་མོ་ཡོད་ནི་རེད་དྲ། མང་ཚོགས་གི་ནང་ནས་ར་སྔན་ཆད་གི་ལོ་ལོན་ཚོ་གི་ནང་ན་ཉི་མ་རེ་རེ་ལོ་རེ་འཁོར་ཚུལ་དེ་ད་རྩ་ནས་རེད། སྟག་གསེར་གཉིས་ཀ་ཚེས་རིས་ཡིན་ནི་རེད་ཟེར་དེ་ས། སྟག་ར་གསེར་གཉིས་ཀ་ཚེས་རིས་ཡིན་ནི་རེད་ཟེར། ཚེས་རིས་རེད་མོ། ཟླ་བ་འདི་སྟག་གི་ཚེས་དང་ཟླ་བ་གཞུག་མ་སྤྲེལ་གི་ཚེས་ཀྱི་རེད་མོ། དེ་གཞུག་མ་ཡང་སྟག་གི་ཚེས་ཀྱི་རེད་མོ། དེ་གཞུག་མ་སྤྲེལ་གི་ཚེས་ཀྱི། གཉིས་ཀ་ཚེས་རིས་རེ་འཁོར་རེ་འཇུག་གི་ད་ཀ། དེ་བྱས་ང་ན་ལོ་ལོན་ཚོ་གི་ནང་ནས་ན་ནིང་གི་ལོ་ལོན་ཚོ་ནང་ནས་འདི་རྩིས་བྱས་ནས་མང་ནི་རེད་དེར་ད། དེང་སང་ཨེ་ཆོ་གི་ཡོན་ཏན་པ་ཆོ་གི་ར་ཡང་ན་གྲྭ་བ་ཆོ་གི་ར་རྩིས་མི་ཤེས་ནི་མང་ནི་རེད་ལ་དེར་ད། དེ་མོ་ཟིག་འདི་ཨེ་ཆོ་གི་ད་སྲོལ་རྒྱུན་གི་རིག་གནས་འདི་ཉམས་མེད་ལ་འཇུག་གི་ཡོད་ནི་རེད་དེར་ད། དེ་བྱས་ང་ད་སྟག་གསེར་གཉིས་ཀ་ཚེས་རིས་ཡིན་ཟེར་གྱི་རེད། དེ་ཡིན་དང་ན་ད་ཨེ་ཆོ་གི་འདི་སྟབས་བདེ་གི་ཅིག་བཤད་ན་ཟེར་གྱི་རེད། ཡང་ད་གི་བཤད་སྲོལ་འདི་ཡིན་དང་ན། ཟླ་བ་སོ་སོ་གི་དཔེར་ན་ལོ་རེ་ཕོ་ལོ་ཁེལ་ནོ་ཚང་མ་ཚེས་1་སྟག་གི་ཚེས་སྒོ་ནས་ཡིན། མོ་ལོ་ཐམས་ཅད་པོ་སྤྲེལ་གི་ཚེས་སྒོ་ནས་ཡིན་ཙང་། ལོ་རྒྱག་གཅིག་གི་ཟླ་བ་བརྒྱད་པ་གི་ཚེས་1་དེ་ཆི་ཟིག་རེད་ལ་བཏང་ན། ཟླ་བ་བརྒྱད་པ་ཡ་ལོ་རེ་ཆི་ཟིག་རེད། ཡང་དེ་འདང་ཟིག་རྗེས་འཛུགས་མགོ་ནས་ཀྱི་ཨོ་བྱ་རེད། བྱ་ཕོ་རེད་མོ་རེད། ཨོ་མོ་རེད། ཨོ་ད་ཚེས་གཅིག་སྤྲད་གི་ཚེ་དགོས་རྒྱུ་རེད་ཟེར། ཡང་དེ་མོ་མང་ཟིག་འཇོག་དགོས་ག་དེ་རེད། དེ་ར་ནི་ངས་ད་ཡ་ཟླ་ཐམས་ཅད་སྟག་གི་ཚེས་ར་ཆ་ཟླ་ཐམས་ཅད་སྤྲེལ་གྱི་ཚེས་ཟེར་གཏོང་ར་ད་གཅིག་ག་བབ་ད་ནི་རེད་དེ་ད། ཡ་ཟླ་ཚང་མའི་སྟེང་ལོ་རེ་ཕོ་ལོ་ཁྱི་ད་ནི་རེད། ཆ་ཟླ་ཚང་མ་གི་སྟེང་མོ་ལོ་ཁྱི་ད་ནི་རེད་ལོ་རེ། ད་ཡ་གྲངས་དང་ཆ་གྲངས་ཁ་ན་གླེང་བ་ཙམ་གྱིས་ཤེས་ག་དེ་རེད། ཟླ་བ་བརྒྱད་པ་ཟེར་ན་ཆ་གྲངས་ཡིན་ནོ་ཧ་གོ་ག་དེ་རེད་ད། ཟླ་བ་ལྔ་བ་ཟེར་ན་ཡ་གྲངས་ཡིན་ནོ་ཧ་གོ་ག་དེ་རེད་ད། ད་ཟླ་བ་ལྔ་བ་གི་ཚེས་1་ཆི་ཟིག་རེད། ཨོ་དེ་ལྔ་བ་ཡིན་ན་ཚེས་1་སྟག་རེད་ཟེར་རྒྱུ་དེ་རེད་ལ། གཉིས་པ་གི་ཚེས་1་ཆི་ཟིག་རེད། ཨོ་དེ་སྤྲེལ་རེད་དེ། གཉིས་པ་གཅིག་ཆ་གྲངས་རེད་ལ་དེ་རེད་ད། དེ་བྱས་ངས་ད་ད་སོ་མ་གི་དེ་ད་རང་རང་གི་ཁ་ན་ཅིག་ཡ་ཟླ་ཐམས་ཅད་སྟག་གི་ཚེས་ར་ཆ་ཟླ་ཐམས་ཅད་སྤྲེལ་གྱི་ཚེས་སོང་དེ་ཁ་ན་བྱང་གི་ཞིག་གཏོང་ར་ད། ད་གི་དེ་ན་ཕོ་ཕྲུག་སྟག་གི་ཚེས་མོ་ཕྲུག་སྤྲེལ་ཚེས་སོང་ནོ་ཉེ་གཅིག་བབ་ད་ནི་རེད་དེ་ད། དེ་ཡིན་དང་ད་ཉི་མ་རེ་རེ་འཁོར་ཚུལ་ད་དེ་མོ་ཟིག་རེད་ཡ། དེ་ཡིན་དང་ན་གཅིག་གི་ཡ་ཟླ་བ་དང་པོ་གི་ཚེས་པ་1་དེ་སྟག་རེད་ལ་ཟེར་ད་ཤེས་ག་ན་དེ་ན་ཁྱོད་གི་15། ཟླ་བ་དང་པོའི་ཚེས་པ་15་གི་ལོ་རེ་ཆི་ཟིག་རེད་ཟེར་ན། ད་གཅིག་རྩིས་ར་ཡ། ཟླ་བ་15་གི་མ་རེད། ཟླ་བ་དང་པོ་གི་ཚེས་པ་15་དེ་ལོ་རེ་ཆི་ཟིག་རེད་ཟེར་ན། ལོ་རེ་ཆི་ཟིག་རེད་ཟེར་གོ་ནི་གོ། འགྲིག་རེད། ད་དེ་རེད། འདི་ར་འཛིན་གོ་ནས་རྩིས་འདི། ཟླ་བ་དང་པོ་གི་དཔེར་ན་ཁྱོད་གི་ཚེས་1་སྟག་གི་ཚེས་གོ་གི་མོ། སྟག་གི་སྟེང་ནས་དོ་ལ་དང་། དེའི་འཕྲོ་ནས་ད་འདི་ར་ཁྱོད་ཁ་རྩང་གང་ཟག་གི་ལོ་རེ་བཙལ་རྒྱུ་ནས་ཁྱོད་རང་ལོ་དང་ཨ། བ་དེ་ལྟར་དུ་ཆུང་ར་ཆོག་ནི་རེད། འདི་ར་དེར་ད། གཅིག 13 25་ཟེར། 37་ཨ་ཆོག་གི་ར། དེ་ར་རང་ལོ་རེད་མོ་ཟེར་ན། ཨོ་ཡ། ཉི་མ་30་ཐམ་པ་མ་གཏོགས་ནི་མ་རེད་ཡ། དེ་ཅན་གི་ད་དེ་མཉམ་པར་ཆོག་ཡང་དཔེར་ན་21་བརྩིས་ན་གཅིག 13 25 37་ཟིག་བརྩིས་ན་ཐང་ཡ། ཉི་མ་30། ཟླ་བ་གཅིག་ཉི་མ་30་ཐམ་པ་མ་གཏོགས་ནི་མ་རེད་ཡ། 37་གི་རང་ལོ་འཇུ་ཉན་ནི་མ་རེད། གཅིག 13 25་ཆུ་བསྡད་ན་ཆོག་ནི་རེད་ཡ། དེ་ཡིན་དང་ད་སོ་མ་ངས་ཚེས་པ་15་ཟེར་གི་མོ། ཟླ་བ་དང་པོའི་ཚེས་པ་15་ན་ཟླ་བ་དང་པོའི་ཚེས་1་སྟག་གི་ཚེས་ཟེར། ད་སྟག་གི་སྟེང་ནས་འདུག་གོ་ནས་གཅིག 13། ད་ཁིར་རྩིས་གི་14 15་ཟེར། འདི་ན་འོ་ནི་འགྲིག་རེད་ལ་གི། འོ་ཚེས་པ་15་འགྲིག་རེད་ཟེར་གོ་ནི་རེད་ཡ། འཛིན་གོ་ནས་དེ་ག་རྩིས་བྱེད་གི་ཞིག་དེར། དཔེར་ན། ཟླ་བ་གཉིས་པ་གི་21་གི་ཉི་མ་གི་ལོ་རེ་ཆི་ཟིག་རེད་ཟེར་ན། ད་སྤྲེལ་ནས་འགོ་རྩོམ་གོ་ནས་ཡང་སྤྲེལ་གི་སྟེང་སོང་བ་དོ། འདི་ནས་དོ་ལ་དང་ད་གཅིག 13 25་འཇུ་མི་ཉན་གི་མོ། ངས་ད་སོ་མ་ཚེས་པ་21་ཟེར་མོ། ཨོ་གཅིག 13་ཟེར་དང་14 15 16 17 18 19 20 21། ཆི་ཟིག་ཁི་ཐོག་གི། ཨོ་ཡང་འགྲིག་ག་ཁི་ཐོག་ག་དེར་ད། ཨོ་ད། ཉི་མ་རེ་རེ་ལོ་རེ་རེ་རེ་གི་ལ་ཀ་ཇེར་གི་ཇེར་གི་རྩིས་འཇུག་གོ་ནི་རེད། ད་ཡིན་པ་ལོ་རེ་ཆུ་གང་ན་འོ་ནི་ཤེས་མོ་ཁར་ཙམ་བཤད་བཏང་མོ་དེར་ད། ཨོ་ད་ཉི་མ་རེ་རེ་ལོ་རེ་རེ་རེ་གི་སྟེང་ཇེར་འཇུག་གོ་ནི་རེད་དེར་ད། ཡ་གསུམ་པའི་ཚེས་1་ཆི་ཟིག་ཡིན་ནི་རེད་ན། ཨོ་ཡ། ད་ཅི་ཡ་ད་ཐན་ཅི་སྟག་གི་ཚེས་ནོ་ཧ་གོ་ག་དེ་ཚེས་1་ལོ་རེ་དེ་བྲིས་བཏང་ན་དེ་རེད། ད་ཆུ་གི་སྟག་རེད་ཟེར་རྒྱུ་དེ་རེད་ད། ཨོ་དེ་རེད། དེ་ལྟ་རྐྱེན་གི་ད་ཆུ་གི་རྩིས་སུ་དུ་མོ་ཟིག་རེད། ཉི་མ་རེ་རེ་གི་ད་རྩིས་ཤེས་ག་དཔེ་བླངས་ན་ཡ་ཟླ་བ་གསུམ་པ་གི་28་གི་ལོ་རེ་ཆི་ཟིག་རེད་ཟེར་ན། ཟླ་བ་གསུམ་པ་གི་28། གསུམ་པ་གི་28། 28། དེར། གསུམ་པ་ཡིན་ན་ཡང་ཡ་ད་ཕོ་ལོ་གི་ཚེས་ནི་རེད་ལ་ཟེར། དེ་ན་སྟག་ནས་འགོ་རྩོམ་དགོས་པ། གཅིག 13 25 26 27 28། འདི་ན་འོ་ནོ་ཆི་ཟིག་རེད། འོ་ཡ་དེ་རེད། སྦྲུལ་སྤྲེལ་ལ། ད་ཅིག་གི་སྦྲུལ་ཟེར་གོ་ནོ་དེ་རེད་ད། འོ་ད་དེ་རེད་ཡ། ད་ཉི་མ་རེ་རེ་གི་ལོ་རེ་12་འཁོར་ཚུལ། ད་ཉི་མ་རེ་རེ་གི་ལོ་རེ་དེ་ཟིག་གཅིག་ཚོད་ར་དེ་རིང་གི་ལོ་རེ་ཆི་ཟིག་རེད་ཟེར་ན་ད་དེ་འཇུག་གོ་ནི་རེད། དེ་རིང་ཟླ་བ་11་པ་གི་ཆུ་གི་ཚེས་པ་དེ་རེད་དྲ། 21་ག་རེད། ཡ་11་པ་དེ་རིང་གི་ལོ་རེ་ཆི་ཟིག་རེད་ཟེར་ན། ཟླ་བ་11་པ་གི་21་རེད་མོ་ད། ཡ་འདི་རེད། ད་11་པ་ཡིན་ན་ཡ་ད་རེད་ལ་ཟེར། ཡ་ད་ཡིན་ན་སྟག་ནས་འགོ་རྩོམ་དགོས་ག་གཅིག 13་ཟེར་རྒྱུ་མ་གཏོགས་25་འཇུ་མི་ཉན་ག 13 14 15 16 17 18 19 20 21། ཨོ་ཆི་རེད་མོ་དེ་ད། ཨོ་འགྲིག་དོ་གི་དེར། ད་རྩིས་ཤེས་ག་དེ་ན། ཨོ་ཡ་དེར། དེ་ཡིན་དང་ན་ད་ཉི་མ་རེ་རེ་གི་ལོ་རེ་བཙའ་སྲོལ་དེ་གིས་ཤེས་སོང་ནི་རེད། དེ་ཡིན་དང་ན་ད་ཉི་མ་རེ་རེ་གི་ལོ་རེ་འདི་ལ་ཀ་ནས་ཡང་མཉམ་པར་འཇོག་རྒྱུ་ཅིག་ཨ་ཅོ་རྒྱུན་གི་ཉི་མ་རེ་དུ་ལྟ་ན། སྦྲུལ་གི་ཉི་མ་འདི་ད་ཞེ་གི་འཛེམ་ན་ཧྲ་ནི་དེ་མོ་ཟིག་ནི་རེད། སྦྲུལ་གི་ཉི་མ་འདི་ད་བྱ་བ་གལ་ཆེན་གི་རིགས་སུ་གྱུར་བ་སུ་གྱུར་གོ། ཡང་ཇ་འཐུང་རྒྱུ་ཚོ་འཛེམ་ན་ད། མྱུར་རྩིས་ནི་ད་བྱ་བ་གལ་ཆེན་གི་རིགས་དེ་ད་སྦྲུལ་གི་ཉི་མ་ད་བྱུང་གི་མི་ལས་ཟེར་ནི་རེད། དེ་རེད། ད་ང་མཚོན་ན་དེ་མོ་གི་རྣམ་རྟོག་ར་ཤིན་ཐ་དེ་རེད། ད་རང་གི་དེ་ཅིག་བརྟག་ཡི་ཏིག་སོང་ནི་མི་འདྲ། དེ་མོ་གི་ཅིག་དོན་དག་ཟིག་ན་ཅིག་མི་འགྲུབ་ཅི་འདྲ་འདྲ། ཡང་དེ་ཅིག་གེགས་བར་ཆད་ཟིག་ཡོད་ནི་འདྲ་འདྲ། དེ་མོ་ཟ་ནི་ཅིག་དེ་ན་ད་སྦྲུལ་གི་ཉི་མ་ཁི་ད་ཅིག་འདི་དཔེ་ཆ་ནང་ན་ར་ད་རྒྱུན་མང་སོང་འོ་ནི་རེད། སྦྲུལ་གི་ཉི་མ་བྱ་བ་གང་ཡིན་ན་འཛེམ་དོགས་ཡེད་དགོ་ནོ། རང་གིས་ཤེས་ནི་མི་ཚད་གཞན་ལ་སྒྲོག་ཟེར་ད་དེ་མོ་སོང་འོ་ནི་རེད། དེ་རེད། དེ་རྐྱེན་གིས་ད་སྦྲུལ་གི་ཉི་མ་འདི་བྱ་བ་གལ་ཆེན་གི་རིགས་དེ་ར་མི་ལས་ནི་རེད། ད་དེ་མ་གཏོགས་ཡང་ལོ་རེ་གཞན་པ་ཅོ་ར་ཉི་མ་ད་སྟག་གི་ཉི་མ་ཅིག་སྟག་གི་ཉི་མ་ལྷ་མི་མཆོད་ལ་སོགས་པ་ད་དེ་མོ་གི་ཁྱད་པར་བྲིས་ཡོད་ནི་རེད། ད་དེར་ཀ་དེ་ར་དྲག་གི་དེ་རེད། ད་སྦྲུལ་གི་ཉི་མ་འདི་ད་ཞེ་གི་ཙིག་ཟིག་འཛེམ་དོགས་ཡེད་དགོ་ནི་དེ་མོ། ད་སྦྲུལ་གི་ཉི་མ་འདི་མི་ཧྲ་ནི་རེད་ཟེར་བཏང་ན་ད་ལ་ལ་གི་དེ་རྣམ་རྟོག་ཡེད། འདི་ཁྱིམ་པ་ཚོའི་ནང་ན་དངོས་སུ་ད་ངེད་ཀྱི་ཆུ་ཚོད་ཉི་ས་གི་ནང་ན་ལོ་ལོ་རྒན་མོ་ཟིག་ད་ལོ་70་བུད་ལ་འོ་ནི། དེ་ཚོ་ད་སྦྲུལ་གི་ཉི་མ་ད་ཞེ་གི་འཛེམ་ནི་རེད། ཁུ་གི་རྣམ་རྟོག་ད་འོ་གི་སྦྲུལ་གི་ཉི་མ་ད་འདི་གི་མཉམ་པར་བཞག་བཞག་ད་ནི་རེད། ད་ནང་དངོས་པོ་ཟིག་ར་ཁྱེར་ཡོང་མི་ཉན་གི་ཟེར། ཁྱེར་ཡོང་ད་ཤུ་རུ་ད་མགོ་ཁུག་འཇོག་གི་ཟེར་ཁོ། ངོ་མ་རྣམ་རྟོག་དེ་ཡོད་ནི་རེད། དེ་གི་ད་ཁྱིམ་ཚང་གི་མྱི་གི་ར་ད་སྦྲུལ་གི་ཉི་མ་ཅ་ལག་ནང་ཁྱེར་ཐུབ་གོ་ནི་མ་རེད་ད། ནང་ཁྱེར་ནི་མ་རེད་ད། ད་ཁི་སུ་དེ་རྣམ་རྟོག་གི་དབང་ར་ཡིན་གྱི་རེད་འདོད་གི་ར། ད་ཁི་དེ་རྟག་ཏུ་ཡིན་ན་མིན་ན་ཐོན་འཇོག་གི་ཟེར་ད། འོ་དེར་མཉམ་པར་མ་བཞག་ན་དེ་རིང་སྦྲུལ་གི་ཉི་མ་ཡིན་ནོ་རྒྱལ་ལི་ད་ན་ར། དེ་འཕྲོ་ད་ཁྱིམ་ཚང་ན་མྱི་ཟིག་ཡོང་དུ་དེ་དང་དེ་འཕྲོ་ཟ་དེ་མགོ་ཁུག་བཏང་ན་ད་མཉམ་པར་ཟིག་བཞག་ན། དེ་རིང་ཡ་ད་མཉམ་པར་བཞག་རྩིས་སོང་ན་ད་སྦྲུལ་གི་ཉི་མ་ཁི་དེ། འོ་ད་ཅི་དེ་གི་ཅ་ལག་ཅིག་ཅིག་དངོས་པོ་ཅིག་ཅིག་ཁྱེར་འོང་ད་ཟིག་དེ་གི་ཁི་ད་གི་ཟིག་ཁི་ག་ཟིག་དེ་མོ་ཡོད་གི་དེ་རེད་ད། རེད་ད། ད་དེ་ཚོ་ར་ཧ་ཅང་ང་རྣམ་རྟོག་ཆེ་རྒྱུ་མང་སོང་ནི་ཨེ་ན་འདོད་གི་ར། ད་སྤྱིར་ན་སྦྲུལ་གི་ཉི་མ་འདི་བྱ་བ་ཆི་ཟིག་ཡིན་ན་ཅིག་འཛེམ་ནི་ཟིག་ཡིན་ནི་རེད། དོན་དག་གལ་ཆེན་གི་རིགས་སུ་གྱུར་བ་དེ། དེ་ཚོ་ཡང་ཤོར་གི་ཅིག་བཤད་ནི། དེའི་འཕྲོ་ནས་ད་ཡང་ཉི་མ་རེ་རེ་གི་ལོ་རེ་འདིའི་སྟེང་ནས་ཡང་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར། ཡང་ཉི་མ་རེ་རེ་གི་ལོ་རེའི་སྟེང་ནས་ར་དེ་ཆོ་བཙའ་དགོ་ནི་རེད། རེད་ད། ཡང་འདི་ར་དབང་ཐང་བཙའ་སྲོལ་ཁེ་རེ་ཅིག་ཡོད་ནི་རེད། དེ་རེད། དེ་ཞུ་ན་འོང་རྒྱུ་རེད། དེ་མ་གཏོགས་ད་ལུས། དེ་ཆོ་ལུས་ཁམས་འདྲ། སྲོག་ཁམས་འདྲ། རླུང་རྟའི་ཁམས་འདྲ། བླ་ཁམས་འདི་བཞི་ད་ཅི་སྔ་ན་བཙའ་སྲོལ་ར་གཉིས་ཀ་གཅིག་རེད། དེ་རེད་ད། འོ་དེ་རེད། ད་དབང་ཐང་བཙའ་སྲོལ་མི་གཅིག་གི་དེ་རེད། དེ་ན་ད་ཟླ་བ་གི་དབང་ཐང་བཙའ་སྲོལ། ཉི་མ་གི་དབང་ཐང་བཙའ་སྲོལ་དེར་ཀ་ཞུ་ནས་བཤད་ཀྱི་རེད། དེ་ད་ཞུ་ནས་བཅད་གི་སོང་རྒྱུ་རེད། དེ་ཡིན་དང་ན་ད་ལོ་རེ་12་པོ་ཉི་མ་ལ་འཁོར་ཚུལ་དེ་རེད། དེ་ལ་ཀ་ད་འདི་ནས་ཁོང་སང་གི་ཉི་མ་ལ་འཁོར་ཚུལ་དེ་གི་ཡིན་ནི་རེད། ད་དེ་ཡིན་ནོ་རྐྱེན་གི་ཁྱེད་ཆོ་གི་རྩིས་ར་ཆུ་འབྲུག་གཉིས་ཀ་ཉ་ལ་ཁེལ་ད། གླང་ལུག་གཉིས་པོ་སྟོང་ལ་ཁེལ་ད་ཡོད། ཅིག་ད་རྩི་སོ་གི་ཕོ་ཕྲུག་སྟག་གི་ཚེ་མོ་ཕྲུག་སྤྲེལ་གི་ཚེ་ཁྱེད་ཆོ་གི་རྩིས་ར་ད། འདི་ཆུ་འབྲུག་གཉིས་ཀ་ཉ་ལ་ཁེལ་ད། ཉ་སོ་གི་15་གི་ཉ་རེད། ཆུ་འབྲུག་གཉིས་ཀ་15་འབབ་བ་ཟེར་ཁྱེད་ཆོ་གི་རྩིས་ར་སོང་ར་དེར་ད། དེའི་འཕྲོ་ནས་གླང་ལུག་གཉིས་ཀ་གནམ་གང་ཁེལ་འགྱོ་ཟེར་གོ་ནི་རེད་ད། ད་གི་རྩི་སོ་ཡི་རྩིས་ར། ད་དཔེ་བླངས་ན་ཁྱོད་གི་ཚེས་1་སྟག་གི་ཚེས་ནོ་ཅན་པོ་གི་15་དེ་ཆི་ཟིག་ཁེལ་གི་ཟེར་ར། ད་ཁྱོད་འབྲུག་ག་ཁེལ་འགྱོ་ནོ་མོ་དེར་ད། ད་སྟག་ནས་ངོས་འཛིན་དགོས་གི་མོ་དེར། 1 13 14 15་ཟེར་ར་འབྲུག་ག་ཁེལ་ད་ཀ་ཀ། ཆུ་འབྲུག་ཉ་ཟེར་གོ་ནོ་འབྲུག་གི་ཚེས་1་སྟག་གི་ཚེས་ནོ་གི་15་འབྲུག་ག་ཁེལ་ད་ནི་རེད་ད་དེར། དེ་བཞིན་དུ་ད་ཚེས་1་སྤྲེལ་གྱི་ཚེས་ནོ་ཅན་པོ་གི་15་ཆུ་ཁེལ་ད་ནི་རེད་དེ། ད་སྤྲེལ་ནས་འགོ་བཙལ་ན་འདིར་1 13 14 15་ཟེར་ཆུ་ཁེལ་ད་ཀ་དེ་རེད། འོ་ད་ཆུ་འབྲུག་ཉ་ཟེར་གོ་ནོ་དེ་རེད། ཚེས་1་སྟག་གི་ཚེས་པའི་15་འབྲུག་ཡིན་འདྲ། ཚེས་1་སྤྲེལ་གྱི་ཚེས་པའི་15་ཆུ་ཡིན་ཟེར་གོ་ནོ་དེ་རེད། གླང་ལུག་གཉིས་པོ་སྟོང་ལ་ཁྱེར་ཞེས་པའི་སྟོང་གི་གནམ་གང་གི་གནམ་སྟོང་གི་མྱིང་རེད། དེས་ན་གླང་ལུག་གཉིས་པོ་སྟོང་ལ་ཁྱེར་ཟེར་གོ་ནོ་དཔེ་བླངས་ན་འདི་རེད། དཔེར་ན་ཁྱོད་སྟག་གི་ཚེས་ནོ་གི་ཟླ་བ་ཅན་པོ་མཚོན་ན། 1 13 25། 26 27 28 29་གནམ་གང་ཟེར་ར་ལུག་ག་ཁེལ་བཏང་ནོ་འདི་རེད། གླང་ལུག་གཉིས་པོ་སྟོང་ལ་ཁྱེར་ཞེས་པའི་ལུག་གི་ཚེས་1་སྟག་གི་ཚེས་ནོ་གི་གནམ་སྟོང་དེ་ལུག་ག་ཁེལ་ནི་རེད་ད། དེ་བཞིན་དུ་ཚེས་1་སྤྲེལ་གྱི་ཚེས་ནོ་གི་གནམ་སྟོང་དེ་གླང་ག་ཁེལ་འགྱོ་ནི་རེད་ད། ད་འདི་རེད། འདི་ནས་དཔེར་ན་ཁྱོད་སྤྲེལ་ནས་འགོ་བཙལ་ན། 1 13 25་ཟེར་དང་། 26 27 28 29་གནམ་གང་ཟེར་ར་འདི་རེད། གླང་ག་ཁེལ་ད་ཀ་དེ་རེད། དེ་རྐྱེན་གྱིས་ད་གླང་ལུག་གཉིས་པོ་སྟོང་ལ་འཁྱེར་ཟེར་གོ་ནོ་དེ་ཟེར་གོ་ནི་རེད་དེ་ད། གནམ་གང་ཁེལ་འགྱོ་ཟེར་གོ་ནི། ད་ལྟ་ཁྱོད་ཅིག་རང་རང་གི་རྩིས་ནོ་དེ་འགྲིག་གི་མེད་ལྟོས་ར། ད་ཚེས་1་སྟག་ཅན་པོ་ཡིན་ན་ཁྱོད་རྩིས་སོང་ར་15་འབྲུག་ག་ཁེལ་འགྱོ་ཟེར། ཚེས་1་དཔེར་ན་ཁྱོད་གི་སྤྲེལ་གི་ཚེས་ནོ་ཡིན་ནོ་ཅན་པོ་ཡིན་ན་15་ཁྱོད་ཆུ་ཁེལ་འགྱོ་ཟེར། དེར་གསུང་གོ་ནོ་དེར་ཡ་ཁྱོད་གསལ་བཤད་ཟིག་ཡིན་ནི་དེར། དེ་ཡིན་དང་ན་ད་ འདི་རེད། ཆུ་འབྲུག་ཉ་གླང་ལུག་གཉིས་པོ་སྟོང་ལ་ཁྱེར་ཟེར། དེ་ན་ལོ་འབྲས་12་པོ་དེ་ད་ཉི་མ་ལ་འཁོར་ཚུལ་བཤད་ཚར་སོང་ན། ལོ་ཟླ་ཞག་དུས་བཞི་བོ་ནང་ནས་ཞག་ལ་འཁོར་ཚུལ་བཤད་ཚར། ད་ལོ་འབྲས་12་པོ་དེ་དུས་ཚོད་ལ་འཁོར་ཚུལ་རེད། དེ་རེད། དུས་ཚོད་ཀྱི་སྟེང་ང་འཁོར་ཚུལ་རེད། དུས་ཚོད་ལ་འཁོར་ཚུལ་དེ་རེད། དེ་ནས་དུས་ཚོད་ནམ་ལངས་ཡིན། ཉི་ཤར་འབྲུག་ལ་ཉི་སྤྲེལ་སྦྲུལ། ཉི་ཕྱེད་རྟ་ལ་བྱི་ཡོས་ལུག། ཉི་ཁ་སྤྲེའུ་ཉི་ནུབ་བྱ། ས་ཚེས་ཆུ་ལ་སོ་འཁོར་ཕོ། ནམ་ཕྱེད་བྱི་བ་བྱི་ཡོས་གླང་། ཐོ་རངས་སྟག་གི་དུས་སུ་བརྩི་གསུངས་འདི་རེད། ཐོ་རངས་སྟག་གི་དུས་སུ་བརྩི། འདི་རུ་གོ་རེད་དེ་རེད། ད་ཆི་རེད་ན་སྔན་ཆད་འུ་ཆོ་ད་བར་གི་པེ་ཅིན་དུས་ཚོད་ར་འདི་མོ་འུ་ཆོ་མེད་ཀྱི་ཐ་སོ་ལ་ཟེར་གོ་ནི་རེད། ད་པེ་ཅིན་དུས་ཚོད་ར་འདི་ཅང་པོ་འདི་རྗེས་ནས་དར་ནི་རེད་ལ་དེ་རེད། སྔན་ཆད་དུས་ཚོད་ར་འདི་མོ་ཆུ་ཚོད་འཁོར་ལོ་འདི་མོ་གི་ཚད་འཛིན་བྱེད་མེད་ཀྱི་ཐ་སོ་ནས། ད་རང་གི་འཚོ་བ་གི་ནང་ནས་རང་གི་ཉམས་མྱོང་ལ་བརྟེན་ནས་འཛིན་གི་ད་ནོ་ཆི་རེད་ན། ད་འདི་ན་གསུང་གོ་ནོ་དེ་རེད་ཡ། ད་ནམ་ལངས་གི་དུས་ཟེར་དེ་རེད། ད་ནམ་ལངས་མ་ལངས་དེ་འུ་ཆོ་གི་ད་སྒོ་བུད་ན་ལག་པའི་ལག་མཐིལ་གི་རི་མོ་རིག་མི་རིག་དེ་རེད་མོ་དེ་རེད། ད་སྒོ་བུད་ན་སྒོ་སོང་ན་ལག་མཐིལ་གི་རི་མོ་རིག་ཅི་ཐག་སོ་ནམ་ལངས་སོང་ཟིག་གི་ཟེར་ནས་འུ་ཆོ་གི་དུས་ཚོད་དེ་ནམ་ལངས་གི་དུས་ཚོད་ཟེར་ནས་འུ་ཆོ་གི་ཅི། དེའི་འཕྲོ་ནས་ཉི་ཤར་ཟེར་ཅི་ཐག་སོ་ནས་ཉི་འོད་དེ་རི་རྩེ་བརྒྱབ་ནོ་བར་དེ་ཉི་ཤར་གི་དུས་ཚོད་ཟེར་ནས་དེ། ཉི་འོད་རི་རྩེ་ལ་བརྒྱབ་པའི་བར་དེ་འུ་ཆོ་གི་ཉི་ཤར་གི་དུས་ཟེར་ནས་ངས་ཅི། འུ་ཆོ་འཚོ་བ་གི་ནང་ནས་རང་གི་འུ་ཆོ་མེས་པོ་གོང་མ་རིགས་ཀྱི་འུ་ཆོ་དུས་ཚོད་ཀྱི་ཚད་བཟུང་ནོ་དེ་རེད། ཉི་དྲོས་ཟེར་གོ་ནོ་གན་ཟེར་རེད། ད་ཉི་མའི་འོད་དེ་རི་རྩེ་ཤར་ན་ཉི་ཤར་གི་དུས་ཟེར་ནས། ད་ཉི་དྲོས་ཟེར་གན་ན་ད་ར་ཏ་ཏྲ་ན་རོ་དྲོ་ས་བཞག་དྲོས་ཟེར་གོ་ནོ་གན་ན་ཆི་རེད་ན། དེའི་རྗེས་ནས་ཉི་རྩེ་དེ་རི་རྩེ་བརྒྱུད་དེ་ནས་མ་ར་རིམ་གྱིས་ཉི་མ་གི་འོད་དེ་མ་ར་རླུང་ས་དམའ་ས་མ་ར་ཤར་རེ་དེ་ན། དེ་ནས་ས་དམའ་ས་ཤར་ནས་མི་ཚད་གི་ས་དམའ་ས་ན་རྡོ་ཆ་ངེ་ཆུང་ངུ་དེ་མོ་བ་ན་དེ་ལ་ཀ་ཉི་མ་གི་འོད་བརྒྱུད་དེ་ན་རྡོ་དེ་ཙིག་ཟིག་དྲོས་ནས་གི་ཚད་དེ་མྱིང་ད་ཉི་དྲོས་གི་དུས་ཟེར་ནི་རེད་ཡ། དྲོས་ཟེར་གོ་ནོ་ཉི་མ་གི་འོད་ཀྱིས་བསྡུས་དྲོས་པའི་ཚད་ཟེར་ནི་རེད་ད། འོ་དེ་མོ་ཟིག་གི་ཚད་ལ་ད་ཉི་དྲོས་གི་དུས་ཟེར་ནས། ད་ཆུ་ཡོངས་གྲགས་གི་སྔ་དྲོ་ཟེར་གོ་དེ་རེད། ད་ཡིན་པ་ཉི་དྲོས་གི་དུས་ཟེར་གོ་ནོ་དེ་རེད། དེའི་འཕྲོ་ནས་ཉིན་ཕྱེད་ཟེར་ནས། ད་ཉིན་ཕྱེད་ཟེར་དང་ཕྱེད་ཟེར་གོ་ནོ་ཚ་བ་རེད་ལ། ཉིན་གང་གོ་དེ་གི་ཚ་བ་ཟེར་ན་དཔྱིད་ཀ་གི་གོ་བ་དེ་རེད་ད། ཉིན་གང་གོ་གི་ཚ་བ་ཡིན་ན་དཔྱིད་ཀ་རེད་ལ་དེ་རེད། ད་ཉི་མ་གི་ཕྱེད་ཟེར་ཉི་མའི་གུང་ཏག་ཏག་གོ་ཤེས་གོ་ནི་རེད་དེ་རེད་ད། ད་འདི་རེད། འདི་ཆུ་གི་ངན་ཆེ་ཡིན་ན་ངུ་སོ་ཞ་ཡིན་གྱི་ཐ་སོ་ནི་དུ་མོ་རྩེད་མོ་རྩེ་ནི་ཟིག་རེད། ད་ཞ་ཡི་གཞན་པ་གི་དུ་མོ་རྩེ་ན་ད་ཆུ་ཉི་མ་དེ་གི་སོང་ཚད་འཛིན་བྱེད་ར་ཉི་མའི་གུང་ལ་ཐོན་ཡོད་མེད་དུ་སོག་རྫ་སོང་ན་གོ་རེ་ར་དེ་གྲུ་ཁ་ས་རྒྱུ་བ་ངམ་བཏང་ཡིན། ད་སོང་བའི་ཆུ་ཐང་དེ་གི་ཐིག་ཟིག་བཞི་ཐིག་ཟིག་འདུག་རྒྱབ་བཏང་ནི་རེད་དེ། བཞི་ཐིག་ཟིག་འདུག་ཆུ་གྲང་མོ་བཞི་ཐིག་ཟིག་རྒྱབ་བཏང་དེ། དེ་སྤྱི་སོང་བཞི་ཐིག་རྒྱ་གྲམ་གི་སྤྱི་ཏག་ཏག་གོ་སོང་བའི་རྩི་ཐུར་ཟིག་ཡ་ར་གཙང་བཏང་ནི་རེད་དེ། རྩི་ཐུར་ཟིག་གཙང་ངེ་བཞག་བཏང་ན་ད་རྩི་ཐུར་གི་དཀྱིལ་མ་དེ་བལྟ་དགོས་ནི་རེད་དེ་ད། རྩི་ཐུར་གི་དཀྱིལ་མ་དེ་འདི་ཚ་ཟིག་ན་བ་ཅི་ད་རུང་སྔ་དྲོ་ཡིན་ནི་རེད་དེ་རེད། ད་རུང་ཉི་མ་འདི་ཚ་ན་བ་བཏང་ནི་རེད་ལ། ད་ཁི་གི་དཀྱིལ་མ་དེ་འདི་ཚ་བ་ནི། རྩི་ཐུར་གི་གྲིབ་མ་དེ་འདི་གི་ཡོང་འདི་ཚ་གི་ཐིག་དྲང་མོ་ནང་དེ་ཁི་སོང་ཅི་ད་ཉི་མའི་གུང་ཡིན་ནི་རེད་དེ་རེད་ད། འོ་ད་དྲོ་འོ་ད་ཉི་མ་གུང་ལོན་སོང་ཟིག་ད་དྲོ་ཟ་ཟིག་ད་དེ་ངམ་བཞག་ནི་རེད། དྲོ་ཟ་རྒྱུ་དེ། དེ་ད་སྟག་གི་དེ་ཙེ་ངོ་སོ་ཞ་ཡིན་གྱི་སོག་རྫ་སོང་ན་དེ་རེད། ད་གྲུ་ཁ་ཟ་རྒྱུ་དེ་ངམ་ཡིན་དེ་རེད་ད། འོ་དུ་མོ་སྟག་སོ་དེར་ཀ་ར་དུས་ཚོད་ཀྱི་མཚམས་འཛིན་སོ་རེད། ད་ལོན་ལོན་སུ་གི་སོང་སོག་རྫ་སོང་ན་ཞ་ཡི་ཆོ་དུ་མོ་དེ་ལྟ་དགོས་ནི་ནི་ད་དེ་ལྟ་རྒྱུ་ལོ་ཡི་ད་དུ་མོ་དེ་ལྟ་གི་དེ་ནི་དེ་ཐམས་ཅད་པོ་ར་ན་ནི་གི་ལོན་ལོན་ཆུ་གི་ཨེ་ཆུ་གི་ད་དུས་ཚོད་ཀྱི་མཚམས་འཛིན་སོ་རེད་དེ་ད། དུ་མོ་རེད། དཔེ་བླངས་ན་དེ་ལྟ་བུ་རེད། ཉི་མའི་གུང་ཟེར་རྒྱུ་ཉིན་ཕྱེད་ཟེར་རྒྱུ་དུ་མོ་ཟིག་རེད་དེ། དེའི་འཕྲོ་ནས་ད་ཕྱེད་ཡོལ་ལུག་བཏང་ན་ཉི་མའི་གུང་ཚ་བ་དེ་ཧ་ར་ཙིག་ཟིག་ཡོལ་ཡི་ཟེར་ནི་རེད་མོ། དེ་ཙིག་ཟིག་ཟླ་ཡི་ཟེར་ནོ་ནང་དོན་དེ་ཡོལ་ལོ་ཟེར་གོ་དེ་ཧ་ར་ཟླ་སོང་ནོ་ནང་དོན་རེད་ལ། འོ་ཙིག་ཟིག་ཟླ་ནོ་དེ་ལ་ཆུ་གི་ད་བར་ཕྱི་དྲོ་ཟེར་ནི་རེད་དྲ། ཕྱེད་ཡོལ་གྱི་དུས་ཟེར་ངས་ཆེད་དུ་ཟེར་ཕྱེད་ཡོལ་བའི་དུས་ཟེར་དེ་ཕྱེད་ཡོལ་གྱི་དུས་ཟེར། དེའི་འཕྲོ་ནས་ཆུ་གི་ད། ཉི་ཁ་ཟེར་ནས། ཉི་ཁ་ཟེར་གྱི་ཐ་སོང་ཚེ། ཉི་མ་ནུབ་ཅུ་བ་ད་ཅང་མི་དགོས་གི་མྱུར་གི་མགྱོགས་གི་སོང་ནང་ནོ་དེ་རེད་ཡ། ད་ཕྱེད་ཡོལ་ཕྱི་དྲོ་རེད་ལ། དེ་ཞིག་ཐར་ད་ཉི་མ་འཇའ་རྒྱུ་ཅང་མི་འགོར་ནི་རེད་ལ་དེ་རེད་ད། ད་ཆུ་གི་ན་གི་ལོན་ལོན་སུ་གི་དུ་མོ་ཚད་དུ་མི་འཛིན་ལ། ད་ཉི་མ་འཇའ་རྒྱུ་ཐག་ཚད་ཟིག་མ་གཏོགས་མེད་གི་ཟེར་གྱི་ཟིག་མོ་དེ་རེད། དེ་གོ་མྱོང་ཟིག་ད་ཉི་མ་ཐག་ཚད་ཟིག་མ་གཏོགས་མེད་གི་ཟེར་གྱི་ཟིག་ནོ། གོ་མྱོང་ཟིག་དུ་མོ། དེ་ན་ཁྱེད་ཆོ་དེ་ནི་ང་རྒན་པ་རེད་ལ། ཚ་ཁི་ན་ངི་ཆོ་ངུ་སུ་བཤད་ཡིན་གྱི་དུ་མོ་ཟེར་གི་ལོན་སོང་། ད་ཉི་མ་འཇའ་རྒྱུ་ཉི་མ་ཐག་ཚད་ཟིག་མ་གཏོགས་མེད་གི་ཟིག་ག་རེ་གོ་དེ་ཅི་ཟེར་ཅི་ཅི་སང་མགྲོན་པོ་ཟིག་ཡོང་ནོ་དེ་ཡོང་ཁ་བརྡ་ཡེ་དེ་ཅི་ཉི་མ་འཇའ་ཨོ་ཀི་རེད། ཕལ་ཆེར་ཉི་མ་ཐག་ཚད་ཟིག་ད་ད་རུང་ཡོད་གོ་ཟེར་གྱི་རེད་ཡ། དེ་ཕྱིར་ན་རང་ག་འདུག་སུ་གི་ཁྱིམ་ཚང་དུ་ནི་ད་ཉི་མ་གི་འོད་ཀྱི་དཀྱིལ་མ་དེ་གང་ཐོན་དང་དེ་ནི་ཉི་མ་རྒྱ་རག་གི་ཧར་གི་གན་ནི་ད་ཉི་མ་གི་འོད་མེད་བཅུག་ག་དེའི་བར་ཟིག་ད་ཐག་པ་གཅིག་གི་རིང་ཐུང་གི་ཚད་དེ་ཉ་ད་ཐག་ཚད་ཟིག་ཟེར་ནི་རེད་ཡ། ཉི་མ་ཐག་ཚད་ཟིག་ཟེར་ནི་རེད། ཐག་པ་གཅིག་གི་ཚད་ཐིག་རིང་ཐུང་། དེ་མོ་ཅི་མ་ཟིག་གི་ཚད་ད་ཉི་མ་ནུབ་བཅུག་ན་ད་ཉི་མ་ཐག་ཚད་ཟིག་མ་གཏོགས་མེད་གི་ཟེར་ནི་རེད། ད་དཔེ་བླངས་ན་མྱུར་ཁ་ཟེར་གོ་ནོ་ད་དེ་མོ་གི་དུས་ཚོད་ལ་ཐོན་ནོ། ཉི་མ་ནུབ་བཅུག་དེ་ད་མྱུར་གི་མགྱོགས་གི་ད་ཅང་མ་འགོར་ཉི་མ་ནུབ་བཅུག་གི་སོང་དེའི་ནང་དོན་རེད། མྱུར་ཁ་ཟེར་གོ་ནོ་ཞ་ཡོད་གི་ཁྲོད་ནས་མྱུར་ཁ་ཡིན་ནི་རེད་ད། དེའི་ཁྲོད་ནས་ད་ཉི་ནུབ་རེད། དེ་རེད། ད་ཉི་མ་ནུབ་སོང་པ་དེ་རེད། ད་ཉི་མ་གི་འོད་གཅིག་ར་རིག་རྒྱུ་མེད་ནོ། ད་ཉི་མ་ནུབ་སོང་ས་ད་རུང་རུབ་མེད་ནོ་ཅན་པོ་དེ་རེད་ད། དེ་ཡང་ཉི་ནུབ་ཟེར། ད་ཉི་མ་གི་འོད་གི་ནུབ་སོང་ནོ་ཅན་པོ་དེ་རེད། དེའི་ཁྲོད་ནས་ད་ས་སྲོས་ཟེར་ནི་རེད། ས་སྲོས་ཟེར་གོ་ནོ་དེ་ས་སྲོས་པ་ཟེར། ད་ཆུ་དེ་ཟེར་ནི་རེད། ས་སྲོས་པ། ས་སོས་པ་དེ་ཟེར་ནི་རེད། ད་ཆི་ཟེར་གོ་ནི་རེད་ན། ད་ཉི་མ་གི་འོད་གཏན་ནས་མེད་ལ། ད་ཆུ་ངི་ཆོ་ཁ་སྐད་ལ་ད་རྒྱང་མིག་མ་ཆད་གོང་ང་ཟེར་ནི་རེད། དེ་ཡང་། རྒྱང་མིག་ཟེར་ན་ཧ་གོ་ག་དེ་རེད་ད། ཐག་རིང་ཧ་ར་རྒྱང་ང་བལྟས་ན་ད་རུང་སུ་ཡིན་ནོ་ཤེས་ནོ། འོ་མྱི་ཟིག་ཡོང་གོ་ན་མྱི་དེ་སུ་ཡིན་ནོ་ཤེས། དངོས་པོ་དེ་ཆི་ཟིག་ཡིན་ནོ་ཤེས་ནོ། དེ་ཡང་རྒྱང་མིག་མ་ཆད་ཟིག་ཟེར་ནི་རེད། ད་རུང་རྒྱང་དེ་མྱིག་གིས་རིག་གི་དེ་རེད་ད། དེ་ཡང་རྒྱང་མིག་མ་ཆད་པ། དེ་ཅི་ད་སོ་ད་ཉི་མ་གི་འོད་ནི་རེད་ད། འོད་དེ་གི་ཚིག་གོ་ནི་རེད། ད་ཉི་མ་གི་འོད་དེ་སྤྲིན་དེ་ནམ་མཁའ་མ་རེད། འོད་དེ་ནམ་མཁའ་བརྒྱུད་ནོ་དེ་གི་འོད་ཟིག་ས་དེ་མ་ར་ཅིག་ཁྱེར་བཏང་ནི་རེད། དེ་ཡང་ད་ས་སྲོས་པའི་དུས་ཟེར་ནི་རེད། ས་སྲོས་གི་དུས་ཟེར་ནི་རེད། དེའི་ཁྲོད་ནས་ད་ཆུ་གི་སྲོད་འཁོར་གི་དུས་ཟེར། ད་སྲོད་འཁོར་བ་ཟེར་གྱི་ད་སོ་ད་མུན་པ་གི་སྲོད་འཁོར་སོང་ནོ་དེ་རེད་ད། ད་ཆུ་ཁ་སྐད་ལ་རྒྱང་མིག་ཆད་སོང་ཟིག་ཟེར་ནི་རེད་ད། རྒྱང་མིག་ཆད་སོང་ཟིག་ད་མུན་པ་གིས་འཁོར་སོང་ནོ། མུན་པ་གིས་གཡོགས་བཏང་ནོ་དེ་བར་དེ་རེད་ད། མུན་པ་གིས་གཡོགས་མ་ཐག་པ་བར་དེ་ཡིན་ནི་རེད་ད། ད་རུང་ནམ་གུང་ལོན་གོ་ནི་མ་རེད་གོ་དེ་རེད་ད། སྲོད་འཁོར་ཟེར་དེ་རེད། འོ་ད་དེ་ངི་ཆོ་གི་དཔེར་ན་ཆོ་གི་ཡང་ལོ་ལོ་སུ་གི་ན་ཆོ་གློག་སྒྲོན་འདྲ་འདི་མོ་མེད་ཀ། དེ་མེད་ཅི་ད་སོ་ནི་སྣུམ་སྒྲོན་དེ་འགར་གོ་མོ་ཆོ་ད་ད་ཤེས་ཀྱི་རེད་པ། སྣུམ་གི་སྒྲོན་མེ་འགར་གོ་ནོ་དེ་ད་ཆེ་བོ་ཆོ་ཤེས་ཀྱི་རེད་དེ་རེད། སྣུམ་སྒྲོན་དེ་ནི་ངི་ཆོ་གི་གྲང་ཏྲ་ཡིན་ན་ཅིག་ཟེར་གི། ད་དེ་རྒྱ་སྐད་བོད་སྐད་གང་ནི་མི་ཤེས་གི་དེ་རེད། གྲང་ཏྲ་ཡིན་ན་ཅིག་ཟེར་གི་དེ་རེད། གྲང་ཏྲ་སྣུམ་སྒྲོན་དེ་ད་དེར་མི་ས་གོ་མོ། མ་ས་ཟིག་ནས་བཞག་བཏང་ན་ཆོ་མཐོང་གོ་ནོ་ར་རིག་ནི་མ་རེད། དཔེར་ན་ནུབ་ཕྱོགས་སྟེང་ན་དངོས་པོ་མཐོན་པོ་ཟིག་ཡོད་དང་འདི་ཟིག་བཞག་བཏང་ཧ་ནང་མོ་གོ་གི་ཆིག་མཐོང་གོ་ནོ་ར་རིག་ནི་མ་རེད་ལ་དེ་རེད། དེ་གི་ད་སྣུམ་སྒྲོན་དེ་མཐོ་ས་ཟིག་འཇོག་ནི་རེད་དེ་རེད་ད། ད་དཔེར་ན་ཀ་ར་འདི་མོ་ལ་ཀ་ཡོད་ཅི་ན་འདི་ལ་ཀ་ཧ་ར་ཤིང་ཟིག་ཤིང་ལེབ་ཟིག་ཧ་ར་འདི་འཛར་མ་གི་དེ་དང་དེའི་སྟེང་ད་འཇོག་ནི་རེད་ཡ། ད་ཉིན་དཀར་དེ་སྟེང་ནས་ལངས་འཇོག་ནི། ཞ་ཡི་ར་དེ་མ་རེད་པས་ན་དེ་རྫོགས་འཇོག་གི་ཟིག་དེ་ནང་སྣུམ་དེ་གྲོན་ཆུང་ཡོད་དགོས་ནི་རེད། སྣུམ་ལག་འོང་ནི་མ་རེད་ལ་རྡོ་སྣུམ་དེ། འོ་དེར་ཉིན་དཀར་ལངས་ཅིག་ཧ་ར་ཧག་ཟེར་རེ་བཞག་བཞག་ནི་རེད། དགོང་མོ་ད་དེ་སྣུམ་སྒྲོན་དེ་འགར་ར་འཇུག་ཚད་ལ་ཐོན་ན་ད་དེའི་སྟེང་བཞག་ད་སྣུམ་སྒྲོན་དེ་བྱོན་འཇོག་ནི་རེད། དེའི་ནང་སྣུམ་སྒྲོན་དེ་འགར་ར་ནོ་དེ་ད་གྲང་ཏྲ་ལྕི་ག་བཞག་ཡིན་ཟེར་ནི་རེད། ངི་ཆོ་གི་དེ་དུས་ཚོད་ཀྱི་ཚད་འཛིན་བྱེད་ཟིག་གི་ཀྱ། འོ་ད་དེ་ཡོང་རྒྱུ་ད་སོ་ནས་གྲང་ཏྲ་ལྕི་ག་བཞག་ཟིག་མ་བཞག་ཟིག་ཟིག་ད་ཁ་བརྡ་ཡིན་ན་ལོ་ལོ་སུ་དེ་གནའ་གི་དོན་དག་ཁ་བརྡ་ཡིན་ན་ད་དེ་མོ་དེ་ཁ་བརྡ་ཡིན་ནི་རེད། དེ་ད་སོ་ཅིག་དོན་དག་དེ་མོ་བྱུང་རྒྱུ་ཡང་ན་དེ་ད་སོ་ལ་འགྲོ་བ་དེ་ཡོང་ཅིག་ཁ་བརྡ་དེ་ཅི་གྲང་ཏྲ་ལྕི་ག་བཞག་བཏང་ཟིག་མ་བཞག་ཟིག་ཟིག་དེ་ཁ་བརྡ་ཡིན་ནི་རེད། དེ་ཡང་དུས་ཚོད་ཀྱི་ཚད་འཛིན་བྱེད་ཟིག་གི་དེར་ད། ད་དེ་ད་སྲོད་འཁོར་གྱི་དུས་ཡིན་ནི་རེད། ད་མདོར་ན། ད་མུན་པ་ཆས་སོང་ནོ་ནང་དོན་དེ་རེད། སྲོད་འཁོར་གྱི་དུས། དེའི་ཁྲོད་ནས་ད་ནམ་ཕྱེད་རེད། ད་ནམ་གུང་རེད་ལ། མཚན་མོ་དེ་ལ་ད་ཅིག་དུམ་བུ་གཉིས་ཀྱི་ཞིག་དང་སྤྱི་ཚེ་དེ་ད་ནམ་ཕྱེད་རེད་དེར་ད། དེ་ནས་ཕྱེད་ཡོལ་བ་རེད། ད་ཉིན་དཀར་དྲ་གཉིས་ཀ་གཅིག་རེད། ནམ་གུང་ཙིག་གེ་བཞི་རེད་ཟེར་ནི་རེད། ཅིག་དེ་རེད། ཕྱེད་ཡོལ་ཟེར། ཕྱེད་ཡོལ་ཟེར། དེའི་ཁྲོད་ནས་ད་ཐོ་རངས་རེད། ད་ཐོ་རངས་ར་ཟེར་ནི་རེད། སྐྱ་རེངས་ར་ཟེར་ནི་རེད་དེར་ད། ད་ཡི་ཆོ་གི་ཐོ་རངས་འདི་ལ་སྐྱ་རེངས་འདི་ལ་སྐྱ་རེངས་དང་པོ་གཉིས་པ་གསུམ་པ་ཟེར་ཆོ་ཐུག་བཤད་ཀ། སྐྱ་རེངས་གསུམ་པ་ཤར་གྱི་ནས་ད་ནམ་ལངས་ནོ་ཐོ་ཐུག་ནི་རེད་དེར་ད། སྐྱ་རེངས་དང་པོ་གཉིས་པ་གི་ཐ་སོ་ན་ད་རུང་ནམ་ཚ་བ་ནི་མ་རེད་དེར་ད། དེ་ཡིན་དང་ན་སྐྱ་རེངས་དང་པོ་གཉིས་པ་འདི་ད་ཁྱིམ་བྱ་གི་ད་ཞིག་གི་འཛིན་ནི་ཟིག་ནི་རེད། སྐྱ་རེངས་དང་པོ་གི་ཐ་སོ་ལ་ཡང་དེ་གི་སྐད་ཟིག་སྒྲོག་ནི་རེད་དེར། སྐྱ་རེངས་གཉིས་པ་གི་ཐ་སོ་ལ་ཡང་སྐད་སྒྲོག་ནི་རེད། སྐྱ་རེངས་ཐ་མ་དེ་ནམ་ལངས་པའི་དུས་དེ་ལ་ཡང་དེ་གི་སྐད་ཟིག་སྒྲོག་ནི་རེད་དེར་ད། ངན་ཆེ་གི་ཆུ་ཁྱིམ་བྱ་ཁྱིམ་གི་སྲིད་ནོ་ཁྱིམ་བྱ་དེ་གི། དེ་མོ་ཟིག་རེད། དེ་ལ་ཀ་ད་འདི་ཆུ་ངུ་སོ་ཆུང་རྒྱུ་ཐ་སོ་ད་དུས་ཚོད་དྲན་དུ་མེད་ཅེ་ན་ཧ་མ་སོ་གི་དཔེར་ན་ཅིག་ད་ཆུ་དུས་ཚོད་དྲན་དེ་ནང་རེ་ང་སོ་ཅིག་ནམ་མ་ས་ལངས་དགོས་ཀྱི་འདྲ་འདྲ། ད་ནང་རེ་ང་སོ་ཅིག་གྲྭ་བ་སོ་ཅིག་འདོན་དགོས་ན་དེ་གྲྭ་བ་ང་སོ་གི་ཕེབས་དགོས་ན་ཁི་ཆུ་བཅར་དགོས་རྒྱུ་ར་དེ་མོ་དེ། ད་ཐོ་རངས་གི་ཆུ་གི་སྐར་ཆེན་དེ་ད་དུས་ཚོད་འཛིན་ནི་ཟིག་རེད། ད་དཔེར་ན་སྐར་ཆེན་ཤར་བཏང་ཟིག་ད་ཆུ་གི་ད་རུང་མི་ཉལ་ནི་ཟེར་གྱི་འདྲ་འདྲ། ད་དགོང་མོ་ཆང་འཐུང་ར་དེ་མོ་ཡོད་ན་ཆང་འཐུང་གི་ཧུར་ཅ་ཡི་བསྡད་བཏང་ཉལ་ཁ་མ་ཉལ་ན། ད་འདི་སྐར་ཆེན་ཤར་བཏང་ཟིག་ད་ད་རུང་མི་ཉལ་ནི། སྐར་ཆེན་ཤར་གྱི་ད་ནམ་ལངས་རྒྱུ་ཙིག་ཐག་ཉེ་གོ་ནི་རེད་ད། དེ་མོ་ཟེར་ནི་ཟེར་ད། ད་ནང་རེ་ང་སི་ན་ཨ་རོ་ད་སྐར་ཆེན་གཅིག་ག་ཐོན་ནི་ད་ཁོ་ཁོ་ད་ད་རུང་མི་ལངས་ནི་ཟེར་གྱི་འདྲ་འདྲ། སྐར་ཆེན་དེ་གི་ད་ཚད་འཛིན་ནི་དེ་མོ་ཟེར་རེད། འོ་དེ་མོ་གི་ཆུ་དུས་ཚོད་འདི་མོ་མེད་ཀྱི་ཐ་སོ་ནི་རང་གི་རིག་པ་གི་འཚོ་བ་གི་གོམས་གཤིས་གི་ལ་ཀ་ནི་དེ་མོ་གི་ཚད་གཞི་བཟུང་རྒྱུ་དེ་མོ་ཡོད་གི་ཟེར་གོ་དེ་རེད། དེ་རྐྱེན་གི་ད་འདི་ནས་ཆུ་ཐོ་རངས་ཟེར་གོ་ནོ་དེ་རེད། དེ་ན་སྔན་ཆད་གི་དུས་ཚོད་འདི་མོ་གི་12་བགོས་ལས་དེ་དང་ཆ་12་བགོས་དེ་དང་ད་ཅིག་ཚད་བཟུང་གི་ད་ཁོས་སྔན་ཆད་གི་མྱི་གི་དེར་ད་ཉིན་དཀར་དུས་ཚོད་ཆ་6་ར་མཚན་མོ་ཆ་6་གི་སྟེང་ཡིན་དེ་དང་ད་གཉིས་ཀ་བསྡོམས་པས་ད་ཆ་12་ཅིག་བཟུང་བོ་གི་དེར། ཆ་12་བོ་དེའི་སྟེང་ད་འོར་གི་ལོ་འབྲས་12་བོ་བརྩི་སྲོལ་འདི་གཅིག་ལྟར་ནོ་ད་ལོ་འབྲས་12་བོ་དུས་ཚོད་12་བོ་ལ་ཀ་བསྒྱུར་བཏང་ནི་རེད་ད་དེར། ད་ཅིག་ནམ་ལངས་ཡོས། ཉི་ཤར་འབྲུག་ཉི་དྲོས་སྦྲུལ། ཉི་ཕྱེད་རྟ། ཕྱེད་ཡོལ་ལུག་ཉི་ཁ་སྤྲེའུ། ཉི་ནུབ་བྱ། ས་སྲོས་ཁྱི། སྲོད་འཁོར་ཕག་ནམ་ཕྱེད་བྱི་བ། ཕྱེད་ཡོལ་གླང་། ཐོ་རངས་སྟག་གི་དུས་སུ་བརྩི་ཟེར་བྱུང་ད་ལོ་རེ་12་བོ་ད་ལ་ཀ་བསྒྱུར་བཏང་ནི་རེད་ད། ད་དེ་ཚིག་དེ་བཏོན་པ་ཙམ་གྱིས་ཆོག་གི་དེར་ད། ད་དཔེར་ན་ཁྱོད་གི་ནམ་ལངས་གི་དུས་ཚོད་དེ་ལོ་རེ་ཆི་ཟིག་ཡིན་ནི་རེད་ན། ད་འདི་ནས་དེ་ནས་དུས་ཚོད་ནམ་ལངས་ཡོས། ཉི་ཤར་འབྲུག་ལ་ཉི་དྲོས་སྦྲུལ། ཉི་ཕྱེད་རྟ་ལ་ཕྱེད་ཡོལ་ལུག་ཉི་ཁ་སྤྲེའུ་ཡོས། ཉི་ནུབ་བྱ། ས་སྲོས་ཁྱི་ལ་སྲོད་འཁོར་ཕག་ནམ་ཕྱེད་བྱི་བ། ཕྱེད་ཡོལ་གླང་། ཐོ་རངས་སྟག་གི་དུས་སུ་བརྩི་ཟེར་ད་གང་བློ་དགོས་ནི་རེད་དེར་ད། ད་ནམ་ལངས་འདི་ཡོས་བསྒྱུར་སྟངས་དེ་ནས་མ་རེད་ད་དུས་ཚོད་12་བོའི་སྟེང་བསྒྱུར་རྒྱུ་དེར། དེ་ན་སྔན་ཆད་གི་ཁྱོད་གི་དུས་ཚོད་གི་ཚད་འཛིན་སྲོལ་དེ་ཉིན་ཞག་གཉིས་ཀ་ད་དུས་ཚོད་12་རེད་ཡ་དེ་རེད། ད་པེ་ཅིན་དུས་ཚོད་ཀྱི་ལྟ་བར་འདི་ལྟར་ཡོང་བྱུང་བས་ཉིན་དཀར་12་ར་མཚན་མོ་12། ཉིན་ཞག་བསྡོམས་པས་དུས་ཚོད་24་དགོས་བྱུང་ནི་རེད་ད། ཁྱོད་སྐར་རྩིས་ཀྱི་ནང་ནས་ཉིན་དཀར་ཆ་30་ཐམ་པ་ར་མཚན་མོ་ཆ་30་ཐམ་པ། ཉིན་ཞག་གཉིས་ཀ་བསྡོམས་པས་ཆ་60་བྱེད་ཀྱི་བཏང་ནི་རེད་དེ། དུས་ཚོད་ཉི་མ་གཅིག་གི་དུས་ཚོད་ད། ད་ཉིན་མཚན་ལ་རིང་ཐུང་ཡོད་ནི་མ་རེད་དྲ། ཉིན་མཚན་གྱི་ཆ་བགོ་སྟངས་མ་འདྲ་ནི་རེད་དེ། རྩིས་གཞུང་རང་རང་གི་ལུགས་ག་དེར་ད། ད་དེང་སང་གི་ཁྱོད་འཛམ་གླིང་སྤྱི་གི་བགོ་སྲོལ་ད་དུས་ཚོད་24་བོ་དེ་རེད་ལ་དེར་ད། གནའ་ཁྱོད་བོད་རང་གི་འགྲོ་སྟངས་ཡིན་ན་དུས་ཚོད་12་རེད་ལ་དེ། ཉིན་དཀར་6་ར་མཚན་མོ་6་རེད་དེ་གི་བྱུང་དེར། ད་ཁྱོད་ར་ཚན་རིག་མེད་ནོ་ལག་རྩལ་འདི་དར་མེད་ནོ་མ་གཏོགས་ཁྱོད་ར་པེ་ཅིན་དུས་ཚོད་འདི་རིགས་འདྲ་ཡི་ནག་རྩིས་གི་དུས་ཚོད་གནའ་གི་སྲོལ་རྒྱུན་གི་དུས་ཚོད་12་འདི་ར་ལས་ན་ཆོག་ནི་རེད་ཁྱོད་ར་དེ། ལས་ཐུབ་ནི་རེད་མ། ཁྱོད་གི་འདི་ལས་ཤེས་མི་ཤེས་ར་འདི་རྒྱུ་ཆ་ཚང་མི་ཚང་ནི་མ་གཏོགས་ཁ་ལས་སུ་ད་འདི་ར་གཉིས་རིག་པ་གཅིག་ཡིན་ནི་རེད་ད། འདི་ལ་ཀ་ནི་ཆ་12་ཀར་ཆོག་གི་ཁྱོད་ཆ་6་བཤད་གཏོང་ར་དེ་རེད་ད། ད་ཆ་1་པོ་དེ་ད་དུམ་བུ་60་ཡིན་ནི་ན་ཁྱོད་དུམ་བུ་5་ཡིན་ན་དེ་རང་གི་ལག་ན་ཡོད་ནི་རེད་དེ། དུམ་བུ་5་ཡི་སྟེང་བར་མཚམས་ཅིག་ཆད་ནི་རེད་ལ་དེ་རེད་ད། ཨོ་དེ་མི་ཚད་ཁྱོད་འདི་60་མི་ཚད་གི་120་བཤད་གཏོང་ར་ཆོག་ནི་རེད། བར་ཅིག་ཟིག་ཆུང་ག་དེ་རེད་ད། ད་དེར་ཀ་གཅིག་ཡིན་ནི་རེད། ད་ཁྱོད་འདི་ལས་རྒྱུ་ལག་རྩལ་ཡོད་མེད་ཟེར་ན་མ་གཏོགས་ཁི་གི་ངོ་བོ་དེ་ཁྱོད་ཧ་གོ་ནི་རེད་དེ་རེད་ད། དེ་མོ་ཟིག་རེད། དེ་བཞིན་གི་ད་འདི་ཁྱོད་གི་ད་ལོ་རེ་12་བོ་དེ་དུས་ཚོད་ལ་འཁོར་ཚུལ་རེད་དེ་རེད་ད། དུས་ཚོད་ལ་འཁོར་ཚུལ། ཐོ་རངས་སྟག་གི་དུས་སུ་བརྩི་ཟེར་གོ་ནོ་དེ་རེད། དེ་ཡིན་དང་ན་ད་འདི་པེ་ཅིན་དུས་ཚོད་གི་སྟེང་ང་སྦྱོར་ཚུལ་འདི་ཅིག་ཤེས་དགོས་གི་དེ་རེད། པེ་ཅིན་དུས་ཚོད་གི་སྟེང་ང་སྦྱོར་ཚུལ། དེ་མ་བསྒྱུར་ན་ཅི་རེད་ན་ཁྱོད་གི་ད་མྱི་གཞན་པ་ཟིག་རྩིས་ཟིག་རྒྱག་དགོས་ཀྱི་ན་ད། དུས་ཚོད་གི་དཔེར་ན་དུས་ཚོད་5་ཞིག་2་གི་བར་མཚམས་དེ་ད་ཁྱོད་གི་འདི་མོ་བྱས་ནས་ཟིག་གི་ཁྱོད་བར་མཚམས་དེ་ཡག་པ་ཟིག་མི་སྲིད་ནི་རེད་ཡ། དཔེར་ན་ཉི་ཤར་འབྲུག་གི་དུས་ཚོད་ཉི་དྲོས་སྦྲུལ་གི་དུས་ཚོད་ཟེར་ར་དེ་གཉིས་ཀྱི་བར་མཚམས་དེ་ཁྱོད་གང་ནས་འཛིན་རྒྱུ་ཆི་གི་འཛིན་རྒྱུ་དེ་རེད་ད། དེ་གཉིས་བར་མཚམས་ཏག་ཏག་པོ་དེ་ད་ཁྱོད་གི་རང་དེ་འཛིན་ག་ནས་ད་ཕལ་ཆེར་ཉི་དྲོས་སྦྲུལ་དྲ་ཉི་ཤར་གི་དུས་ད་ཚར་ལྟ་གོ། ད་ཉི་དྲོས་གི་སྦྲུལ་ཕལ་ཆེར་ཉི་དྲོས་གི་དུས་ཚོད་གི་འགོ་བརྩམས་བཏང་ཟིག་ཟེར་རྒྱུ་ད་ཕལ་ཆེར་ཟིག་སྦྱོར་ན་མ་གཏོགས་ཁྱོད་གི་གཅིག་ཐག་ཆོད་པ་སྒོ་ནས་ཁྱོད་བཤད་དཀའ་བ་ཡིན་ནི་རེད་ད། ཆ་འདི་འདི་མོ་གི་དུས་ཚོད་མ་ལས་ན་ཁྱོད་གི་ར། དེ་ན་ད་ཁྱོད་ད་བར་འདི་མོ་ཟིག་ལས་ཆོག་གི། ད་པེ་ཅིན་དུས་ཚོད་ཟིག་འདི་མོ་ཟིག་ལས། དེ་ན་ཁྱོད་གི་ར་དུས་ཚོད་འདི་ཧ་ར་འདི་སྟེང་གཅིག་སྦྱོར་ཤེས་དགོས། འདི་སྟེང་གཅིག་སྦྱོར་ཤེས་སོང་ན་ད་གཟོད་ཁི་གཉིས་ཀྱི་བར་མཚམས་དེ་ད་ཡང་དག་པའི་སྒོ་ནས་བཤད་ཐུབ་ནི་རེད་ཡ། དེ་ཡིན་དང་ན་ད་དུས་ཚོད་ཀྱི་ཆ་བགོ་སྲོལ་འདི་ད་བར་གི་བགོ་སྲོལ་ར་ད་ཙི་གེ་ཟིག་མི་གཅིག་པ་ཡོད་གི་ར། ད་ང་ཚོ་དགེ་རྒན་ཚོ་གི་གསུང་རྒྱུན་འདྲ་དེའི་ཁྲོད་ནས་ཨ་ལགས་ཚེ་ཏན་ཞབས་དྲུང་ཚང་ར་འདི་རྣམ་པ། ཨ་ཁུ་བསམ་འགྲུབ་ཚང་འདི་རྣམ་པ་གི་ད་ཁྱོད་གི་ལོ་རེ་12་བོ་འདི་བརྒྱུད་རེད། དེ་པེ་ཅིན་དུས་ཚོད་བརྒྱུད་རེད། རི་མོ་དེ་མོ་ལས་ཡོད། དེ་འཁོར་ལོ་དེ་མོ་ལས་ཡོད། དེ་ལ་ཀ་ནས་སྦྱར་ནོ་ཡིན་ན་གནམ་ལོ་ཡོས་གི་འདི་འདི་པེ་ཅིན་དུས་ཚོད་གི་5་6་2་ཀ་ནས་འགོ་རྩོམ་རྒྱུ་རེད་དེ། གནམ་ལོ་ཡོས་གི་དུས་ཚོད་འདི་པེ་ཅིན་དུས་ཚོད་5་6་2་ཀ་རེད་དེ། དེ་ནས་ད་གོ་རིམ་བཞིན་དུ་བརྒྱུད་རེ་འགྱོ་དུས་དེ་སྦྲུལ་གི་དུས་ཚོད་7་8་2་ཀ། འབྲུག་གི་དུས་ཚོད་9་10་ཐམ་པ། ཉིན་ཕྱེད་རྟ་གི་དུས་ཚོད་11་12། ཕྱེད་ཡོལ་ལུག་གི་དུས་ཚོད་དེ་13་14། ཉི་ཁ་སྤྲེའུ་གི་དུས་ཚོད་དེ་15་16། ཉི་ནུབ་བྱ་གི་དུས་ཚོད་དེ་17་18། ད་པེ་ཅིན་དུས་ཚོད་དེ་12་ཡན་ཆད་ནས་13་ཟིག་འགྱོ་ནི་རེད་མོ། ད་ཁྱོད་གི་སྟབས་བདེ་དེ་ནས་ཡང་གཅིག་ཟིག་བརྩིགས་བཏང་ནི་མ་གཏོགས། པེ་ཅིན་ཁུ་གི་དུས་ཚོད་ཁོ་ཐག་གོ་གི་13་14་ཟིག་ནམ་གུང་གི་དུས་ཚོད་ཡང་དུས་ཚོད་24་ཟེར་ནི་རེད་མོ། ད་24་ཟེར་གོ་ནོ་དེ་རེད་དེ་གི། དེ་ཡིན་ན་ཁྱོད་གི་ཉི་ནུབ་བྱ་17་18། ས་སྲོས་ཁྱི་གི་དེ་19་20། ཕག་གི་དུས་ཚོད་21་22། བྱི་བ་གི་དུས་ཚོད་ད་23་24་ག་ཡིན་ནི་རེད་ཡ། ད་ནམ་གུང་། དེ་ནས་ད་ཕྱེད་ཡོལ་དཔེར་ན་གླང་གི་དུས་ད་དུས་ཚོད་1་ར་2། ནམ་གུང་གི་དུས་ཚོད་1་ར་2་དེ་རེད། ཐོ་རངས་སྟག་གི་དུས་དེ་3་ར་4་ག་ཡིན་ནི་རེད། ད་5་6་2་ཡོས་གི་སྟེང་ཐུག་ད་ཐུག་ད་ག་དེ་རེད། འོ་དེ་རྐྱེན་གི་ད་པེ་ཅིན་དུས་ཚོད་དེ་དེ་གི་ཅིག་སྦྱོར་ར་གཏོང་ར་ད་ཚད་འཛིན་རྒྱུ་དེ་རྩ་གི། དེ་ཡིན་དང་ན། གནམ་ལོ་ཡོས་གི་དུས་དེ་དུས་ཚོད་5་6་2་ག་ཡིན་དང་ན། དུས་ཚོད་5་གི་འགོ་དེ་གང་ནས་རྩོམ་གྱིན། ད་དུས་ཚོད་ལི་ཐུ་ག་བ་ར་ངས་ཅིག་བཤད་བཏང་ན་ཐང་གི་ར། དེ་ཚོ་ལྔ་གི་མགོ་དེ་གང་ནས་རྩོམ་རྒྱུ། ལྔ་ར་སྐར་མ་1་ནས་ལྔ་གི་མགོ་རྩོམ་རྒྱུ། བཞི་ར་སྐར་མ་1་ནས་དུས་ཚོད་ལྔ་གི་མགོ་རྩོམ་རྒྱུ། དུས་ཚོད་ལྔ་གི་མགོ་དེ་གང་ནས་རྩོམ་རྒྱུ། བཞི་ར་སྐར་མ་1་ནས་རྩོམ་རྒྱུ། ལྔ་ར་སྐར་མ་1་ནས་རྩོམ་རྒྱུ། ཡ་དུས་ཚོད་ལྔ་གི་མགོ། ཨོ་ཡ། བཞི་ར་སྐར་མ་1་ནས་མགོ་རྩོམ་དགོས་ནི་རེད་དེ་ད། དཔེར་ན་དུས་ཚོད་1་པེ་ཅིན་དུས་ཚོད་གི་སྐར་མ་60་ཡོད་ཟེར་གོ་གི་མོ། སྐར་མ་60་ལོངས་ན་ད་དུས་ཚོད་1་ལོངས་དགོས་ནི་རེད་མོ་དེར་ད། དེ་ཡིན་དང་ན་དུས་ཚོད་ལྔ་ལོངས་དགོས་ན་ཁི་གི་སྐར་མ་60་ཡང་འདང་དགོས་ག་དེར་ད། འོ་འདང་དགོས་ན་ད་དཔེར་ན་སྐར་མ་60་འདང་ནི་ར་ད་དུས་ཚོད་ལྔ་ཟེར་གོ་གི་མོ་དེར་ད། དེ་མ་ཟད་དུས་ཚོད་ལྔ་ཟིག་དང་ད་སྐར་མ་1་2་ཟིག་བརྩི་སྲོལ་ཟིག་མེད་ག་དེར་ད། ད་དཔེར་ན་དེ་གི་ནང་ན་ར་བཤད་ནོ་དེ། དཔེར་ན་རྒྱ་མ་གང་གཅིག་ཚོད་དྲ་ཁྱོད་དེ་ནས་དངོས་པོ་ཟིག་རྒྱ་མ་གང་གཅིག་ལོངས་གི་ཞིག་ར་ཟེར་ན་ལ་ཀ་རྒྱ་མ་གང་བཞག་དང་ད་ཡང་སྲང་གང་སྲང་དོ་ཟེར་ར་རྒྱ་མ་གཉིས་གི་མགོ་བརྩམས་བཏང་ནི་མ་གཏོགས་རྒྱ་མ་གཅིག་གི་མགོ་བརྩམས་ནི་མ་རེད་མོ་དེ་ད། རྒྱ་མ་གང་ཚོད་ཟེར་ན་སྔ་མ་གཅིག་ར་མེད་ནོ་ལ་ཀ་ད་སྲང་གང་སྲང་དོ་ཟེར་བཞག་སྲང་10་ཐམ་པ་ལོངས་ད་རྒྱ་མ་གང་ཟེར་གོ་ནི་རེད་མོ་ད་ཁྱོད། རྒྱ་མ་ལྔ་ཚོད་ཟེར་ན་ར་དཔེར་ན་ཁྱོད་རྒྱ་མ་བཞི་ལོངས་ད་ཅི་ད་སོ་ད་དེ་ལ་ཀ་སྲང་གང་སྲང་དོ་བཞག་ར་ད་སྲང་10་ཐམ་པ་ལོངས་ན་ད་རྒྱ་མ་ལྔ་ཟེར་གི་མོ། དེ་མ་ཟད་རྒྱ་མ་ལྔ་ཚོད་ཟེར་ན་རྒྱ་མ་ལྔ་ཚད་དང་ལ་ཀ་ཡང་སྲང་གང་སྲང་དོ་ཟེར་ར་རྒྱ་མ་དྲུག་གི་མགོ་བརྩམས་བཏང་ནི་མིན་ནི་རེད། འོ་དེ་རྐྱེན་གི་ད་དུས་ཚོད་ཀྱི་མགོ་དེ་ར་ལྔ་གི་མགོ་གང་ནས་རྩོམ་རྒྱུ་ཡིན་བཏང་ན་ད་བཞི་ར་སྐར་མ་1་ནས་ལྔ་གི་མགོ་བརྩམས་བཏང་ནི་རེད། དེ་ཡིན་བཏང་ན་ད་ནམ་ལངས་ཡོས་གི་དུས་ཚོད་དེ་ད་བཞི་ར་སྐར་མ་1་ནས་འོ་ད་དྲུག་རག་པ་ཡིན་བཏང་ན་ད་ཁྱོད་ཀྱི་དུས་ཚོད་ཀྱི་ལ་ཀ་ནས་ད་ཁི་ཆོའི་སྐྱོད་མཚམས་བར་མཚམས་དེ་ད་ཚ་བོ་ཤེས་ག་ད། འོ་ཡ་ད་དེ་ལྟར་དུ་འཇུག་དགོས་ནི་རེད་ད། དེ་ན་དཔེར་ན་ཉི་ཤར་འདི་འབྲུག་གི་དུས་ཚོད་དེ་དྲུག་ར་སྐར་མ་1་ནས་ད་ཉི་ཤར་འབྲུག་གི་མགོ་བརྩམས་བཏང་ནི་རེད་ལ་དེར་ད། འོ་དེ་དྲུག་ར་སྐར་མ་1་ནས་ད་ཉི་ཤར་མ་རེད། རེད། དྲུག་ར་སྐར་མ་1་ནས་ད་ཉི་ཤར་འབྲུག་གི་དུས་ཚོད་དེ་མགོ་བརྩམས། ད་ཁྱོད་ཀྱི་དུས་ཚོད་སྔ་ཕྱི་གཉིས་ཀྱི་བར་མཚམས་དེ་ད་པེ་ཅིན་དུས་ཚོད་བརྗེ་བཏང་ན་ད་ཁྱོད་ཀྱི་ཐག་ཆོད་པ་ཟིག་ཤེས་ནི་རེད་ཡ། དེས་ན་ཅིག་རྩིས་ཟིག་བཞག་ན་ར་ད་དཔེར་ན་དུས་ཚོད་ཀྱི་རྩིས་དེ་འཇོག་རྒྱུ་ཡོད་ནི་མོ། དུས་ཚོད་ཀྱི་རྩིས་དེ་འཇོག་རྒྱུ་ད་སོ་ནས་ད་ཁྱོད་སྐྱོད་མཚམས་དེ་ཡག་པ་ཟིག་མ་ཤེས་ན་ལོ་རེ་གང་དག་གི་འཇོག་དགོས་ནི་ན་ད། ད་ཕལ་ཆེར་ཉི་ཤར་རེ་དགོ་ད་ནམ་ལངས་རེ་དགོ་ཟིག་ད་ཁྱོད་ཕལ་ཆེར་ཟིག་བརྗེ་རེས་འཇོག་རྒྱུ་མ་གཏོགས་ཐག་ཆོད་པའི་སྒོ་ནས་འཇོག་མ་ཐུབ་ནི་རེད་ཡ། པེ་ཅིན་དུས་ཚོད་འདིའི་སྟེང་སྦྱོར་བ་གཏོང་ར་ད་ཐག་ཆོད་པའི་སྒོ་ནས་ད་འཇོག་ཐུབ་ག་ཆོག་གི་དེ་རེད། བརྩི་བའི་དུས་ཚོད་གི་ཟླ་བའི་དེ་འཇོག་རྒྱུ་ད་སོ་ནས། དེ་མོ་ཟིག་རེད། དེ་པེ་ཅིན་དུས་ཚོད་གི་སྟེང་སྦྱོར་ཚུལ་དེ་མོ་ཟིག་རེད། ད་དེའི་འཕྲོ་ནས་ད། ཁྱོད་མ་བཤད་ནས་ཟིག་གོང་ནས་འོ་ད་འདི་དུས་ཚོད་གི་ཡང་ལོ་རེ་རེ་རེ་ཡང་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་ལྔ་བོ་བཙལ་རྒྱུ་ཡོད་ནི། དེའི་ནང་གི་ཡང་འདིའི་དབང་ཐང་གི་ཁམས་དེ་བཙལ་སྲོལ་སྔ་མ་གི་བཙལ་སྲོལ་ར་གཉིས་ཀ་མི་གཅིག་ནི་རེད། དེ་མ་གཏོགས་ད་ཡང་ལུས་ཁམས་འདྲ་སྲོག་ཁམས་འདྲ་རླུང་རྟའི་ཁམས་འདྲ་བླ་ཁམས་ཚང་མ་སྔ་མ་དང་བཙལ་སྲོལ་གཅིག་མཚུངས་རེད། དེས་ན་ད་འདི་ནས་མ་བཤད་ནས་ཟེར་ད། ཟླ་བ་གི་དབང་ཐང་བཙལ་སྲོལ། ཉི་མ་གི་དབང་ཐང་བཙལ་སྲོལ། དུས་ཚོད་ཀྱི་དབང་ཐང་བཙལ་སྲོལ་འདི་གསུམ་པོ་ད་མ་བཤད་ནི་རེད། གཞན་པ་ཆོ་གོང་ནས་བུད་སོང་ནི་རེད། དེ་ན་དུས་ཚོད་ཀྱི་དབང་ཐང་བཙལ་སྲོལ་ད་འདི་ནས་བཤད་ཀྱི་རེད་ཡ། ཟླ་བ་ཞག་དུས་དེ་རྣམས་ཀྱི། དབང་ཐང་ངོས་འཛིན་འདི་བཞིན་ཏེ་ཟེར་ད་གན་ནས་སོང་ནོ་གན་འདྲི་ད་དེ་རང་དེ་མོ་ཟིག་ཆོག་ནི་ཡིན་ལ།